ཁྱེད་རང་ཚོ་ད་བློ་རིག་སྡོམ། ཟླ་ཉིན་ངས་ཕ་གིར་སྤྲད་མ་རེད་པས། ཟླ་ཉིན་རེ་གཞེས་ཉིན་རེ་ཅིག་བློ་རིག་སྡོམ་དེ་སྤྲད་པ་རེད། ས་བློ་རིག་སྡོམ་དང་རྟགས་རིགས་སྡོམ། ཕལ་ཆེར་ཨ་ཀྱཱ་ཡོངས་འཛིན་མ་རེད་པས། ཨ་ཀྱཱ་ཡོངས་འཛིན་རེད། ཨ་ཀྱཱ་ཡོངས་འཛིན་གྱིས་མཛད་བཞག་པ་ཅིག་ང་ཕལ་ཆེར་ལོ་བཅུ་གྲངས་ནས་ཟིན་པ་རེད། བློ་རིག་སྡོམ་དང་རྟགས་རིགས་སྡོམ་འདི། ད་འདི་ཁྱེད་རང་ཚོ་བཏོན་པའི་སྐབས་དུ་ལ་ང་ཡང་ཕལ་ཆེར་འགྲོ་གི། ཁ་ཤས་ཁ་ཤས་འགྲོ་གི་མི་འདུག་ད་བརྗེད་ཤག་བྱས་ཙང་ཀ་བློ་རིག་སྡོམ་འདི། ང་ཚོ་སེམས་ཁམས་རིག་པ་ཟེར་ནས་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད་པ་ད། དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་འཛམ་བུ་གླིང་འདིའི་སྒང་ལ་རྙོག་དྲ་ཡོང་མཁན་འདི་དང་ཚང་མ་ལོ་རྩ་བ་དེ་སེམས་འཁྲུག་བྱས། ཨེ་ནི་འུ་ཐུག་པའི་ཁ་ཐུག་ལ་མི་གསོད་རེས་བཏང་ཡ། དེ་མེད་ན་ཡང་གཅིག་གི་ཕྱོགས་ལྷུང་བྱས་ནས། ད་འོ་དེ་འདྲ་གི་གང་ལྟར་འཛམ་བུ་གླིང་འདིའི་སྒང་ལ་མིས་བཟོས་པའི་ཨེ་ནི་དཀའ་ངལ་འདི་ཡི་དེ་གང་ལྟར་སེམས་འཁྲུག་པའི་རྐྱེན་གྱིས་ད་ཡོང་བསྡད་པ་གསལ་པོ་རེད་ཤག་སེམས་འཁྲུག་པ་འདི་ཨེ་ནི་སྨན་ཟ་ཡག་བཟོ་འདྲ། ཅིག་ཨེ་ནི་ཉལ་ཐག་འཐེན་ཡག་བཟོ་འདྲ་དེ་ཚོའི་གྲས་ཀྱིས་འཕྲལ་སེལ་འཕྲལ་སེལ་གྱི་སེམས་འཁྲུག་པ་ཞི་གི་ཡོད་འགྲོ་དེ་ཕུགས་ལ་ཕན་ཡག་རྩ་བ་ཉིད་ནས་ཡོད་མ་རེད། སེམས་འཁྲུག་བསྡད་མཁན་དེ་རེད་དང་སེམས་འཁྲུག་བྱེད་ཀྱི་ཞེ་སྡང་ང་རྒྱལ་ཨེ་ནི་ཅིག་ད་ག་ད་ཕྲག་དོག་ཅིག་འགྲན་སེམས་ཟེར་དེ་ཚོའི་གྲས་ཀྱིས་ཁོ་སེམས་འཁྲུག་ཡོང་གི་ཡོད་རེད་བ། བྱས་ཙང་སེམས་འཁྲུག་ཡོང་མཁན་དེ་བསམ་བློའི་ནང་ནས་ཡོང་པ་རེད་མ་གཏོགས་ཕྱི་ལོགས་ནས་ཡོང་པ་མ་རེད་བ། རེད་བ། ས་འདི་འདྲ་ཡིན་དུས་ཙང་ནས་འཁྲུག་བསྡད་ཡག་གི་ཁོ་རྐྱེན་རེད་དེ་སེམས་མ་དུལ་བའི་ཆ་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་སེམས་འཁྲུག་ཡག་དེ་སེལ་ཡག་དེ་སེམས་ཀྱི་ནང་ལོགས་ནས་ཐབས་ཤེས་བྱེད་རྒྱུ་རེད་མ་གཏོགས་ཕྱི་ལོགས་ནས་ཅིག་སྨན་ཟས་ཅིག་སྨན་པ་བསྟེན་ནས་ཡོང་ཐུབ་ཡག་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་དེ་འདྲས་ཀྱི་ད་སེམས་མ་སྐྱིད་པ་བཟོ་མཁན་མི་དཔེ་སྒོ་གསུམ་གྱི་སྤྱོད་པ་མ་དུལ་བ་བྱས་ནས་མི་གསོད་རེས་བཏང་། ཅིག་མི་ལ་སྙིང་རྗེ་མེད་པ་དེ་འདྲས་ཀྱི་ཐོག་ནས་དབུལ་ཕྱུག་གི་ཁྱད་པར་ཆེན་པོ་ཞེ་པོ་ཡོང་བསྡད་ཀྱི་ཡོད་རེད། དབུལ་ཕོངས་ཚོ་ད་ཉི་མ་རེ་རེ་ཧ་ལམ་ད་ལྟོ་ཆས་ག་རེ་ཟ་དགོས་ཡིན་ན་བསམ་པའི་བཟོ་འདྲ་ཅིག་བསྡད་བསྡད་ཀྱི་འདུག་བ། སྐྱོ་བོ་ཞེ་པོ་ཅིག་འདུག་བ། མི་གཅིག་པ་རེད་དེ། མི་གཅིག་ཕར་ཚུར་ལྟོགས་རི་ཤི་རོགས་བྱེད་ཀྱི་ཡོད་རེད། མི་ཁ་ཤས་དེ་དོ་སྣང་ཟེར་མཁན་མེད་བསྡད་པའི་བཟོ་འདྲ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན། དཔེར་ན་རྒྱ་གར་རང་ལ་ཆ་བཞག་ནས་ཨེ་ནི་ཅིག་ཕ་གི་caste system རིགས་རུས་སྐད་ཆ་བཤད་ནས་ད་སྐྱོ་པོ་དེ་ཡིན་དེ་སྐྱོ་པོ་ཞེ་པོ་ཅིག་བསྡད་ཀྱི་འདུག་བ། སོང་བ་ད་དེ་ཚོའི་གྲས་དེ་ཨེ་ནི་གང་ལྟར་ཡང་སྙིང་ཁོ་སེམས་ཀྱི་དུལ་བའི་ཆ་དེ་མ་འདང་བ་བྱས། ཨེ་ནི་སེམས་མ་དུལ་བའི་ཆ་དེ་ཁོ་ཤུགས་ཆེན་པོ་བྱས་བསྡད་དེ་དུས་ཙང་ནས་དཀའ་ངལ་དེ་འཕྲད་ཀྱི་ཡོད་རེད་བ། ད་དཀའ་ངལ་དེ་སེལ་ཐབས་དེ་སེམས་དུལ་བའི་ཆ་དེ་ཡི་དེ་ཡར་གོང་འཕེལ་དང་། སེམས་དུལ་བའི་ཆ་དེ་ཇི་ཙམ་གྱིས་གོང་ནས་གོང་དུ་འཕེལ་བའི་ཚོད་ཀྱིས་སེམས་མ་དུལ་བའི་ཆ་དེ་ཁོ་ཤུགས་ཆུང་ཆུང་འདྲ་ཁོ་ཆོས་ཉིད་རེད། རེད་བ། དཔེར་ན་སྣང་བ་ཤུགས་ཆེ་རུ་ཕྱིན་ན། སྣང་བའི་འོད་ཤུགས་ཆེ་རུ་ཕྱིན་ན་མུན་པ་རང་བཞིན་གྱིས་ཤུགས་ཆུང་འགྲོ་དེ། ཚ་དྲོད་འཕེལ་རེ་ཡིན་ན་གྲང་བའི་ཤུགས་དེ་མར་ཆག་འགྲོ་ཡ་ཁོ་ཆོས་ཉིད་རེད་བ། ཕྱིའི་གནས་ཚུལ་ལ་ཡིན་ནའི། དང་ཁོ་ཕ་གི་ཚ་གྲང་གི་འགལ་འདུ་ཡོད་བསྡད་པ་བཞིན་པ་ཡིན་ན། ཚ་རེ་འཕེལ་ན་གྲང་རེག་ཤུགས་ཆུང་འགྲོ་ཡ། གྲང་རེག་འཕེལ་ན་ཚ་རེག་ཤུགས་ཆུང་འགྲོ་ཡ་རེད་འདུག་ག་ད་ག་ནང་བཞིན་ནང་བསམ་བློའི་ནང་ལ་ཡ། ད་བློ་རིག་ནང་བློ་རིག་སྡོམ་ནང་ལ་ཆ་བཞག་དེ་རེད། འཛིན་སྟངས་ཟེར་ཡ་དེ་སེམས་ཀྱི་འཛིན་སྟངས། འཛིན་སྟངས་མི་མཐུན་པ་འཛིན་སྟངས་འགལ་བ་ཡོད་པའི་ཆ་ནས་ཨེ་ནི་སེམས་གཅིག་གིས་གཅིག་གི་བསམ་བློ་གཅིག་གིས་གཅིག་གི་ཕ་གི་འགལ་ཟླ་ཡོང་བསྡད་ཡ་ཅིག་ཡོང་གི་ཡོད་རེད་པ། སེམས་གཟུགས་ཅན་དུ་མ་རེད་པ། ཁོ་མྱོང་ཙམ་རིག་ཙམ་གྱི་བདག་ཉིད་ཅིག་རེད། ད་དེའི་འཛིན་སྟངས་མི་མཐུན་པའི་སྟེང་ནས་འགལ་ཟླ་སླེབས་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་སེམས་མ་དུལ་བའི་ཆ་དེ་ཉུང་གཏོང་ཡ་དེ་སེམས་དུལ་བའི་ཆ་དེ་ཤུགས་ཆེར་གཏང་དགོས་ཀྱི་ཡོད་རེད། དེ་ལ་ཡ་སྔོན་ལ་སེམས་དུལ་བའི་ཆ་དེ་ག་འདྲ་ག་འདྲ་རེད། ད་དེའི་རྒྱུ་དང་རྐྱེན་ག་རེ་རེད། མ་དུལ་བའི་སེམས་དེ་ཚོའི་གྲས་དེ་ག་འདྲ་ག་འདྲ་རེད། དེའི་རྒྱུ་དང་རྐྱེན་ག་འདྲ་ག་འདྲ་རེད། དེ་ཡི་དེ་ཤེས་པ་བྱས་ནས་ཡོང་དགོས་རེད་པ། བྱས་ཙང་ཀ་བློ་ཡི་རྣམ་གཞག་ཤེས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཤེས་སོང་ང་། ཅིག་སེམས་རྒྱུད་དུལ་བའི་ཨེ་ནི་ཅིག་གི་ཆོས་བྱེད་མཁན་ཚོས་པའི་སེམས་རྒྱུད་དུལ་བ་གནང་རོགས་གནང་ཟེར་རོ། ཞི་བདེ་ཡོང་བ་གནང་རོགས་གནང་ཟེར་ནས་སྨོན་ལམ་ཞེ་པོ་རྒྱབ་བསྡད་ཀྱི་ཡོད་རེད་དེ། དེ་ཞེ་དྲག་ཕན་ཡ་མི་འདུག་ག་རེད་པ། སངས་རྒྱས་པའི་ཆོས་ནས་ ཨེ་ནི་གསུངས་པ་ཡིན་ན། ག་ད་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་གདུལ་བྱའི་སྡུག་བསྔལ་ཕྱག་གིས་སེལ་ཐུབ་ཡ་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་དེ་སེམས་མ་དུལ་བའི་ཆ་དེ་ཆུས་བཀྲུས་ནས་ཕར་དག་ཐབས་བྱེད་ཡ་ཡོད་མ་རེད། འོ་ན་ག་འདྲ་བྱས་ནས་ཨེ་ནི་སེམས་ཅན་ལ་ཕན་ཐོགས་བྱེད་དགོས་རེད་གསུངས་ན། ཨེ་ནི་ཨ་མདའ་ཟེར་ཡག་གི་སེམས་མ་དུལ་བ་ཟེར་དེ་ག་འདྲ་ག་འདྲ་ཡོང་གི་ཡོད་པ། སེམས་མ་སྐྱིད་པ་ག་འདྲ་ཡོང་གི་ཡོད་པ། སེམས་སྐྱིད་པ་བག་ལྷོད་བག་ག་ཚོད་བས་སེམས་པའི་ལྷོད་ལྷོད་བྱས་ནས་པའི་ཞི་བདེ་ཡོང་ཡ་དེ་ག་འདྲ་ག་འདྲ་ཡོང་གི་ཡོད་པ་དེ་དེ་ཤེས་པ་བྱས་ནས། དེའི་ཐོག་ནས་ཨེ་ནི་སེམས་དུལ་བའི་ཆ་དེ་ཤུགས་ཆེར་ཆེར་ཕྱིན་པའི་ཁ་ཐུག་ལ་མ་དུལ་བའི་ཆ་དེ་དེ་ཤུགས་ཆུང་འགྲོ་བསྡད་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་ཨེ་ནི། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་སྟེ། འགྲོ་བའི་ཕྱག་མི་ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་རོ། ག་ད་ཆོས་ཉིད་ཟེར་ཡ་དེ་ད་མཐར་ཐུག་གི་ད་དོན་དམ་བདེན་པ་ཟེར་ཡ་གི་དེ་འདྲའི་གི་སྟེང་ནས་བསམ་བློ་བཏང་ཡོང་གི་རེད་ལ། ཡང་ཅིག་གི་རྟེན་འབྱུང་གི་ཨེ་ནི་རྣམ་གཞག་རྒྱུ་འབྲས་ཀྱི་ད་འགྲོ་སྟངས་དེ་ཚོའི་གྲས་ད། ཤེས་པའི་རྒྱུ་འབྲས་ཀྱི་འགྲོ་སྟངས། ཨེ་ན་ཨ་ད་དེ་མཚུངས་ལྡན་རྣམ་པ་ལྔ་མཚུངས་ཟེར་ཡ་རེད་པ། དེ་འདྲ་ཨ་ད་བློ་རིག་ནང་ཐོན་ཡོང་གི་འདུག་ག་ཅིག་གི་སེམས་ཀྱི་ད་ག་ཟེར་ཕ་གི་སེམས་ཀྱི་ད་ནང་ལོགས་ཀྱི་རྟོག་པ་འདྲ་མི་འདྲ་རྐྱེན་པས་ཨེ་ནི་སེམས་ལ་ཡ་ཅིག་ཤུགས་རྐྱེན་རུ་ག་འདྲ་ག་འདྲ་ཐེབས་ཀྱི་ཡོད་པ་དེ་ཚོའི་གྲས་དེ་ད་དེའི་དེ་ཤེས་དགོས་འདུག་ག་ཡིན་གཅིག་མིན་གཅིག་ཨ་ད་བློ་རིག་གི་རྣམ་གཞག་དེ་ནི་ཡིན་གཅིག་མིན་གཅིག་ཆོས་ཀྱི་གྲས་ལ་ཡ་བཞག་དགོས་ཡ་ཡོད་མ་རེད། རེད་པ། ཆོས་ཀྱི་གྲས་ལ་བཞག་བཞག་ན་ཨེ་ནི་ཆོས་མེད་མཁན་ཚོ་དེ་འབྲེལ་བ་ཡོང་གི་ཡོད་མ་རེད། ཤེས་སོང་ཨ། ཨེ་ནི་ཆོས་ཀྱི་ནང་ནས་ནང་པའི་གཞུང་ནས་གསུངས་པ་རེད། དེ་ནང་པའི་ཨེ་ནི་རེད་ཟེར་ལབ་པ་ཡིན་ན་ཆོས་ལུགས་གཞན་དག་ཚོ་འབྲེལ་བ་ཡོང་གི་ཡོད་མ་རེད། བྱས་ཙང་ཀ་རྒྱ་གར་གྱི་ཕ་མེས་ནས་སེ་ཁུ་ལར་ཟེར་དེ་དམིགས་བསལ་ཆོས་དང་མ་འབྲེལ་རེད། ཨེ་ནི་ཅིག་བོད་ཀྱི་སྤྱོད་བཟང་བསླབ་ཡག་ད། ད་ད་རེས་ཁ་སང་ངས་འདི་ཤུགས་རྒྱབ་བསྡད་ཀྱི་ཡོད་རེད། སེམས་ཁམས་རིག་པ་ཟེར་ཡ་དེ་ཆོས་སྐད་ཆ་མ་རེད་ད། མི་ཚེ་ད་ག་ཅིག་སོ་སོ་སེམས་སྐྱིད་པ་ཡོང་ཡ་ཅིག་ད། ཨེ་ནི་སོ་སོའི་ཁྱིམ་ཚང་གི་མི་ཚོ་སེམས་སྐྱིད་པ་ཡོང་ཡ། སྤྱི་ཚོགས་དེ་སེམས་སྐྱིད་པ་ཡོང་ཡ། འདུག་ཟེར་ཡ་མཐར་ཐུག་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་དེ་དེ་སེམས་སྐྱིད་པ་ཡོང་ཡ་ཅིག་གི་ད། དེའི་དོན་དག་ལ་ང་ཚོ་སེམས་ཁམས་རིག་པ་བསླབ་དགོས་ཀྱི་འདུག་ཟེར་ནས་ངས་འདི་བཤད་བསྡད་ཀྱི་ཡོད་རེད། དོ་སྣང་བྱེད་མཁན་ཕྱི་རྒྱལ་ནས་མང་པོ་ཡོང་གི་འདུག་ལ། རྒྱ་གར་ནང་ལ་ད་དོ་སྣང་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། སོ་དེ་འདྲ་ཡིན་དུས་ང་རང་ཚོས་ད་ངས་འདི་ཡང་ད་བློ་རིག་སྡོམ་དེ་ཅིག་སྤྲད་བྱས་ངས་ད་འདུག་སེ་འདི་ལྟ་ཐུབ་ན་ཟེར་ཏེ། འོ་ད་ང་རའི་ཉམས་མྱོང་གི་ཆ་ནས་རེད། ངས་དེ་བ་ཅིག་ཚན་རིག་པ་མཉམ་དུ་ལ་ཅིག་སེམས་ཁམས་རིག་པའི་སྐོར་འདྲ་བཤད་དུས་ཙང་ནས་ཨེ་ནི་བློ་རིག་སྔ་མོ་ཟིན་ཤེས་པ་དེ་ཞེ་དྲག་གི་ཕན་ཐོགས་ཡོང་གི་ཤེས་སོང་ཨ། ཞིབ་ཚགས་པོ་སྐད་ཆ་དྲིས་ན་ཡང་ཨན་ཟེར་རེད་མ་གཏོགས་ངས་ཞེ་དྲག་ཡང་ཁུངས་འཁྱོལ་ཡ་ཁག་པོ་རེད། ད་རོབ་ཙམ་རོབ་ཙམ་རོབ་ཙམ་ཞིག་ངས་དེ་ཤེས་ཀྱི་ཡོད་རེད། ཕན་ཐོགས་ཞེ་པོ་ཞིག་འདུག་ང་རང་ཉམས་མྱོང་དེ་བྱུང་པ་ཡིན་ཙང་ང་རང་ཚོ་སློབ་ཕྲུག་ཚོ་ཆ་བཞག་ནས་བློ་རིག་སྡོམ་དེ་ཅིག་ཟིན། ཨེ་ནི་རིམ་པས་རིམ་པས་ཀྱི་སེམས་ཁམས་རིག་པའི་སྐོར་དེ་ཡིན་དེ་ཁྱེད་རང་ཚོ་རིམ་པས་རིམ་པས་ཀྱི་སློབ་ཚན་ནང་ལ་བཞག་དགོས་རེད་ཤག་ཅིག་སློབ་ཚན་ནང་ལ་བཞག་ནས་སེམས་ཁམས་རིག་པ་དེ་ཡིན་དེ་དགའ་རོགས་ཅིག་ཨེ་ནི་རྒྱུས་ཡོད་ཅིག་ཆགས་པ་ཡིན་ན། སོ་སོ་ཡིན་ནའི་སེམས་སྐྱིད་པ་དང་། སོ་སོའི་ཁྱིམ་ཚང་ནང་ལ་ཡིན་ནའི་སེམས་སྐྱིད་པ། ཨེ་ནི་གལ་ཆེ་ཤོས་ཁྱེད་རང་ཚོ་ད་ཤེས་ཡོན་སྦྱངས་ནས་མ་འོངས་པ་ལ་ཡ་ཨེ་ནི་ད་མ་འོངས་པའི་མི་རབས་འདི་ཡི་འདི་ཅིག་སེམས་ཁམས་རིག་པའི་རྣམ་གཞག་གང་འཚམ་ཤེས་པའི་ཐོག་ནས་སེམས་ཀྱི་ཞི་བདེ་མང་ཙམ་བཟོ་ཐུབ་ཡ་ཅིག་ད་འདི་ང་ཚོའི་ལས་འགན་རེད། ང་ཚོའི་དམིགས་ཡུལ་རེད། ཤེས་སོང་ང་། ས་ད་འདི་ང་ཚོ་ཕལ་ཆེར་བོད་པ་ཚོ་རེད་ཤག་མ་གཏོགས། གཞན་འཛམ་བུ་གླིང་འདི་སྒང་ལ་ད་ཅིག་ག་ཟེར་བ་རེད། ཆོས་བརྒྱུད་མང་པོ་ཞིག་ཡོད་རེད། ཡིན་ནའི་ཆོས་བརྒྱུད་མང་ཆེ་ནང་ལོགས་ལ་ཅིག་ཞི་གནས་སྒོམ་ཡག་དང་ལྷག་མཐོང་སྒོམ་ཡག་ཟེར་ཅིག་ཡོད་མ་རེད། རྒྱ་གར་གྱི་ཆོས་བརྒྱུད་ནང་ལ་མ་གཏོགས། བྱས་ཙང་ཞི་ལྷག་སྒོམ་ཡག་གི་རྣམ་གཞག་གི་མེད་དེ་ངས་ཨེ་ནི་དད་པ་རྐྱང་རྐྱང་ཐོག་ལ་འགྲོ་བསྡད་མཁན་ཚོ་དེ་འདྲའི་སེམས་ཁམས་རིག་པའི་སྐོར་དུ་ཞིབ་ཞིབ་གི་འབྲེལ་བ་ཟེར་གྱི་མི་འདུག་ག་ད་ཅིག་རྒྱ་གར་གྱི་ཆོས་བརྒྱུད་ཞི་གནས་དང་ལྷག་མཐོང་གི་ཨེ་ནི་ཉམས་ལེན་གསུངས་བཞག་མཁན་དེ་གི་ད་སེམས་ཀྱི་དཔེར་ན་ཞི་གནས་སྒྲུབ་པ་ལ་ཡ་ཨེ་ནི་བྱིང་བ་དང་རྒོད་པ་དང་ཨེ་ནི་དེའི་སེལ་ཡག་ལ་ཡ་ཅིག་ཨེ་ནི་དྲན་པ་དང་ཤེས་བཞིན་དང་དེ་ཚོའི་གྲས་ག་འདྲའི་ཟེར་ནས་འགྲོ་དགོས་ཀྱི་ཡོད་མེད་དེ་ཁོ་ཐོན་ཡོང་གི་འདུག་ག་ཨེ་ནི་ད་ག་ནང་བཞིན་གྱི་ དཔེར་ན་ལྷག་མཐོང་བཤད་པ་ཡིན་ན་ཞི་རགས་ཀྱི་རྣམ་པ་ཅན་གྱི་དཔེར་ན་ལྷག་མཐོང་བཤད་ཡོང་དུས་གང་ལྟར་ཅིག་ཁམས་གསུམ་དབྱེ་བ་ཕྱེ་ནས་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་དེའི་དེ་གི་ཨེ་ནི་སེམས། ལུས་པོའི་རྣམ་གཞག་ཕྲན་བུ་ཕྲན་བུ་དེ་ཁྱད་པར་ཡོད་རེད། ཡིན་ནའི་གཙོ་བོ་གཙོ་བོ་དེ་གང་ལྟར་ཅིག་སེམས་ཀྱི་འགྲོ་སྟངས་ཐོག་ནས་ཕྲ་རགས་ཡོད་པ་བྱས་བྱས། དཔེར་ན་བསམ་གཏན་གཟུགས་མེད་ཟེར་དེ་བཤད་ཡོང་དུས་ཙ་ནས་སེམས་ཕྲ་རགས་སྒང་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་རྒྱ་གར་གྱི་ཆོས་བརྒྱུད་ཀྱི་ནང་ལ་ཨེ་ནི་སེམས་ཁམས་རིག་པ་སེམས་ཁམས་རིག་པ་དེ་ཐོན་ཡོང་གི་འདུག་བ། ཤེས་སོང་ང་། ད་དེའི་ནང་ཚན་ནས་ཨེ་ནི་སངས་རྒྱས་པའི་ཨེ་ནི་ཆོས་ཀྱི་ནང་ལ་ཨེ་ནི་སེམས་ཁམས་རིག་པའི་སྐོར་དེ་ད་ཞིབ་པོ་ཅིག་པཱ་ལིའི་ནང་ལ་ཡིན་ནའི་ཡོད་རེད། ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ཡིན་ནའི་ཡོད་རེད། དེ་གལ་ཆེན་པོ་རེད་ཤག་ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ད་སྔ་མོ་ནས་འོ་ད་ཅིག་གཞུང་ཆེན་དེ་ཚོའི་གྲས་དེ་སློབ་སྦྱོང་བྱེད་ཡ་དང་དོན་གཉེར་བྱེད་ཡ་ཅིག་སྔ་མོ་ནས་ཡོད་པ་ཡིན་དུས་ད། ང་ཚོ་ཨ་མདོ་སློབ་སྦྱོང་བྱས་ཏེ་དེ་སྔ་མོ་མེད་བསྡད་པ་ཅིག་གསར་པ་བསླབ་ཀྱི་ཡོད་མ་རེད། ང་ཚོ་བོད་ཡིག་ནང་ལ་ཡོད་བསྡད་པ་དང་བོད་སྐད་ནང་ལ་ཡོད་བསྡད་པ་དེ་ཚོའི་གྲས་དེ་ལོ་སྟོང་ཕྲག་གི་རིང་ལ་ང་རང་ཚོས་བདག་པོ་བརྒྱབ་བྱས་བསྡད་བསྡད་ཡོད་རེད། ད་ཁྱད་པར་ཅིག་ག་རེ་ཟེར་ལབ་ན་དེ་སྔ་དེ་ཚོའི་གྲས་དེ་ཅིག་སྤྱིར་ཆོས་པ་དེའི་ནང་ཚན་ནས་ཨེ་ནི་ཅིག་བཤད་གྲྭ་ཆེན་པོ་དེ་ཚོའི་ནང་ལ་ཡོད་བསྡད་མཁན་ཚོས་ད་འབྲེལ་བ་ཡོད་བསྡད་པའི་བཟོ་འདྲ་ཅིག་སྤྱིར་བཏང་གི་མང་ཚོགས་ནང་ལོགས་ལ་ཡ་དེ་འདྲས་ཀྱི་སློབ་སྦྱོང་བྱེད་ཡ་དེ་མིག་ལྟོས་ཁོ་ར་མི་འདུག་ག་དེ་རྗེས་ལུས་རེད། ཤེས་སོང་ང་། བྱས་ཙང་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་བོད་མི་ས་ཡ་དྲུག་དངོས་གནས་ཅིག་ཆོས་ལ་དད་པ་ཞེ་པོ་ཅིག་ཡོད་རེད། ད་ལྟ་ཡིན་ནའི་ད་དཀའ་ངལ་ད་ཞེ་པོ་ཅིག་ཡོད་རེད་བོད་ནང་ལོགས་ལ། རེད་དེ་ཡིན་ནའི་སོ་སོའི་མི་རིགས་ཀྱི་ལྟ་བ་དང་སངས་རྒྱས་ཀྱི་ཆོས་ཀྱི་དད་པ་དེ་བརྟན་པོ་ཞེ་པོ་ཅིག་བསྡད་ཐུབ་ཀྱི་འདུག་ག་རེད་དེ། ད་དེ་འདྲ་ཅིག་གི་གཞི་རྩ་ཡོད་པའི་ཐོག་ལ་ད་དུང་ང་ཚོ་སློབ་སྦྱོང་བྱས་ནས་ཅིག་སངས་རྒྱས་པའི་ཆོས་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་དེའི་འགྲེལ་བཤད་མང་ཙམ་བརྒྱབ་བྱས་ཤེས་ཐུབ་པ་བྱུང་ན་ཨེ་ནི་དད་པ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་ཆགས་ཐུབ་ཀྱི་རེད། འདི་ཤ་གལ་ཆེན་པོ་འདུག་ག་བྱས་ཙང་ཁྱེད་རང་ཚོ་ཨ་ད་ཀླུ་རིགས་ཨ་ད་ཀླུ་རིགས་ཀྱི་སྡོམ། སྔ་མོ་ངས་ཨ་ད་ལབ་ད་གི་ལབ་ཡ་དེ་རེད། ཆུང་ཆུང་སྒང་ནས་ངས་ཀླུ་རིགས་སྡོམ་དེ་ཟིན་ནས། ཨེ་ནས་ལོ་མང་པོ་ད་ཀླུ་རིགས་སྡོམ་དང་རྟགས་རིགས་སྡོམ་དང་ཨེ་ནས་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་དེ་ཉི་མ་རེ་མོས་རེ་མོས་རེ་མོས་བྱེད་བྱེད་ཀྱི་རྟག་པར་སྐྱོར་བསྡད་ཀྱི་ཡོད་རེད། རྐང་ཡོད་འཛིན་ཆེ་གླིང་རུ་ཆེ་རེད། ཞུ་སྒོ་སྐྱིད་ཆུ་ཁྲི་ཆེ་ཡོད་རེད། བྱས་ནས་འོ་ད་ངས་རྟག་པར་སྐྱོར་བསྡད་ཀྱི་ཡོད་རེད། བྱས་ཙང་འོ་ཆུང་ཆུང་སྒང་ནས་ང་རས་ཟིན་པ་ཡིན་ཙང་མི་དེ་མ་སོང་དེ་གྲོགས་པོ་རྙིང་པའི་བཟོ་འདྲ་ཅིག་གི་སེམས་ཐག་ཉེ་པོ་རེད་འདུག་ཨ་ནི་སྤུ་གུ་ཚོ་ལ་དེ་ཟིན་ཨ་ཟེར་ངས་ལབ་ཡ་དེ་དེ་རེད། ཤེས་སོང་ཨ། ད་ག་ལེ་ག་ལེ་འདི་ཏོག་ཙམ་ཁྲིད་བྱས་ཤེས་པ་བྱུང་ན་ཨ་ནི་ཡོངས་འཛིན་བསྡུས་གྲྭ། ཨེ་ནི་ཡོངས་འཛིན་ཀླུ་རིགས། ཡོངས་འཛིན་རྟགས་རིགས། ཕུར་ལྕོག་ཡོངས་འཛིན། སྐུ་མདུན་སྐུ་གོང་མའི་དགེ་རྒན་འདིར་ད་ཕྱག་དཔེ་ཡག་པོ་ཞེ་པོ་རེད་འདུག་ག་ཨོ་སང་ངས་ཡི་ད་ཡོངས་འཛིན་ཀླུ་རིགས་རྟགས་རིགས་དེ་ལྟ་གི་ཡོད་རེད། སྡོམ་འདི་བློ་ལ་ཟིན་ཡག་དེ་ཚིགས་བཅད་དེ་བློ་ལ་ཟིན་བདེ་པོ་ཡོད་རེད་པ། བྱས་ཙང་ངས་དེ་ཟིན་པ་རེད་ཟེར་འདུག་ཟིན་ད། ད་ཁྱེད་ཚོ་རྟགས་གསལ་གཏོང་ཡག་མ་རེད་པས། འདོད་པའི་རིགས་པ། བྱ་བ་བྱེད་པའི་རིགས་པ། འཐད་སྒྲུབ་ཀྱི་རིགས་པ། དེ་བཞི་པོ་དེ་ཆོས་ཅན། དེ་ཆོས་ཅན། རིགས་པ་བཞི་ཡོད་སོང་བ། དེ་མ་ཐག་མ་ཡིན་པར་ཐལ། དེ་བཞི་རེ་རེ་ནས་མི་མཚུངས་ལྡན་བྱེད་པ་བྱ་རྒྱུ། རྟགས་མ་གྲུབ། བྱ་རྒྱུ། འདོད། ཆོས་ཉིད་ཀྱི་རིགས་པའི་དཔེ་ནི། ཡ་ད་ད་རེས་ང་ཚོ་དེ་གཙོ་བོ་ཨེ་ནི་སློབ་ཕྲུག་ཚོ་ལ་ཡ་དམིགས་བྱས། ད་ནང་ཆོས་ངོ་སྤྲོད་གཙོ་བོ་བྱས་བྱས་འདུག་སེ་ཡིན། ད་ལོ་ཤས་ཅིག་ནས་ང་ཚོ་དེ་འདྲ་ཅིག་སློབ་ཕྲུག་ཚོ་ལ་ཨེ་ནི་ཕ་གི་ད་ཆོས་འབྲེལ་སོགས་རེད་པས། ད་ནང་ཆོས་ངོ་སྤྲོད་བྱས་བྱས་བྱས། ད་དེ་རིང་དེ་ཁྱེད་རང་ཚོ་སློབ་ཕྲུག་མཐོ་སློབ་ཁག་20། རྒྱ་གར་རྒྱལ་ཡོངས་མཐོ་སློབ་ཁག་20། སློབ་ཕྲུག་གྲངས་117། སྦེང་ལོར་མཐོ་སློབ་ཨ་མ་དེ་ལྡི་ལི་མཐོ་སློབ་ཁག་20ནས་སློབ་ཕྲུག་100ལྷག་ཙམ་བྱས། སྦེང་ལོར་མཐོ་སློབ་ཁག་10ནས་སློབ་ཕྲུག་80གྲངས་བྱས། ཅེ་ནའི་སློབ་གྲྭ་ཁག་བཞི་ནས་ཕྲུ་གུ་29བྱས། འོ་ད་དེ་ལ་སོགས་པའི་དེ་ནས་མ་ ཁྱོན་བསྡོམས་ནས་མཐོ་སློབ་ཁག་70། སློབ་ཕྲུག་528་བྱས། ད་རྡ་ས་གཡས་གཡོན་ནས་ད་ཕྱི་རྒྱལ་མཐོ་སློབ་ཁག་ཨ་རི་མཐོ་སློབ་བཞི། སློབ་ཕྲུག་གྲངས་བཞི། ནེ་དར་ལེནྜ་སློབ་ཕྲུག་གཅིག་རྡ་ས་གཡས་གཡོན་མཐོ་སློབ་ཁག་གི་ད་སློབ་ཕྲུག་ཁྱོན་90་གོ་གྲངས་བྱས། 2017་ལོར་འཛིན་རིམ་12་ཐོན་པའི་སློབ་གྲྭ་ཁག་དཔེ་མང་ཐག་ཆོད་འདུག་ཁྱོན་ཕྲུ་གུ་56། རྡ་ས་གཡས་གཡོན་སློབ་གྲྭ་ད་ག་ད་མ་སུ་རི་ཧོམ་སློབ་གྲྭ་ད་དེ་ཆེན་ག་ཚོད་ག་ཚོད་1577། ནང་ཆོས་ངོ་སྤྲོད་ཐེངས་11་པར་མཐོ་སློབ་དང་གཞོན་སྐྱེས་རྡ་ས་ནང་ཆོས་ངོ་སྤྲོད་ཚོགས་མི་བོད་ཁྱིམ་སློབ་གྲྭ་ཁག་ལྔ་བཅས་ནས་ཆོས་ཞུ་བ་དང་། འོ་ཡ། འོ་ཡ། བྱས་ད་སྔོན་ལ་ཁྱེད་རང་ཚོ་ད་སློབ་ཕྲུག་ཕོ་མོ་དེ་རིང་འདིར་འདུས་བཞག་པ་ཁྱེད་རང་ཚང་མ་ལོག་ལ་ཡ་སྔོན་ལ་འཚམས་འདྲི་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འོ་ཡ། འདི་ནས་དེ་རིང་འདི་ཐའི་ལེན་ནས་ཁོ་རང་ཚོ་དགེ་འདུན་པ་ཚོགས་ཁག་ཅིག་ད་ལྟ་མཁན་པོའི་དབུ་ཁྲིད་བྱས་ད་གོམ་བགྲོད་བྱས་ནས་ཕེབས་ཡག་རེད། ཟླ་ཉིན་ང་ཚོ་མཇལ་རེད། ད་རེས་དེ་ཕེབས་བྱས། ཨ་ནི་ཁྱེད་རང་ཚོ་པཱ་ལི་གི་ཆོས་བརྒྱུད་འཛིན་མཁན་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ད་བསྟན་པའི་མར་གོ་རིམ་དུ་འཕེལ་རིམ་བརྩིས་པ་ཡིན་ན་ཐོག་མར་ཨ་ནི་པཱ་ལི་གི་ཆོས་བརྒྱུད་དེ་རེད། དེ་ནས་ཨ་ནི་རིམ་པས་ཀྱི་ད་ལེགས་སྦྱར་གྱི་ཆོས་བརྒྱུད་དེ་ཡང་རིམ་པས་ཀྱི་དཔེ་དར་ཁྱབ་ཤུགས་ཆེན་པོ་བྱུང་བྱས་འདུག་ས་རེད། ཨ་ནི་པཱ་ལི་གི་ཆོས་བརྒྱུད་འཛིན་མཁན་གྱི་ཨ་ནི་འཕགས་པ་གནས་བརྟན་པའི་སྡེ་པའི་ཁྱེད་རང་ཚོ་ད་བཅོམ་ལྡན་འདས་ཀྱི་དགེ་ཕྲུག་རྒན་པ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་ལ་ཡང་གུས་ཞབས་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དེ་རིང་འདི་ཁྱེད་རང་ཚོ་འདི་དེ་རྟགས་གསལ་གཏོང་མཁན་ཁྱེད་རང་ཚོ་དེ་ཡིན་དེ་རྟགས་གསལ་གཏོང་སྟངས་དེ་ཚོ་གྲས་འཇོན་པོ་ཡག་པོ་ཞེ་དྲག་འདུག་ཤེས་སོང་ང་། ཕལ་ཆེར་ཁ་ལབ་རྒྱབ་ཤེས་པ་གཅིག་པོ་རང་ཕལ་ཆེར་མ་རེད། ཁྱེད་རང་ཚོ་དགའ་རབ་ཅིག་འཇོན་པོ་ཡོད་པའི་བཟོ་ཞིག་འདུག་ད་དཔེར་ན་སྔ་མོ་ང་རང་ཆ་བཞག་ནས་ཡུལ་ཚོ་རྣམ་པ་ཚོས་བྱེད་ས་མ་ཞུ་ན་ཁ་ལབ་སྐྱོན་བྱས། ཨ་ནི་རྫོགས་ཆོག་ཆོག་བྱས་རྟགས་གསལ་བཏང་དགོས་རེད། ཁྱེད་རང་ཚོ་དེ་དགའ་རབ་ཅིག་དོན་དག་གང་ལྟར་ཅིག་ཁོག་ལ་ཆུག་རོགས་ག་ལ་གང་འཚམ་ཡོད་བསྡད་པ་བྱས། ཨ་ནི་རྟགས་གསལ་གཏོང་སྟངས་དེ་ཚོ་གྲས་འཇོན་པོ་ཞེ་དྲག་འདུག་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན་ད། རིགས་ལམ་སྦྱང་ཡག་ཟེར་མཁན་འདི་ཐོན་ས་འདི་ནང་པའི་གཞུང་ནས་གཙོ་བོ་ཨ་ནི་པཎ་གྲུབ་ཚོའི་གཞུང་ནས་མར་ཐོན་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་འདི་གི་རིགས་ལམ་འདི་གི་གང་ལྟར་བསམ་བློ་དཔྱད་པ་བྱེད་ཡག་ལ་ཞེ་པོ་ཅིག་ཕན་གྱི་འདུག་བ། ས་དེ་འདྲ་ཡིན་དུས་ཨ་ནི་ཐོན་ཡག་དེ་ནང་པའི་གཞུང་ནས་ཐོན་པ་རེད་དེ། དེ་རིགས་ལམ་འདི་འཁྱེར་ནས་ད་བརྗོད་བྱ་གང་དང་གང་ལ་ཡིན་ནའི་རིགས་ལམ་འདིའི་ཐོག་ནས་འདུག་དཔྱད་པ་བྱས། སོ་སོས་སློབ་སྦྱོང་བྱས་ཡིན་ནའི་འདིའི་ཐོག་ནས་དཔྱད་པ་བྱས་ནས་འགྲོ་ཡག་ལ་ཞེ་དྲག་ཕན་ཐོགས་ཡོད་རེད། དེ་ང་རང་རང་གི་ཉམས་མྱོང་གི་ཐོག་ནས་ད་ངས་དེ་ད་མཁས་དབང་མང་པོ་ཐུག་གི་ཡོད་རེད། ཅིག་ཆོས་བརྒྱུད་འདྲ་མི་འདྲ་ ཡིན་ཡང་ཅིག་སྤྱིར་བཏང་གི་ད་མཁས་དབང་དེ་འདྲ་མང་པོ་ཐུག་ཡོད་རེད། ཨ་ནི་ཚན་རིག་པ་ད་ལོ་30་ལྷག་ཕྱིན་པ་རེད། མང་པོ་ཐུག་གི་ཡོད་རེད། ད་ཐུག་བྱས་ང་ཚོ་ཏོག་བགྲོ་གླེང་རུ་བྱས་སྐད་ཆ་བཤད་ས་ནས་ཅིག་གང་ལྟར་རིགས་ལམ་ཕྲན་བུ་སྦྱངས་བཞག་པ་འདི་གིས་ཞེ་པོ་ཅིག་ཕན་ཐོགས་འདུག་ག། ཞེ་པོ་ཅིག་ཕན་ཐོགས་འདུག། བྱས་ཙང་ཚན་རིག་པ་དེ་འདྲ་བའི་ཡིད་འཕྲོག་ནས་ད་ཅིག་རྟགས་གསལ་བཏང་ནས་འདི་འདྲས་ཀྱི་ད་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་སྟངས་འདི་ཅིག་སློབ་ཚན་གཞན་དག་ནང་ལོགས་ལ་ཡ་ཨ་ནི་འགྲོ་ཐུབ་ཀྱི་མ་རེད་པས། བེད་སྤྱོད་བྱ་ཡོང་མ་རེད་པས། ང་དེ་འདྲ་ཚན་རིག་པ་དེ་འདྲ་ཁ་ཤས་ཀྱིས་ང་ལབ་མྱོང་། ཞེ་དྲག་དགའ་པོ་བྱེད་ཀྱི། དཔྱད་པ་བྱེད་སྟངས་དེ་མི་འདྲ་ཞིག་སླེབས་ཀྱི་འདུག། བཅོམ་ལྡན་འདས་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ཞེས་གསུང་ཡ་དེ་གིས་དཔྱད་པ་བྱེད་གསུང་གི་ཡོད་རེད་པ། ཤེས་སོང་ང་། ས་དེ་འདྲ་ཡིན་དུས་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་རིགས་ལམ་གྱི་དཔྱད་པ་བྱེད་ཡ་དེ། ད་ག་ལེ་ག་ལེ་འཛམ་བུ་གླིང་སྤྱི་ལ་ང་ཚོ་ཕར་ཅིག་ཞབས་འདེགས་སྒྲུབ་ཡག་གི་ཕལ་ཆེར་གོ་སྐབས་ཅིག་ག་ལེ་ག་ལེ་ཡོང་ཡག་བཟོ་འདྲ་མཐོང་གི་འདུག། ས་དེ་འདྲ་ཡིན་དུས་གང་ལྟར་རིགས་ལམ་འདི་ཞེ་དྲག་གལ་ཆེན་པོ་རེད། ཨ་ནི་རང་ཉིད་སོ་སོས་ཉམས་ལེན་བྱེད་པའི་སྐབས་ལ་ཡིན་ནའི་ཅིག་ང་ཚོ་སྡུག་བསྔལ་གྱི་རྩ་བ་དེ་གཏི་མུག་བདེན་འཛིན་དང་རང་གཅེས་འཛིན་ཆགས་བསྡད་འདུག་ག། ཟེར་ད་གཏི་མུག་བདེན་འཛིན་དེ་སྤོང་ཡ་རིགས་ལམ་གྱི་ཐོག་ནས་བདག་མེད་པའི་ལྟ་བ་གཏན་ལ་ཕབ་ནས་རང་བཞིན་གྱིས་གྲུབ་ན་སྐྱོན་འདི་འདུག། དེ་འདྲ་ཡིན་དུས་རང་བཞིན་གྱིས་མ་གྲུབ་པ་ལས་འོས་མི་འདུག་བསམ་པ་ཅིག་རིགས་པའི་ཐོག་ནས་ཐག་བཅད་ཀྱི་ཡོད་རེད་མ་གཏོགས། བཅོམ་ལྡན་འདས་ཀྱི་ལུང་ཙམ་ལ་ཡིད་ཆེས་བྱས་ནས་འགྲོ་གི་ཡོད་མ་རེད། བཅོམ་ལྡན་འདས་ཀྱི་ལུང་ལ་ཡང་མི་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་གསུང་སྟངས་མི་འདྲ་མི་འདྲ་གསུངས་ཡོད་རེད། ད་བཅོམ་ལྡན་འདས་རང་ཉིད་ཀྱི་བཀའ་ལ་ཡང་བཀའ་འདི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་གི་རེད། བཀའ་འདི་སྒྲ་ཇི་བཞིན་པ་ཁས་བླང་རུང་གི་མ་རེད་ཟེར་ཏེ་རིགས་པ་ཁོ་ནས་ཐག་བཅད་ཡ་རེད་མ་གཏོགས་ལུང་ལ་བརྟེན་ནས་ཐག་བཅད་ཐུབ་ཡ་ཡོད་མ་རེད། བཅོམ་ལྡན་འདས་ཀྱི་ལུང་གཅིག་འདི་ཡིན་ནི་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་རེད་ཟེར་ནས་ལུང་གཅིག་ལ་བརྟེན་དགོས་བྱུང་ན་ལུང་དེ་ཡང་ལུང་གཞན་དག་ཅིག་ལ་བརྟེན་དགོས་ངེས་ཨེ་ནི་ཐུག་མེད་དུ་ཐལ་འགྲོ་གི་འདུག་ག། བྱས་ཙང་ཀ་བཅོམ་ལྡན་འདས་རང་གི་བཀའ་ལ་ཡིན་ནའི་བརྟག་དཔྱད་བྱས་ནས་དཔྱད་པ་བྱས་ནས་བཅོམ་ལྡན་འདས་ཀྱི་བཀའ་དེ་ད་དགོས་པ་རྒྱུ་མཚན་བྱས་ནས་གསུངས་བཞག། ང་ཚོ་འདི་ལགས་སོ་ཞེས་ཞུ་ཤེས་ཀྱི་མ་རེད་ཟེར་བ། བཅོམ་ལྡན་འདས་ཀྱི་བཀའ་འདི་དངོས་གནས་ག་ཚོད་དཔྱད་པ་ཡིན་ནའི་རིགས་པའི་རྒྱབ་རྟེན་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡ་གཅིག་དང་རིགས་པའི་གནོད་པ་མེད་བསྡད་པ་གཅིག། ཨེ་ནི་ལྟ་བ་འགལ་འདུས་སྟོང་པ་དང་གསུངས་པ་ནང་བཞིན་གྱི་འགལ་འདུ་ཁྱོན་ནས་མེད་བསྡད་པ་གཅིག་གི་དཔེ་ལྷུ་རུ་ཞེ་པོ་ཅིག་འགྲིག་ཡོང་མཁན་གཅིག་གི། འོ་ད་དེ་རིགས་པའི་ལམ་ནས་དཔྱད་ནས་འགྲོ་ཡ་རེད་འདུག་ག། བྱས་ཙང་བདེན་འཛིན་ཟེར་ཡ་དེ་ལ་ཁ་གཏད་བཅག་ཡ་དེ་རིགས་པ་བཏང་ནས། བདེན་འཛིན་ཁྱོད་རང་གིས་ཨེ་ནི་ཇི་ལྟར་ཞེན་པ་ནང་བཞིན་དོན་ལ་གནས་མི་འདུག་ག་ཟེར་ནས་འདུག་ཟེར་ནས་ད་གང་ལྟར་རིགས་པས་བདེན་འཛིན་བཀག་གི་ཡོད་རེད་བ། བདེན་འཛིན་གྱི་ཞེན་ཡུལ་སུན་ཕྱུང་བའི་མདོ་ནས་ཨེ་ནི། བདེན་པར་གྲུབ་པར་འཛིན་པའི་ད་ངོ་བོ་ཉིད་ཀྱིས་ཡོད་པར་འཛིན་པའི་ཨེ་ནི་བློ་ཁོ་ཞེན་ཡུལ་ཁོ་སུན་ཕྱུང་ནས་ཞེན་ཡུལ་མེད་པར་ཐག་ཆོད་ཡོང་དུས་ཙང་ནས་དེ་ལྟར་དུ་འཛིན་པའི་བློ་ཁོ་མེད་པ་ཆགས་འགྲོ་རེད། ཞེ་པོ་ཅིག་རེད་ཤག། ཨེ་ནི་རང་གཅེས་འཛིན་དེ་ད་སྡུག་བསྔལ་ཡོང་ཡག་གི་གཙོ་བོ་རུ་ཅིག་ཆགས་ཀྱི་ཡོད་རེད། རང་གཅེས་འཛིན་ཟེར་ཡག་ཟེར་མཁན་དེ་གཞན་གཅེས་འཛིན་གྱི་ཡོན་ཏན་ཡག་པོ་ཡོད་རེད། ཨེ་ནི་རང་གཅེས་འཛིན་ལ་སྐྱོན་ཡོད་རེད་ཟེར་ནས་ཚིག་འདུག་སེ་ལུང་ཅིག་དྲངས་བྱས་ཚིག་རྗེས་ཟློས་བྱེད་པ་གཅིག་པོ་མ་ཡིན་པ། ད་དེ་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས་ཡོད་རེད། བྱང་ཆུབ་སེམས་འགྲེལ་ནང་ལ་གསུངས་ཡོད་རེད། ཨེ་ནི་ཞིབ་ཕྲ་དེ་སྤྱོད་འཇུག་ནང་ལ་གསུངས་ཡོད་རེད། སྤྱོད་འཇུག་གི་ལེའུ་8པའི་ནང་ལ་ཨེ་ནི་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་གསུངས་བཞག་པ་དེ་ད་ཧ་ལས་པ་ཞིག་འདུག་བ། དེ་རིགས་པ་གཙོ་བོ་རིགས་པ་ལ་བརྟེན་ནས་ཨེ་ནི་རིགས་པ་དེ་མཐོང་བ་མངོན་གྱུར་ཟེར་ད་དེ་མཐར་གཏུགས་ཡོང་དུས་མཐོང་བ་མངོན་གྱུར་ལ་གཏུགས་ཡོང་གི་ཡོད་རེད། མཐོང་བ་མངོན་གྱུར་ལ་གཏུགས་ཡོང་དུས་ཙང་ནས་དེ་ག་ཡང་དེ་ཁྱེད་རང་ཚོ་རྟགས་གསལ་བ་ནང་བཞིན་རེད། དཔེར་ན་ཚན་རིག་པའི་ཐོག་ནས་ཡིན་ནའི་སེམས་ལ་བྱམས་བརྩེ་ཡོད་ན་ལུས་བདེ་ཡོང་གི་རེད། སེམས་ལ་བྱམས་བརྩེ་ཡོད་ན་མི་སྐྱིད་པ་ཡོང་གི་རེད། སེམས་སྐྱིད་པ་ཡོང་གི་རེད་ཟེར་ནས་ཚན་རིག་པས་བཤད་ཀྱི་འདུག་བ་ད། རེད་བ། ཡང་ཡང་ཁོང་ཁྲོ་ཟ། ཨེ་ནི་འཇིགས་སྣང་། འཇིགས་སྣང་སྐྱེ་ཡ་ཟེར་མཁན་དེ་རང་གཅེས་འཛིན་དང་འབྲེལ་བ་ཡོད་རེད། ང་ཟེར། ང་ང་ཞེས་ཟེར་ནས་ཞེ་པོ་ཅིག་རྩ་ཆེན་པོ་བརྩི་ཡོང་དུས་ཙང་ནས་ཨོ་ད་དེ་ཅིག་ང་ལ་ད་དེ་གྱོང་རག་མེད་ངས་ང་ལ་དེ་ག་བྱས་ནས་བསམ་དེ་འདྲས་ཀྱི་ཐོག་ནས་ཨེ་ནི་མ་སྐྱིད་པ་ཡོང་ཡ་དང་། དོགས་པ་ཡོང་ཡ་དང་། ཁོང་ཁྲོ་ཡོང་ཡ་དེ་ཡིན་དེ་རང་གཅེས་འཛིན་གྱི་ཐོག་ནས་ཡོང་བསྡད་ཀྱི་འདུག་ག། བྱས་ཙང་བ་དེ་འདྲས་ཀྱི་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། རིགས་པའི་རྣམ་གྲངས་སྒོ་དུ་མའི་སྒོ་ནས་འདུག་བསམ་བཏང་ནས་ཨེ་ནི་ག་ལེ་ག་ལེ་ལ་རང་གཅེས་འཛིན་ཐོག་མ་མེད་པ་ནས་གོམས་པ་ཡིན་དུས་ཙང་ནས་ཤུགས་ད་ཆེན་པོ་ཞེ་པོ་ཅིག་ཡོད་དེ་ཁོ་ག་ལེ་ག་ལེ་ལ་ཅིག་ཕར་རིགས་པས་འདུག་བསམ་བཏང་ཡོང་དུས་ད་རང་གཅེས་འཛིན་གྱི་ཨེ་ནི་ག་ལེ་ག་ལེ་ཚུར་དགོངས་དག་ཟེར་ཡ་ཅིག་སྒང་ལ་སླེབས་ཡོང་གི་འདུག་ག། བྱས་ཙང་ཀ་རང་གཅེས་འཛིན་དང་བདེན་པར་འཛིན་པའི་བདེན་འཛིན་གཉིས་པོ་དེ་བཟོ་ལྟ་སྤྲད་མཁན་གཙོ་བོ་དེ་སྔགས་བགྲངས་ནས་བཟོ་ལྟ་སྤྲོད་ཡ་ཁག་པོ་རེད། ལྷ་བསྒོམས་ནས་བཟོ་ལྟ་སྤྲད་ཐུབ་ཡ་ཁག་པོ་རེད། ད་རིགས་པའི་སྒྲུབ་བྱེད་ཀྱི་ཐོག་ནས་བཟོ་ལྟ་སྤྲད་ཡ་དེ་ད་གསལ་པོ་ཞེ་དྲག་རེད་ཤག། དེ་ངས་ཁྱེད་རང་ཚོ་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད། མི་རྒན་ལོ་ད་82 83་སླེབས་བསྡད་པའི་ད་མི་ཅིག་རེད། ད་ང་རས་དུ་ལོ་དེའི་རིང་ལ་ཉམས་མྱོང་དུ་བསགས་ནས་ཕྱོགས་བསྡོམས་བྱས་ཡོང་དུས་ད་གང་ལྟར་རིགས་ལམ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ད་ང་ཚོ་རིགས་ལམ་གལ་ཆེན་པོ་རེད་ཟེར་ནས་ཅིག་ཉུང་ཤས་ཅིག་གིས་ཤེས་བསྡད་པ་ཅིག་དེ་སྔ་བོད་ལ་ཡིན་ནའི་ད་ཧ་ལམ་ད་དངོས་གནས་ཅིག་གཞུང་ཆེན་སྦྱང་མཁན་ད་ཁྲི་ཕྲག་ཡི་ད་ཕལ་ཆེར་ཡོད་རེད། རེད་དེ་ཡིན་ནའི་མང་ཚོགས་ལ་མར་ཁྱབ་ཐུབ་ཀྱི་མི་འདུག་བ། ས་དེ་འདྲ་ཡིན་དུས་མང་ཚོགས་ཀྱི་ཤེས་ཚད་དེ་སྐྱོ་པོ་བྱས་བསྡད། ཨ་ནི་ཅིག་ཨ་ནི་བཤད་གྲྭ་ཁག་གི་ཅིག་མཁས་དབང་ཉུང་ཤས་ཅིག་གིས་དངོས་གནས་དྲང་གནས་ཀྱི་བོད་ཀྱི་རྒྱན་དྲུག་མཆོག་གཉིས་ལ་འགྲན་བཟོད་པ་ནང་བཞིན་ཅིག་པཎ་གྲུབ་17་ལ་འགྲན་བཟོད་པ་ནང་བཞིན་ཅིག་ཡོང་གི་ཡོད་རེད་དེ་ཁོ་མང་ཚོགས་ལ་ཁྱབ་ཐུབ་ཀྱི་མི་འདུག་བ། ས་དེ་འདྲ་ཡིན་དུས་ད་ང་ཚོ་མང་ཚོགས་ཀྱི་ད་རིགས་ལམ་བསླབ་ཡག་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་ནས་ད་བསླབ་ཡག་དེ་གལ་ཆེན་པོ་ཅིག་བརྩིས་བྱས་རྒྱུ་མཚན་འདུག་སེ་ཡིན། ཨ་ནི་ད་ག་ནང་བཞིན་གྱི་ཅིག་གི་བཙུན་མའི་དགོན་པ་ཚོ་ཡ་གཞུང་ཆེན་ལྟ་དགོས་ཡག་འདུག་སེ་འབོད་སྐུལ་བྱས། ད་ཟླ་ཉིན་ད་བཙུན་མའི་དགེ་བཤེས་མ་ཐོན་བྱས་འདུག་སེ་རེད། དེ་ཁྱེད་རང་ཚོ་ངས་ཅིག་ད་འབོད་སྐུལ་རུ་བྱས་ནས་ཅིག་བྱས་བཞག་པ་དེ་ཁྱེད་རང་ཚོ་མི་དངོས་གནས་དང་ལེན་བྱས་ནས། ཨ་ནི་ཅིག་དཀའ་ལས་བརྒྱབ། སློབ་གཉེར་ལ་ཤུགས་བརྒྱབ་ནས་དེ་འདྲ་གི་ཐོག་ནས་ད་འབྲས་བུ་ཐོན་པ་རེད། ས་དེ་འདྲ་ཡིན་དུས་ད་བར་དུ་ཡག་ཐག་ཆོད་བྱུང་ཡོད་རེད། ད་ཕྱོགས་གཞན་ཅིག་ནས་ཡང་བཤད་པ་ཡིན་ན། དེ་འདྲའི་གི་ད་དཔེར་ན་ཐལ་ཕྱིར་ཁྱབ་མ་ཁྱབ་ཟེར་ཡ་དེ་བོད་སྐད་ནང་ལ་ད་ང་ཚོ་ལོ་བརྒྱ་ཕྲག་མང་པོ་ཅིག་རིང་ལ་ང་ཚོ་གོམས་བསྡད་ཡོད་རེད་བ། ད་འདི་དབྱིན་ཇིའི་སྐད་དང་རྒྱ་སྐད་ནང་ལོགས་ལ་དེ་ཡང་ད་གཞི་ནས་ཅིག་ག་ཚོད་རེད། གསར་པ་རུ་ཅིག་ཕར་ཆགས་བྱས། ད་གཞི་ནས་དོ་སྣང་བྱེད་མཁན་འདུག། རྒྱ་ཡིག་རྒྱ་སྐད་ནང་ལ་དོ་སྣང་བྱེད་མཁན་ཡོང་གི་འདུག། ད་དབྱིན་ཇིའི་སྐད་ནང་ལ་ག་ལེ་ག་ལེ་ཅིག་ཡོང་མ་ཡོང་ངས་བྱས། དེ་འདྲ་ཡིན་དུས་ཙང་ནས། ཨ་ནི་ལེགས་སྦྱར་སྐད་ནང་ལ་ཡོད་རེད་དེ། དེ་ཡིན་ད་མཁས་པ་ཁ་ཤས་ཅིག་གིས་བེད་སྤྱོད་བྱས་མ་གཏོགས་གང་ཡང་ཡོད་མ་རེད། ད་དེ་འདྲའི་བསམ་བློ་བཏང་ཡོང་དུས་ཙང་ནས། ཨ་ནི་གཞི་ནས་ཨ་ནི་ཐལ་ཕྱིར་ཁྱབ་མ་ཁྱབ་ཟེར་ཡག་གི་རྟགས་གསལ་འགྲོ་སྟངས་དེ་ཕལ་ཆེར་ཚད་མའི་གཞུང་ནས་གསུངས་བཞག་པ་དེ་ང་ཚོ་བོད་ལ་ཡ་ཕལ་ཆེར་ཡར་རྒྱས་བཏང་མེད་འགྲོ་བསམ་པ་ཅིག་མཐོང་ཡག་འདུག་ག། ཨ་ནི་ཕྱྭ་པ་ཆོས་སེང་དེ་ཚོའི་ཁ་ཐུག་ནས་ཨ་ནི་རྟགས་གསལ་འགྲོ་སྟངས་དེ་ཞེ་པོ་ཅིག་གི་ཤུགས་ཆེན་པོ་ཅིག་གནང་བྱས། ཨ་ནི་ས་པཎ་གྱིས་རིགས་གཏེར་མཛད། འདུག་བྱས་ནས་ད་བོད་ལ་ཡ་ཕལ་ཆེར་ཡར་རྒྱས་ཤུགས་ཆེན་པོ་ཞིག་བཏང་མེད་འགྲོ་བསམ་པ་ཞིག་འདུག། ས་དེ་འདྲ་ཡིན་དུས་ཙང་ནས་ད་རེས་ཁ་སང་ཨ་ནི་རིགས་ལམ་གྱི་ཐོག་ནས་དཔྱད་པ་བྱས་བཤད་པ་བྱུང་ན་བོད་ཡིག་དང་བོད་སྐད་དེ་ཡག་ཤོས་རེད་ཤག། ས་འདི་ང་ཚོ་མི་རིགས་ཀྱི་སྤོབས་པ་བྱེད་ཡག་ཅིག་ཕལ་ཆེར་ཆགས་ཡོང་གི། ཤེས་སོང་ང་། ང་ཚོ་བོད་ཀྱི་མེས་པོ་འདི་དེ་ད་དེ་ཡང་ད་ཡོད་བསྡད་པའི་བཀའ་འགྱུར་པོ་ཏི་100་ལྷག་ཙམ་ཞིག། ད་པོ་ཏི་100་ཙམ་ཞིག། བསྟན་འགྱུར་པོ་ཏི་220་རྩ་གྲངས་ཅིག། དེ་གི་དེ་ད་རྒྱ་གར་མཁས་པའི་གཞུང་བཅོམ་ལྡན་འདས་ཀྱི་བཀའ་དེ་གི་དེ་ད་བོད་ཡིག་ནང་ལ་ཚུར་བསྒྱུར་བྱས། ད་ལོ་སྟོང་ཕྲག་ཙམ་རིང་ལ་ང་ཚོས་དེའི་བདག་པོ་རྒྱབ་བྱས་བསྡད་པ་རེད། ཧ་ལས་པ་རེད་ཤག། བོད་ཀྱི་མེས་པོ་དེ་ཡི་དེ་རྣམ་དཔྱོད་ཀྱི་ཐོག་ནས་ད་ཧ་ལས་པ་རེད། ཨེ་འདུག་བསམ་བློ་གཏོང་ད། ག་ཚོད་མི་རིགས་ཀྱི་ཡང་སྐད་ཆ་བཤད་པ་ཡིན་ན་ཡང་། ང་ཚོ་བོད་ཡིག་འདི་དངོས་གནས་བྱས་ན་ད་དུས་རབས་བདུན་པའི་ནང་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ལ་བོད་ཡིག་འདི་གསར་དུ་བཟོས་པ་ཡིན་ནའི་འདྲ། ཡར་རྒྱས་བཏང་པ་ཡིན་ནའི་འདྲ། གང་ལྟར་ཡང་བོད་ཡིག་གི་ཅིག་གི་དབྱངས་དང་གསལ་བྱེད་ཟེར་དེ་དེ་རྒྱ་གར་གྱི་ཡིག་ལ་དཔེ་བལྟས་བྱས་ཚུར་བཟོས་འདུག་ག། གཞན་དེའི་ཚེ་དེ་དུས་ཆོས་རྒྱལ་སྲོང་བཙན་སྒམ་པོ་རྒྱ་བཟའ་ལ་འཁྲུངས་ས་བསྐྱོན་འདུག་བྱས་ནས། ཨ་ནི་དཔེར་ན་ལྷ་སའི་གཙུག་ལག་ཁང་གི་རྟེན་གཙོ་བོ་ ཇོ་བོ་ཤཱཀྱ་མུ་ནེ་ཨེ་ནི་དེ་གང་ལྟར་རྒྱ་ནག་ནས་གདན་འདྲེན་ཞུས་པ་ཆགས་བསྡད་ཀྱི་ཡོད་རེད། སྔ་མོ་ང་རྒྱ་ནག་ལ་ཕྱིན་པའི་ཁ་ཐུག་ལ་སྤྱི་ལོ་1954ལ་མར་པེ་ཅིང་ཕྱིན་པ་རེད། དེ་ནས་55ལོ་ལ་ཡར་ལོག་ཡོང་དུས་ཙ་ནས་ཤིས་ངན་ཟེར་རྒྱལ་ས་དེ་ང་སླེབས་པ་རེད། བྱས་ནས་ཨེ་ནི་ཤིས་ངན་ལ་མི་ཐང་གི་ད་མི་རྒྱལ་ས་ཆགས་བསྡད་ཡོད། ཐང་རྒྱལ་རབས་ཀྱི་རྒྱལ་ས་ཆགས་བསྡད་ཡོད་རེད། ལྷ་སའི་ཇོ་བོ་གདན་འདྲེན་ཞུ་སའི་གཙུག་ལག་ཁང་དེ་ནང་ལ་ང་སླེབས་སོང་། བཞུགས་ཁྲི་སྟོང་པ་ཅིག་ཕ་གིར་འདུག་འོ་ད་འདི་ནས་ལྷ་སའི་ཇོ་བོ་དེ་འདི་ནས་གདན་འདྲེན་ཞུས་པ་རེད་ཟེར་ནས་དེ་འདྲས་ཀྱི་ད་གནས་བཤད་གཏོང་ཡག་འདུག་ཟེར། ད་ཐུན་མོང་མ་ཡིན་པའི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཅིག་གི་གནས་སྟངས་འོག་ནས་བོད་ཡིག་འདི་རྒྱ་ཡིག་ལ་དཔེ་བལྟས་བྱས་གཟིགས་པ་ཡིན་ནའི་འདུམ་བདེ་པོ་ཆགས་ཀྱི་ཡོད་རེད་པ། དེ་དུས་རེད། དེ་ཡིན་ནའི་རྒྱ་གར་ཡིག་ནས་ཚུར་དཔེ་བལྟས་བྱས། དེ་ནས་དུས་རབས་བརྒྱད་པའི་ནང་ལ་ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁོ་རང་ཕལ་ཆེར་རྒྱ་ཚ་རེད། ཁོ་རང་གི་ཨ་མ་ལགས་དེ་རྒྱ་ནག་གོང་མའི་རྒྱལ་རྒྱུད་ཀྱི་ད་ག་ད་ག་ཚོད་ད་མི་ད་བྲན་མོ་ཅིག་བྱས་ནས་འོ་ད་ཁོང་ད་རྒྱ་ཚ་ཆགས་བྱས་བསྡད་ཡོད་རེད། ཨེ་ནི་འབྲེལ་བ་ཆགས་ཡོད་རེད། རེད། དེ་ཡིན་ནའི་ད་ནང་ཆོས་དེ་ཨེ་ནི་རྒྱ་གར་ནས་ནཱ་ལེནྡྲ་ནས་ཐད་ཀར་བཞེས་ཡག་ཅིག་གི་ད་དགོངས་པ་བཞེས་བྱས། ཨེ་ནི་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་། དེ་དཔེ་བཀའ་དྲིན་ཆེན་པོ་རེད་འདུག་ག་མཁན་ཆེན་ཞི་བ་འཚོ་ཁོ་རང་ནཱ་ལེནྡྲའི་མཁས་པ་ཅིག་ལྟ་བའི་སྐོར་ལ་ཆ་བཞག་ན། ཨེ་ནི་དབུ་མ་པའི་ལྟ་བ་འཛིན་མཁན། ཡང་དབུ་མ་པའི་ལྟ་བ་འཛིན་མཁན་གྱི་ནང་ལས་ནང་གསེས་ཀྱི་ཨེ་ནི་ཕྱི་དོན་གཞན་གྱིས་མི་ཤེས་མཁན་སེམས་ཙམ་པའི་ལྟ་བ་དང་མཐུན་པ་ཅིག་གི་ཨེ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ཡ་འདི་ད་སྲོལ་རུ་གཏོད་མཁན་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ད་སློབ་དཔོན་ལེགས་ལྡན་གྱིས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ནས་ད་གང་ལྟར་མཁན་ཆེན་ཞི་འཚོ་ཅིག་དཔལ་ནཱ་ལེནྡྲའི་མཁས་པའི་ནང་ནས་ཨེ་ནི་དབུ་མ་རང་རྒྱུད་པའི་ལྟ་བའི་ནང་ལ་ཕྱི་དོན་མི་ཤེས་པ་ཨེ་ནི་རྣམ་རིག་པའི་ལྟ་བ་དང་མཐུན་པ་གསུང་མཁན་ཅིག་ད་དེ་འདྲའི་གི་གྲུབ་མཐའི་རང་རྐང་འཛིན་མཁན་ཆགས་འདུག་ག་དེ་ལས་སླ་པོ་ཅིག་ཐོག་ནས་ཡོང་མ་རེད་པ། ད་དེ་ཚེ་དེ་དུས་ཀྱི་དཔལ་ནཱ་ལེནྡྲའི་མཁས་པ་དཔེ་བརྒྱ་ཕྲག་སྟོང་ཕྲག་གི་ནང་ལོགས་ལ་ཡ་ཁོ་རང་གི་ཕ་གིར་ཡང་དབུ་མའི་ལྟ་གྲུབ་དམིགས་བསལ་འཛིན་སྟངས་ཅིག་ལྟ་གྲུབ་ཅིག་གསུངས་བྱས། ད་འདི་ཨེ་ནི་ལོ་རྒྱུས་ཀྱི་ནང་ལ་ཨེ་ནི་མཁན་ཆེན་ཞི་བ་འཚོས་ཨེ་ནི་ག་ས་དེ་འོ་འདི་འདྲ་ཞིག་མཛད་པ་རེད་ཟེར་ནས་ལོ་རྒྱུས་ནང་ལ་ཡོད་པ་ཙམ་མ་ཡིན་པ་ཁོ་རང་གིས་མཛད་བཞག་པའི་དཔེ་ཆ་ང་ཚོ་མཐོང་ཡག་ཡོད་རེད་པ། དཔེ་ཆ་ང་ཚོ་སློབ་སྦྱོང་བྱེད་དགོས་རེད་པ། དབུ་མ་རྒྱན་རང་འགྲེལ་དང་བཅས་པ་ང་ཚོ་བསླབ་ཀྱི་ཡོད་རེད་པ། ད་དེའི་ཐོག་ལ་ཡ་ཁོང་ཨེ་ནི་ཚད་མའི་སྐོར་ལ་མཁས་པ་ཞེ་པོ་ཅིག་རེད་འདུག་ག་ཐོག་མར་སློབ་དཔོན་ཕྱོགས་གླང་གི་ཚད་མའི་གཞུང་ལོགས་སུ་མཛད། ཚད་མ་ཀུན་ལས་བཏུས་པ་ཟེར་ཡག་གི་ད་ཧ་ལས་པའི་ད་གཞུང་ཅིག་རེད་འདུག་ག་མཁྲེགས་པོ་ཞེ་པོ་ཅིག་འདུག་ལ་ཧ་ལས་པ་རེད་པ། དཔེར་ན་མཆོད་བརྗོད་ཀྱི་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་སྟོན་པ་བདེ་གཤེགས་སྐྱོབ་ཟེར་ནས་གསུངས་བཞག་ད་ག་རྐྱང་རྐྱང་ཧ་ལས་པའི་ད་དོན་དག་རྒྱ་ཆེན་པོ་བརླིང་པོ་ཞེ་པོ་ཅིག་འདུག་ག་ད་དེའི་དགོངས་འགྲེལ་ཨེ་ནི་སློབ་དཔོན་ཆོས་གྲགས་ཀྱིས་ཨེ་ནི་དྷརྨ་ཀིརྟི་ཨེ་ནི་ཁོང་གིས་ད་ཚད་མ་རྣམ་འགྲེལ་ལུས་ལྟ་བུའི་བསྟན་བཅོས་གསུམ། འཕྲོས་པ་ཡན་ལག་ལྟ་བུའི་བསྟན་བཅོས་བཞི་ཟེར་བྱས་ནས་གང་ལྟར་ཚད་མ་སྡེ་བདུན་ཟེར་ནས་དཔལ་ལྡན་ཆོས་གྲགས་ཀྱིས་མཛད་བཞག་པ་དེའི་དེ་ཡི་གེ་ཚང་མ་བོད་ཡིག་ནང་ལ་བསྒྱུར་ཡོད་རེད་པ། བྱས་ཙང་ཀ་མཁན་ཆེན་ཞི་བ་འཚོ་དཔེ་ཅིག་དངོས་གནས་དྲང་གནས་ཀྱི་དཔེ་རྟགས་གསལ་ལ་ཞེ་པོ་ཅིག་སྦྱོང་བསྡད་པ་ཅིག་རེད་འདུག་ག་བྱས་ཙང་ཀ་ཁོང་གིས་བྱས་ནས་འོ་ད་ནི་ངས་བཤད་དེ་དཔལ་ལྡན་ཆོས་གྲགས་ཀྱི་ཚད་མའི་གཞུང་མཛད། དེའི་རྗེས་ལ་ད་སློབ་དཔོན་ཕྱོགས་གླང་གི་སྐབས་ལ་ཡ་ཅིག་མུ་སྟེགས་པའི་ཚད་མ་པ་དེ་ཚོའི་གྲས་ཀྱི་ཡང་གསུང་སྟངས་རོ་ཁ་ཤས་སློབ་དཔོན་ཕྱོགས་གླང་གིས་ཕ་གིར་ད་ཕ་གིར་དཔྱད་པ་རབ་གནང་བྱས། ད་སློབ་དཔོན་ཕྱོགས་གླང་གི་རྗེས་ལ་ཨེ་ནི་ཡང་མུ་སྟེགས་པའི་མཁས་དབང་དེ་འདྲ་གིས་ཡང་ཅིག་ཕྱོགས་གླང་གི་གཞུང་ལ་ཡང་ཅིག་ཕ་གིར་ཡང་དོགས་སློང་རོབ་བྱས་བྱས། དེ་འདྲ་ཡོད་པའི་ཁ་ཐུག་ལ་ཨེ་ནི་སློབ་དཔོན་ཆོས་གྲགས་ཀྱིས་དཔལ་ལྡན་ཆོས་གྲགས་ཀྱིས་ཡང་དེ་ཚད་མ་རྣམ་འགྲེལ་ཁ་ཐུག་ལ་ཡང་དེ་ཡི་དེ་ཕར་ཅིག་གསལ་བཤད་གནང་དགོས་དང་ལན་སྐྱོན་དགོས་དེ་འདྲ་གནང་འདུག་ག་ད་དཔལ་ལྡན་ཆོས་གྲགས་ཀྱི་རྗེས་ལ་ཡང་མུ་སྟེགས་པའི་མཁས་དབང་དེ་འདྲ་མང་པོ་བྱུང་ནས་དེ་འདྲས་ཀྱི་ཕ་གིར་ཡང་ཕར་བགྲོ་གླེང་རུ་ཡ་ཡོད་བསྡད་པ་དེ་ཚོ་གྲས་དེ་མཁན་ཆེན་ཞི་བ་འཚོས་ཨ་ནི་ཚད་ཆེན་ནང་ལ་ད་དེ་ཨ་ནི་ ཞི་འཚོའི་གོང་ལ་ཡ་ད་ཕྱོགས་གླང་ཆོས་གྲགས་ཀྱིས་ད་གཞུང་མཛད་བཞག་པ་དེའི་དེ་གི་རྗེས་ལ་ཡང་ཅིག་དོགས་སློང་རུ་དོགས་གཅོད་རུ་དེ་འདྲ་གསར་པ་ཡང་སླེབས་འདུག་ཟེར་བྱས་ཏེ་ལན་འདི་ཨ་ནི་མཁན་ཆེན་ཞི་བ་འཚོས་ཚད་ཆེན་ནང་ལ་གསུངས་འདུག་ག། ཚད་ཆེན་གཞུང་འདི་མཁྲེགས་པོ་ཞེ་པོ་ཅིག་འདུག་ལ། གང་ལྟར་ཞེ་པོ་ཅིག་གལ་ཆེན་པོ་རེད། འོ་ད་དཔེ་ཆ་ང་ཚོས་མཐོང་ཡག་ཡོད་བསྡད་པ་ཅིག་གིས་ལྟ་ཡག་ཡོད་བསྡད་པ་ཅིག་གིས་འོ་ད་དེའི་མཐོང་ཡོང་དུས་འོ་ད་དེ་མཛད་པ་པོ་དེ་མཁས་པ་རེད་ཤག་ཟེར་དྲན་ཐུབ་ཡག་ཞིག་འདུག་ག། ད་ག་ཚོད་ལོ་རྒྱུས་ཀྱི་དད་པ་དག་སྣང་གི་ཐོག་ནས་འོ་ད་ཅིག་ཞེ་པོ་ཅིག་རྩ་ཆེན་པོ་རེད་ཞེ་པོ་རྩ་ཆེན་པོ་ཟེར་དེ་མིན་པ་ཁོ་རང་ཚོ་རང་གིས་བྲིས་བཞག་པའི་དཔེ་ཆ་ང་ཚོ་མཐོང་ཡག་འདུག་ག། ས་དེ་འདྲ་ཡིན་དུས་མཁན་ཆེན་ཞི་བ་འཚོ་དེ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་ཤག། མཁན་ཆེན་ཞི་བ་འཚོ་ལྟ་བུ་ཅིག་བོད་ལ་ཕེབས་མེད་ན་ང་ཚོའི་ཕལ་ཆེར་ཨམ་ཅོག་འདྲའི་རྒྱུགས་བྱས་ཕལ་ཆེར་བསྡད་དེ་ཡོད་རེད། ད་མཁན་ཆེན་ཞི་བ་འཚོ་ཕེབས་པའི་བཀའ་དྲིན་གྱིས་བོད་པ་དངོས་གནས་ཅིག་གི་རྣམ་དཔྱོད་ཡོད་མཁན་དེའི་དེ་གི་རྣམ་དཔྱོད་ཀྱི་རྩལ་སྟོན་ས་དེ་ད་ང་ཚོ་ངོ་སྤྲོད་གནང་འདུག་ག། ས་ད་དེ་འདུག་བསམ་བློ་བཏང་དུས་བོད་ཀྱི་སྐད་ཡིག་ལ་གཞི་ནས་ཅིག་ངོ་མཚར་སྐྱེ་ཡག་རུ་ཅིག། ང་རང་ཚོ་མེས་པོ་ཚོས་དངོས་གནས་དྲང་གནས་ཀྱི་དཔའ་བཞེས་བྱས་བཞུགས་ཡོད་རེད། ཞིབ་ཞིབ་ཀྱི་སུད་སི་རྒྱལ་པོ་ཅིག་གང་ཡོད་མ་རེད། རྒྱ་ཟས་ནང་བཞིན་དུ་རྒྱ་གར་གྱི་པའི་ཁ་ལག་མི་འདྲ་མི་འདྲ་ཡོད་པ་ནང་བཞིན་བྱས་ནས་ཟ་ཡག་གང་ཡོད་མ་རེད། དཔའ་བཞེས་བྱས་བཞུགས་པ་རེད། ཀླད་པ་དེ་ཧ་ལས་པ་རེད་འདུག། ས་དེ་འདྲ་ཡིན་དུས་ཨོ་ང་ཚོ་མེས་པོ་ཚོའི་རྣམ་དཔྱོད་ལ་ངོ་མཚར་སྐྱེ་ཡག་རུ་ཅིག། ཨོ་དེའི་དེ་གི་བྱས་རྗེས་ལ་ཡ་གཞི་ནས་ཅིག་ཡི་རང་སྐྱེ་ཡག་ཅིག། དེའི་དེ་ཡི་རང་སྐྱེས་པ་དང་ཆབས་ཅིག་སོ་སོ་བོད་པ་ཡིན་པ་དང་སྔོན་གྱི་མེས་པོ་དེའི་དེ་གི་ད་རྗེས་ཤུལ་ཟིན་མཁན་ཡིན་པའི་ཆ་ནས་ང་ཚོ་སྤོབས་པ་སྐྱེ་གི་འདུག་ག། ཤེས་སོང་ང་། བོད་པ་ཟེར་ལབ་དུས་ད་ཞུམ་དགོས་ཡ་མེད་པ་ཅིག། གནའ་མོ་59ལོ་ལ་ང་ཚོ་ཐོག་མར་བཙན་བྱོལ་ལ་འབྱོར་དུས་ཙ་ནས་ང་ཚོ་བོད་རིགས་གཞོན་སྐྱེས་ཁ་ཤས་བོད་པ་ཡིན་ཟེར་ལབ་ན་ངོ་ཚ་གི་ཡོད་རེད། ཤེས་སོང་ང་། བོད་པ་མིན། ཅིག་བལ་པོའི་འདུ་བ་ཅིག་ནས་ཡོང་པའི་བཟོ་འདྲ་དེ་འདྲ་རེད་མ་གཏོགས་བོད་པ་ཡིན་ཟེར་ལབ་ན་ཏོག་ཙམ་ངོ་ཚ་སྤམ་ཤོར་དེ་འདྲ་བྱས་བྱུང་བ་རེད། ད་དེ་ནས་ག་ལེ་ག་ལེ་ལ་བོད་ཀྱི་རིག་གཞུང་ཟེར་དུས་ཙ་ནས་ཁོ་དངོས་གནས་སྐྲག་སྡུག་འཕེར་ཅིག་ཡོད་བསྡད་པ་ཅིག་རིམ་པས་རིམ་པས་ཀྱི་མཐོང་ཡོང་ཡ། ལྷག་པར་ཚན་རིག་པའི་ནང་ནས་དོ་སྣང་གསར་པ་ཞིག་སླེབས་ཡོང་ངེས། ཨེ་ནི་ནུབ་ཕྱོགས་པའི་ཤེས་ཡོན་ཅན་གྱི་ནང་ལོགས་ནས་དོ་སྣང་གསར་པ་ཞིག་སླེབས་ཡོང་དུས་ཙ་ནས་ང་རང་ཚོ་བོད་པ་ཚོས་དེ་སྔ་བོད་པ་ཡིན་ཟེར་ལབ་ན་ངོ་ཚ་མཁན་དེ་ཚོའི་གྲས་ཀྱིས་ད་ཡང་སྤོབས་པ་བྱེད་ཡ་རུ་ཅིག་དང་བལ་ཡུལ་དུ་བ་ནས་ཡོང་བསྡད་པ་བོད་པ་མེད་མཁན་དེ་འདྲས་ཀྱིས་བོད་པ་ཡིན་ཟེར་ཡ་གི་མཚམས་ལ་སླེབས་པ་རེད་ད། ཤེས་སོང་ང་། ད་ག་ནང་བཞིན་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན། དེ་སྔ་59འི་གོང་ལ་ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་དེ་བླ་མ་ཡི་ཟིམ་ཟེར་རེད། བླ་མའི་ཆོས་ལུགས་བླ་མ་ཡི་ཟིམ་བྱས་ནས་ཧ་ལམ་པའི་སངས་རྒྱས་པའི་ཆོས་ཡིན་མིན་ཐེ་ཚོམ་བྱ་བཟོ་འདྲ་ཅིག། ལྷག་པར་དུ་ཡང་ཨེ་ནི་གསང་སྔགས་ཀྱི་ཆོས་བཤད་དུས་ཙ་ནས་ད་དེ་མུ་སྟེགས་པའི་གསང་སྔགས་དང་འདྲེས་པ་རེད་ཟེར་ཅིག་གི་དེ་འདྲས་བཤད་ཡ་ཡོང་བསྡད་པ་ཅིག་བྱུང་བ་རེད། བ། མིང་ལ་བླ་མ་ཡི་ཟིམ་བླ་མའི་ཆོས་ལུགས་ཟེར་ཅིག་མིང་ཐོགས་པ་རེད། ཁག་སྐྱེ་མི་འདུག་བ། ང་རང་ཚོ་བོད་པའི་མང་ཚོགས་ནང་ལོགས་ལ་དེ་འདྲས་ཀྱི་ཅིག་གི་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་གཏིང་ཟབ་པོ་ཅིག་གིས་མ་ཤེས་པ་བྱས། ཨ་ནི་ཅིག་གི་ཞབས་བརྟན་སྒྲུབ་ཡག་གི་བཟོ་འདྲ། ལྟོ་རྒྱག་རྒྱག་ཡག་གི་བཟོ་འདྲ། འཆམ་འཁྲབ་ཡག་གི་བཟོ་འདྲ་དེ་ཚོའི་གྲས་དེ་ཨ་ནི་ང་རང་ཚོས་དེ་དཔེ་དར་སྲོལ་ཆེན་པོ་ཞིག་ཆགས། དེ་བྱེད་དུས་ཧོབ་ཁ་ལ་དཔེར་ན་འཕགས་པ་གནས་བརྟན་པའི་སྡེ་པའི་དགེ་སློང་ཅིག་ལྷ་སར་ཕེབས་པ་ཡིན་ན། ཨ་ནི་བོད་པའི་བོད་ཀྱི་འཆམ་རུ་ཆོག་འབག་རུ་གོན་གཅིག་བྱས་ནས་བྱེད་དུས་ཨ་ནི་ཡ་མཚན་ཅིག་དགོངས་ཀྱི་རེད་པ་ད། ཤེས་སོང་། བྱས་ཙང་ང་ཚོ་བླ་མ་ཡི་ཟིམ་ཟེར་ཡག་གི་མིང་ཅིག་ཐོགས་པ་རེད། ད་རིམ་པས་རིམ་པས་ཀྱིས་ང་ཚོ་དེ་ད་བཙན་བྱོལ་ལ་སླེབས། ཨ་ནི་ཅིག་འཛམ་གླིང་ཡུལ་གྲུ་མང་པོ་ལ་ད་མི་ཅིག་རིས་སུ་མ་ཆད་པའི་བླ་ཆེན་རྣམ་པ་ཚོས་ཞབས་འདེགས་ཞེ་དྲག་བསྒྲུབས་ཡོད་རེད། ཀརྨ་པ་རིན་པོ་ཆེ་ད་སྐུ་གོང་མ་དེ་ད་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ག་ས་ད་བདུད་འཇོམས་རིན་པོ་ཆེ་དང་ཨ་ནི་དེ་ལ་སོགས་པའི་ད་ག་ད་རིས་སུ་མ་ཆད་པའི་ཨ་ནི་སྐྱེས་བུ་དམ་པ་མང་པོ་འོ་ད་འདུག་འཛམ་བུ་གླིང་འདི་སྒང་ལ་གཞི་ནས་ཅིག་བོད་ཀྱི་ནང་ཆོས་འདི་ཨ་ནི་ལྷག་པར་མཁས་དབང་དེ་འདྲས་ད་ང་ཚོའི་དགེ་བཤེས་དེ་འདྲས་ཅིག་སློབ་གྲྭ་ཆེ་ཁག་དེ་འདྲས་ལ་ཕར་ཅིག་དགེ་རྒན་ལ་འགྲོ་ཡག་བཟོ་འདྲ་དེ་འདྲས་རུ་དེ་འདྲས་ཆགས། དེ་ནས་ཚུར་ལ་དོ་སྣང་བྱེད་མཁན་དེ་འདྲ་གསར་པ་ཡོང་བའི་སྐབས་ཐོག་ལ་ད་བོད་ཀྱི་ནང་ཆོས་འདི་དང་ཆབས་ཅིག་ཡང་ངའི་ངོས་ནས་བོད་ཀྱི་ནང་ཆོས་དེ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ད། ནཱ་ལེནྡྲ་དང་ནཱ་ལེནྡྲ་ཟེར་ཅིག་ད་ངས་བཤད་བསྡད་པ་རེད། དངོས་ཡོད་གནས་ཚུལ་རེད་པ་ད། དངོས་ཡོད་གནས་ཚུལ་ཡིན་པ་ཡིན་དུས་ཙང་ནས་ཁོ་ ང་ཚོ་ད་ཕྱོགས་གཅིག་ནས་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་འདི་ཡི་འདི་གི་གཞུང་སོ་སོའི་བོད་ཡིག་ནང་ལ་ཡོད་པ་དང་བོད་ཡིག་ནང་ལ་ཡོད་པ་ཙམ་དུ་མ་ཟད་པའི་ང་ཚོ་དེའི་དེ་སློབ་དེབ་རང་ལ་བརྩིས་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་རེ་བཞིན་ནས་མར་འགྲེལ་བཤད་ཉན། དེ་རིགས་ལམ་གྱི་ཐོག་ནས་ཨེ་ནི་བརྟག་ཞིབ་བྱས་ནས་འདུག་ཟེར་ནས་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། བྱས་ཙང་ང་ཚོ་དངོས་གནས་དྲང་གནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཅིག་ཆགས་བསྡད་འདུག་ས་དེ་འདྲ་ཡིན་དུས་དེ་ཡང་ད་ངས་ཡང་ད་དཔལ་ནཱ་ལེནྡྲའི་ཨེ་ནི་པཎ་གྲུབ་སྔ་མོ་བོད་ལ་ཡིན་ན་ཨེ་ནི་རྒྱན་དྲུག་མཆོག་གཉིས་ཟེར་ཡ་ཅིག་ཡོད་རེད། ཨེ་ནི་དེའི་ནང་ལ་ཡ་ད་ཤ་མོ་ཐོན་ཡོང་གི་རེད། དེའི་ནང་ལ་ནཱ་ལེནྡྲའི་མཁས་པའི་དབང་པོ་ཨེ་ནི་ང་ཚོའི་དཔེ་ཆ་ལྟ་ཡག་གི་གཞུང་དེ་ཚོ་མཛད་མཁན་གྱི་པའི་ཡོངས་གྲགས་དེ་ཚོ་གྲས་ཁ་ཁ་ཤས་རྒྱན་དྲུག་མཆོག་གཉིས་ནང་ལ་ཚང་གི་ཡོད་མ་རེད། ས་དེ་འདྲ་ཡིན་དུས་ངས་དེ་ཨེ་ནི་པཎ་གྲུབ་17་ཅིག་བཟོས་བྱས་ཨེ་ནི་དེའི་བསྟོད་པ་ཅིག་ངས་བཟོས་བྱས་འདུག་སེ་ཡིན་འདུག་ཟེར་ནས་ད་རིམ་པས་རིམ་པས་ཀྱི་བོད་ཀྱི་སངས་རྒྱས་པའི་ཆོས་དེ་ད་བླ་མ་ཡི་དམ་ཟེར་མཁན་ཕལ་ཆེར་ད་ཞེ་དྲག་ཡོད་མ་རེད། ད་དེབ་དེ་འདྲ་ནང་ལ་ལྷག་བསྡད་པ་ཡོད་རེད་མ་གཏོགས་གཞན་བླ་མ་ཡི་དམ་ཟེར་མཁན་ཡོད་མ་རེད། ད་བོད་ཀྱི་སངས་རྒྱས་པའི་ཆོས་དེ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་རེད་ཤག་ཟེར་ནས་ད་ངོས་འཛིན་ཅིག་ཡོང་བསྡད་ཀྱི་འདུག་ག་ས་ད། མདོར་བསྡུས་ནས་ངས་ཁྱེད་རང་ཚོ་གཞོན་སྐྱེས་ཚོར་ལབ་ཡག་ལ་ཡ། ང་ཚོའི་མེས་པོ་ཚོས་ད་ཆབ་སྲིད་ཀྱི་ཐོག་ནས་ཀོ་ཐག་ཤར་གློད་ཡོད་རེད། ད་འདི་ཕར་གཡུག་བཞག་ད་འདི་འདི་ཚར་ཚར་རེད་ལ་མ་ཡིན་དགུ་ཡིན་བྱིས་ཟེར་བཞག་བཞག་འགྲིག་རེད། ཤེས་སོང་། ད་ཆོས་ཕྱོགས་ཀྱི་ཐོག་ནས་དངོས་གནས་དྲང་གནས་ཀྱི་པཎ་གྲུབ་17་གྱི་གཞུང་རླབས་ཆེན་པོ་འདི་ཡི་འདི་ད་བོད་སྐད་ནང་ལོགས་ལ། སྐད་ཡིག་གཞན་དག་སུ་གཅིག་ལ་རེ་མི་དགོས། ལེགས་སྦྱར་སྐད་ལ་རེ་མི་དགོས་ཅིག་གིས་ང་རང་ཚོས་ཆ་ཚང་བཤད་ཐུབ་ཡ་ཅིག་གིས། ད་དེ་འདྲ་བྱེད་ཐུབ་པ་འདི་ད་ང་ཚོ་སོ་སོའི་མི་རིགས་ཀྱི་དངོས་གནས་ཅིག་གི་སྤོབས་པ་སྐྱེ་ཡ་ཅིག་དང་མི་རིགས་ཀྱི་རྣམ་དཔྱོད་སྟོན་ཡ་ཅིག་ཆགས་བསྡད་ཡོད་རེད། ད་འདི་ད་ཁྱེད་རང་ཚོས་བདག་པོ་རྒྱབ་དགོས་རེད། ཤེས་སོང་ང་། ད་མི་ཐོག་རྒན་པ་ལོ་རེ་ནས་ལོ་རེ་ད་རྫོགས་འགྲོ་གི་འདུག་བ། ད་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། དུས་རབས་20་པའི་མི་རབས་དང་དུས་རབས་21་པའི་མི་རབས། དུས་རབས་20་པའི་མི་རབས་ད་ག་ལེ་ག་ལེ་ག་ལེ་རྫོགས་འགྲོ་གི་ཡོད་རེད། ང་རང་ཆ་བཞག་ནས་མི་ཨ་ད་བར་དུ་ད་ལོ་82 83་སྒང་སླེབས་པ་རེད། མི་ཡག་ཐག་ཆོད་ཡིན། གཟུགས་པོ་ཡག་ཐག་ཆོད། ཞེས། ངས་ཁྱེད་རང་ཚོ་སྤུ་གུའི་མདུན་ནས་ངས་ཀྲོག་ཀྲོག་བྱེད་ག་གཟུགས་པོ་བདེ་ཐག་ཆོད་ཡོད་ལ་ཁ་བདེ་ཐག་ཆོད་ཞིག་བསྡད་ཡོད། བྱས་ཏེ་ཁ་བདེ་དྲགས་ནས་ཆུ་ཚོད་ག་ཚོད་ཕྱིན་མ་ཕྱིན་ངས་ཤེས་ཀྱི་ཡོད་མ་རེད། ད་དེ་ཆ་ཤས་བྱས་ད་དུས་བཀག་ལས་ཕར་དུས་ཚོད་ཡོལ་འགྲོ་གི་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ངས་ཅིག་ད་ཁྱེད་རང་ཚོ་ཡིན་གཅིག་ཤེས་ཀྱི་རེད་པ། One of my weakness. ཝིག་ནེ་སི་དེ་ངས་ཁ་ཅིག་གདངས་ཚར་ན་བ་ལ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 ་རྫོགས་རྒྱུ་མེད་པ་བཤད་ཀྱི་རེད། ད་དེ་ངའི་ཝིག་ནེ་སི་རེད་ཟེར་བཤད་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཞིག་ད་དངོས་གནས་སྤོབས་པ་སྐྱེ་ཡ་རེད་ཤག་ས་དེ་འདྲ་ཡིན་དུས་འོ་ད་པཎ་གྲུབ་17་འདི་ཡི་འདི་ངས་བྱས་ཙང་འོ་ད་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ལབ་ནས་ད་ད་རེས་ཁ་སང་བོད་ཀྱི་སངས་རྒྱས་པའི་ཆོས་འདི་རིག་པའི་འབྱུང་ཁུངས། ཚན་རིག་པ་མཉམ་དུ་ལ་ཡ་གོ་བསྡུར་བྱེད་ཡ་བྱེད་ཐུབ་མཁན། རིག་པའི་ལམ་ནས་ངོ་སྤྲད་ཐུབ་ཡ་ཅིག་གི་ཚན་རིག་པའི་ད་དཔེར་ན་ཀོན་ཊམ་ཕི་སིག་སི་བཤད་མཁན་ཚོས་ད་ནང་ཆོས་ཀྱི་ཨ་ནི་ཅིག་སེམས་ཙམ་པའི་ལྟ་གྲུབ་དང་ད་ཆོས་ཀྱི་བདག་མེད་འདོད་མཁན་གྱི་སེམས་ཙམ་པའི་ལྟ་གྲུབ་དང་དབུ་མ་པའི་ལྟ་གྲུབ་ཀྱི་ཐོག་ནས་ད་ཀོན་ཊམ་ཕི་སིག་སི་གི་པའི་ག་སོགས་རུ་བོད་ཀྱི་གཞུག་གུ་མཐུད་མཁན་ཟེར་བ་རེད་པས། ད་གང་ལྟར་ཀོན་ཊམ་ཕི་སིག་སི་ནས་ཕྱིའི་གཟུང་བའི་ཆོས་དེ་ཡི་དེ་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད། དེ་ཐག་བཅད་ཐུབ་ཀྱི་ཡོད་རེད། ད་ཨོབ་ཛར་ཝར་འཛིན་པ་པོ་ཨོབ་ཛར་ཝར་སྒང་ལ་ཡ་ད་བཤད་ཡོང་གི་འདུག་ག་ད་ཨོབ་ཛར་ཝར་ལབ་དུས་ཙང་ནས་ཚན་རིག་པས་ག་གེ་བཤད་ཐུབ་ཀྱི་མ་རེད། ད་སངས་རྒྱས་པའི་གཞུང་གི་ནང་ལོགས་ནས་ཨེ་ནི་ཨོབ་ཛར་ཝར་ཡོད་ན་ཨེ་ནི་གང་ལྟར་སྔོ་འཛིན་མིག་ཤེས་ཡོད་ན་སྔོན་པོ་ཡོད་པ། སྔོ་འཛིན་མིག་ཤེས་མེད་ན་སྔོ་འཛིན་གྱི་ཤེས་པ་དེ་མེད་ན་སྔོན་པོ་མེད་པ་འདུག་བྱས་ནས་ད་ལྷན་ཅིག་དམིགས་ངེས་བྱས་ནས་སེམས་ཙམ་པའི་ལྟ་གྲུབ་ནང་ལ་ཅིག་གསུངས་ཚར་རེད་པ། ད་དེ་གི་དེ་གི་ང་ཚོ་དེ་ཀོན་ཊམ་ཕི་སིག་སི་གི་གཞུག་གུ་མཐུད་ཡག་ལ་ཡ་ཞེ་པོ་ཅིག་ཕན་ཐོགས་འདུག་ག་ད་ཡང་དེ་ལས་ཕར་ཕྲ་རུ་ཕྱིན་བྱས་དབུ་མའི་ལྟ་གྲུབ་བཤད་ཡོང་དུས་ཙང་ནས་ཕྱི་གཟུང་བ་དོན་གྱི་ངོས་ནས་མ་གྲུབ་པ་ནང་བཞིན་ ནང་འཛིན་པ་དེ་དོན་གྱི་ངོས་ནས་གྲུབ་ཡོད་མ་རེད། ཕྱི་གཟུང་བ་དང་ནང་འཛིན་པ་གཉིས་ཀ་ལོ་དོན་གྱི་ངོས་ནས་གྲུབ་མེད་དུས་ཙ་ནས་ཕན་གནོད་ནི་འགྲིག་གི་ཡོད་རེད། མེད་པ་ནི་མ་རེད། ད་ལྟོས་ནས་གྲུབ་པ་རེད་ཟེར་སྐད་ཆ་དེ་གང་སླེབས་ཡོང་དུས། གང་ལྟར་ཀོན་ཊམ་ཕི་སི་སི་གི་པའི་གཞུག་གུ་མཐུད་མཁན་རེད་དང་། དེ་ཁ་སློང་ཟེར་བ་རེད། ད་ཁ་སྐོང་བྱེད་ཐུབ་ཡ་དེ་བོད་སངས་རྒྱས་པའི་གཞུང་ད་དབུ་མའི་གཞུང་ནས་གསུངས་བཞག་པ་དེ་དེ་ད་ཞེ་པོ་ཅིག་རེད་ཤག་དབུ་སེམས་ཀྱི་གཞུང་ནས་གསུངས་བཞག་པ་དེ་དེ་ཞེ་པོ་ཅིག་རེད་ཤག་དེ་ནས་སེམས་ཁམས་རིག་པ་བཤད་ཡོང་དུས་ད་གིན་ད་ངས་བློ་རིག་སྐོར་འགྲེལ་བཤད་བརྒྱབ་པ་ནང་བཞིན་རེད། སེམས་ཁམས་རིག་པ་བཤད་ཡོང་དུས་ཙང་ནས་ཨ་ནི། སྤྱིར་བཏང་འཛམ་བུ་གླིང་འདི་སྒང་གི་ད་སའི་ཁོ་ལོ་ཇི་ཟེར་ཡ་ཅིག་དེ་ཚོའི་ཅིག་སེམས་ཀྱི་རྣམ་གཞག་ཅིག་བཤད་བཞག་དེ་རགས་པ་ཞེ་དྲག་རེད་ཤག་ནི་ད་དེ་རིང་ཁ་སང་ཡང་དོ་སྣང་གསར་པ་སླེབས་ཀྱི་འདུག་སླེབས་ཀྱི་འདུག་ག་དེ་སྔ་ཡིན་ན་ཀླད་པ་རེད་མ་གཏོགས་ཀླད་པ་ལས་ལོགས་སུ་རྣམ་པར་ཤེས་པ་ཟེར་ཡ་ཅིག་ཡོད་མ་རེད་བཤད་ཀྱི་འདུག་ག་ད་དེ་རིང་ཁ་སང་དུས་རབས་20པའི་མཇུག་ནས་མར་བྱས་ནས་ད་ཀླད་པ་ལ་ཀླད་པའི་རྫས་རྡུལ་ཕྲན་རྡུལ་ཕྲ་མོ་རྡུལ་ཕྲ་རབ་དེ་ཚོ་གྲས་ལ་པའི་ཤུགས་རྐྱེན་སྤྲད་མཁན་ཅིག་གི་ཆོས་ཅིག་ཡོད་བསྡད་པ་ཅིག་མིང་ཤེས་པ་བཏགས་ནས་རེད། འོ་ད་མིང་ག་བཏགས་ནས་མ་བཏགས་ནས་ཅིག་གང་ལྟར་ཀླད་པ་ལ་ཡ་ཕ་གིའི་འགུལ་སྐྱོད་རྒྱག་མཁན་ཞིག་འདུག་ད་དེ་སྒོམ་རྒྱག་མཁན་དེ་འདྲ་ལ་ཡ་ཉམས་ཞིབ་བྱས་ནས་སྒོམ་རྒྱབ་བཞིན་པའི་ཁ་ཐུག་ལ་ཡ་ཀླད་པའི་འགྱུར་བ་ག་རེ་འགྲོ་གི་འདུག་ཨ་ནི་སྒོམ་པའི་ལོ་མང་པོ་སྒོམ་རྒྱག་མཁན་དེ་ཚོའི་གྲས་ཀྱི་ཀླད་པའི་འགྲོ་སྟངས་ཅིག་བལྟས་ཡོང་དུས་ཙ་ན་ཏོག་ཙམ་མི་འདྲ་ཡོད་བསྡད་པ་ཅིག་ད་དེ་འདྲའི་གི་ཀླད་པའི་འགྲོ་སྟངས་མི་འདྲ་ཡོད་བསྡད་པ་དེ་སྒོམ་བརྒྱབ་ནས་བྱུང་བ་རེད། སྒོམ་བརྒྱབ་ཟེར་ལབ་དུས་རྣམ་རྟོག་རགས་པའི་ཅིག་གི་འཕྲོ་འདུ་དེ་འདྲ་ཕར་བཀག་ནས་ཅིག་དམིགས་པ་གཅིག་སྒང་ལ་བློ་ལྷན་ནེ་སྡོད་ཡག་ཅིག་དང་། ཨེ་ནི་འོ་དེ་འདྲའི་གི་ད་སྒོམ་འདྲ་མི་འདྲ་བརྒྱབ་ཡོང་དུས་ཙ་ནས་ཀླད་པ་ལ་ཡང་འགྱུར་བ་འགྲོ་གི་ཡོད་བསྡད་པ་ཅིག་མཐོང་ཡོང་དུས་ཙ་ནས་ད་ཤེས་པ་ཟེར་ཡག་ཅིག་དོ་སྣང་ཅིག་བྱས་ཡོང་གི་འདུག་ག་དཔེར་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཐུགས་དམ་ལ་བཞུགས་ཟེར་ཅིག་འདྲ་ནམ་རྒྱུན་ཡོང་བསྡད་ཀྱི་ཡོད་རེད། ད་ཐུགས་དམ་ལ་བཞུགས་མཁན་ཅིག་ཡོང་བསྡད་དུས་ཙ་ནས་ལུས་ཀྱི་ཨེ་ནི་ཀླད་པ་འགག་ཚར་དུས་ཤེས་པ་རགས་པ་དེ་དེ་འགག་བྱས་ཨེ་ནི་ལུས་ཀྱི་ད་བྱེད་ལས་འགག་ཚར་རེད། རེད་དེ་ཡིན་ནའི་ཐུགས་དམ་ལ་བཞུགས་ཟེར་ཙ་ནས་ལུས་འདི་མ་གུས་པ་བྱས་ཕུང་པོ་གསོད་པ་བྱས་བསྡད་དེ་ཡ་བདུན་ཕྲག་གཅིག་བདུན་ཕྲག་གཉིས་བདུན་ཕྲག་གསུམ་བདུན་ཕྲག་བཞི་ཟེར་འདྲ་བསྡད་མཁན་འདུག་ག་ས་ད་འདི་འགྲེལ་བཤད་ཅིག་དགོས་རེད་བ། ཁོ་དངོས་སུ་མཐོང་དགོས་རེད་བ། ད་ཡོད་ནི་ཡོད་རེད་བ། ད་ག་འདྲ་ཟིན་དགོས་རེད་ཟེར་ལབ་ན། ད་འདི་ཚན་རིག་པས་འདི་འགྲེལ་བཤད་རྒྱབ་ཐུབ་ཡ་མི་འདུག་ག་ད་གཞི་ནས་ཚན་རིག་པའི་ནང་ནས་དོ་སྣང་བྱས་ནས་འདི་འདྲ་གི་ཐུགས་དམ་བཞུགས་མཁན་དེ་ཚོའི་གྲས་ལ་ཞིབ་འཇུག་བྱེད་ཡ་ཅིག་ད་ལོ་རབས་གཅིག་གཉིས་ཕྱིན་པ་རེད། ཞིབ་འཇུག་བྱེད་ཡ་དེ་འདྲ་གི་ལས་འཆར་བཟོས་ཡོད་རེད། ད་འདུག་སེ་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སའི་ཁོ་ལོ་ཇི་ཟེར་ཡ་དེའི་ནང་ལ་ད་གཏིང་ཟབ་ཏུ་ཟབ་ཏུ་ཕྱིན་པའི་ཁ་ཐུག་ལ་འགྲེལ་བཤད་རྒྱག་ཡ་དེ་བོད་ཀྱི་ད་སེམས་ཁམས་རིག་པ་ད་ང་ཚོ་སྦྱངས་བསྡད་ཡ་ད་འདི་གི་གཞུག་གུ་རྒྱག་ཡ་ད་འདི་ད་རྒྱབ་རྟེན་བྱེད་ཡ་ཅིག་མ་གཏོགས་མི་འདུག་ག་ཨེ་ནི་ཚད་མ་རིག་པ་ཆ་བཞག་ན། གང་ལྟར་ད་ནང་པའི་ཡུལ་གྲུ་མང་པོ་ཞིག་ཡོད་རེད། ད་ཚད་མ་རིག་པའི་གཞུང་ལ་ཅིག་དུས་ད་ལྟ་བར་དུ་ད་དེ་གི་གོང་དུ་ཞུ་ཡག་གི་ཕྱོགས་གླང་ཆོས་གྲགས་ཨེ་ནི་ཞི་འཚོ་དེ་ཚོས་མཛད་བཞག་པའི་ཚད་མའི་གཞུང་ཨེ་ནི་སློབ་སྦྱོང་བྱེད་མཁན་དེ་ཕལ་ཆེར་བོད་པ་གཅིག་པོ་མ་གཏོགས་མི་འདུག་ག་ས་དེ་འདྲ་ཡིན་དུས་ཚད་མ་རིག་པ་འདི་གི་དེ་ཕལ་ཆེར་ང་ཚོ་བོད་པ་རྐྱང་རྐྱང་ཞིག་རེད་ཤག་ད་འོ་འདི་གི་འདི་ད་ངས་འདི་ཤེས་ཀྱི་ཡོད་རེད། ང་དེར་བསམ་གྱི་ཡོད་རེད། འདི་ནང་ཆོས་ཀྱི་ནང་ལ་ཡོད་རེད་ཟེར་ལབ་ན། ད་ང་ཚོ་འདི་བོད་ཀྱི་རྒྱ་ཆུང་ངུ་བཏང་པའི་བཟོ་ཞིག་མཐོང་གི། བཤད་ས་དེ་ནང་ཆོས་ཀྱི་གཞུང་ནས་བཤད་པ་རེད་དེ། བརྗོད་བྱ་དེ་ང་ཚོ་མི་གཅིག་ལ་ཁྱབ་ཐུབ་ཡག་ཅིག་གི། བྱས་ཙང་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ཅིག་ནང་པའི་སེམས་ཁམས་རིག་པ་ཟེར་རོ། ཅིག་གི་ནང་པའི་ལྟ་གྲུབ་ཟེར་དེ་འདྲའི་ཁ་ཤས་དེ་འདྲ་བཤད་ཀྱི་འདུག་བ། འདི་ཟེར་རྒྱུ་མི་འདུག་སེམས་ཁམས་རིག་པ། མུ་སྟེགས་པ་དེ་ཐུན་མོང་བ་རེད། སེམས་ཁམས་རིག་པ། ཨ་ནི་ལྟ་གྲུབ་དེ་ཚོ་གྲས་དེ་མང་པོ་ཅིག་མུ་སྟེགས་པ་དེ་འགྲོ་སྟངས་ཕལ་ཆེར་མཉམ་དུ་འགྲོ་ཐུབ་ཡ་ཕལ་ཆེར་ཆགས་ཀྱི་ཡོད་རེད། ད་བདག་ཡོད་མེད་ཟེར་ཡ་ད་དེ་ཚོའི་གྲས་ཀྱི་ད་ཅིག་རིགས་འགའ་ཤས་མ་གཏོགས་གཞན་སྤྱིར་བདེན་པ་གཉིས་ཀྱི་རྣམ་གཞག་སོགས་རོ། སྣང་གནས་མི་མཐུན་པ་ཟེར་ཡ་དེ་མུ་སྟེགས་པའི་གཞུང་ནས་བཤད་ཀྱི་འདུག་ག་ ས་འདིར་ཨེ་ནི་སེམས་ཁམས་རིག་པ་དེ་བས་ཀྱང་ནས་ད་གིན་ཞུ་ཡ་དེ་རེད། ཞི་གནས་དང་ལྷག་མཐོང་གི་ཉམས་ལེན་ཡོད་མཁན་ཚང་མ་ལོག་དེ་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ད་ཅིག་རྒྱ་གར་ནང་ལ་ཆ་བཞག་ན་དེ་སེམས་ཁམས་རིག་པ་དང་ཚད་མ་རིག་པ་ཨེ་ནི་དེ་ལྟ་གྲུབ་དེ་ཚོའི་གྲས་དེ། ད་བདེན་བཞི་ཡིན་ན་ད་ནང་པའི་ཆོས་དང་ཐད་ཀར་འབྲེལ་བ་ཡོད་རེད། གཞན་བདེན་གཉིས་ཀྱི་རྣམ་གཞག་ལྟ་བུ་ཅིག་དེ་ཚོའི་གྲས་དེ་ཨེ་ནི་དེ་ག་ས་སེལ་འཇུག་དང་སྒྲུབ་འཇུག་བློའི་ཅིག་འགྲོ་སྟངས་དེ་ཚོའི་གྲས་དེ་ད་རྒྱ་གར་དང་ཐུན་མོང་ཆགས། ཧིན་དུ་དང་ཐུན་མོང་ཆགས་ཀྱི་འདུག་བ། ཨེ་ནི་ས་དེ་ཚོའི་འོ་ད་གང་ལྟར་ཨེ་ནི། ད་སྒྲ་རྟོག་སེལ་བས་འཇུག་པ། མངོན་སུམ་སྒྲུབ་པས་འཇུག་པ་ཟེར་ད་དེ་ཚོ་ནང་ལོགས་ལ་ཡ། མུ་སྟེགས་པའི་འདོད་ཚུལ་དེ་ཚོ་ཡང་མི་འདྲ་ཏོག་ཏོ་ཡོང་གི་ཡོད་རེད། གཅིག་གིས་གཅིག་གིས་སེལ་འཇུག་སྒྲུབ་འཇུག་ཟེར་ཚོའི་གྲས་ཐུན་མོང་བ་རེད་འདུག་བ། བྱས་ཙང་དེ་ཚོའི་གྲས་དེ་ང་ཚོ་ནང་པའི་ཡིན་བཤད་དགོས་མི་འདུག་བ། སྤྱིར་བཏང་གི་ད་ཤེས་ཡོན་གྱི་གྲས་ལ་རྩིས་བྱས། གང་ལྟར་ངས་དེ་academic subject དེ་academic subject རེད། དེ་ནང་པའི་ལྟ་གྲུབ་དང་གཅིག་ནང་པའི་ཨེ་ནི་ཚད་མ་རིག་པ། ནང་པའི་སེམས་ཁམས་རིག་པ་ཟེར་ནས་བཤད་དགོས་ཡ་མི་འདུག་ནང་པའི་ཟེར་ལབ་པ་ཡིན་ན་རྒྱ་ཆུང་ཕྱིན་སོང་རེད་སོང་ང་། ད་དེ་སྤྱི་ཡོངས་ཀྱི་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་བཞག་པ་ཡིན་ན་སྔོན་ལ་རྒྱ་གར་ནང་ལ་ཡོང་རྒྱ་གར་རྒྱལ་ཡོངས་ལ་ཁྱབ་ཐུབ་ཡ་ཅིག་རྒྱ་གར་ནང་ལ་ཨེ་ནི་ཧིན་དུ་མང་པོ་ཞིག་ཡོད་རེད། མུ་སྟེགས་པ་འདྲ་མི་འདྲ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ཁ་ཆེ་ཡོད་རེད། ད་ག་ནང་བཞིན་གྱི་ཡེ་ཤུ་ཡོད་རེད། ཨེ་ནི་པར་སི་ཡོད་རེད། ང་ཚོ་སེམས་ཁམས་རིག་པ་ཟེར་ལབ་ན་ཚང་མ་ལོག་ལ་ཡ་འབྲེལ་བ་ཡོད་འདུག་ཕྱིར་བ། ཐུན་མོང་གི་ད་ལྟ་གྲུབ་སྐོར་བཤད་པ་ཡིན་ནའི་ཚང་མ་ལོག་ལ་ཁྱབ་ཐུབ་ཡ་ཕྱིར་བ། འདི་ངས་ལ་དྭགས་ལ་ཡ་ཨིན་ཇི་འདི་ཡི་གེ་མི་ལ་དྭགས་ཁ་ཆེ་དགའ་རོགས་ཡོད་རེད། དོ་སྣང་བྱས་ནས་ད་བར་སྐབས་འདི་ལ་དྭགས་ཡི་གེ་ཅིག་གི་བསྡུས་གྲྭ་བསླབ་ཡ་དེ་འདྲའི་སློབ་གྲྭ་ཚོ་ནང་ལ་ཏོག་ཏོག་བསླབ་ཀྱི་ཡོད་རེད། ལོ་གཅིག་ཅིག་ང་ཡི་གེ་ལ་དྭགས་ལ་ཕྱིན་པའི་ཁ་ཐུག་ལ་ཡ་སྤུ་གུ་ཚོས་རྟགས་གསལ་བཏང་འདི་བྱེད་དུས་ད་ཁ་ཆེའི་སློབ་ཕྲུག་དེ་འདྲའི་དེ་ནང་མཉམ་དུ་སླེབས་ཏེ་ཤག་ཡག་པོ་འདུག་ག་ཆོས་དད་སོ་སོ་གནས་ཚུལ་ཁག་ཁག་རེད། དེ་སྒེར་གྱི་དོན་དག་རེད། སྤྱིར་བཏང་གི་ཤེས་ཡོན་ཚད་མ་རིག་པའི་སྐོར་དེ་ཚོ་གྲས་དང་ཨེ་ནི་ཅིག་གི་ལྟ་གྲུབ་དང་འགྲོ་སྟངས་དེ་སེམས་ཁམས་རིག་པ་དེ་ཚོ་གྲས་དེ་ང་ཚོ་ཐུན་མོང་རེད་བ། མི་ཚང་མ་ལོག་ལ་དགོས་ཀྱི་འདུག་བ། ཕན་གྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ཡི་དེ་ང་ཚོ་བོད་པས་ད་རིམ་པས་རིམ་པས་ཀྱི་འཛམ་བུ་གླིང་འདི་སྒང་ལ་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་ཏན་ཏན་གོ་སྐབས་ཅིག་སླེབས་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་ཤེས་སོང་ང་། དང་པོ་འགོ་བཙུགས་མཁན་དེ་ཕལ་ཆེར་ད་ང་ར་གཙོ་བོ་རུ་ཅིག་ད་ང་རེད། ངས་དེ་བ་ཁ་སང་ཅིག་བཤད་ཅིག་བྱས་ཅིག་བྱས་ནས་དོ་སྣང་ཅིག་འདུག་སླེབས་རེད་བ། ད་གཞུག་གུ་རྒྱག་མཁན་དེ་ཁྱེད་རང་ཚོ་རེད་ད། ཕལ་ཆེར་ངས་ཅིག་དཀྲོག་གཏམ་ཞིག་བསླངས་བྱས་ཅིག་ང་ཚོ་ཚད་མ་རིག་པ་དཔེ་ཞིབ་པོ་ཡོད་ཟེར་རོ་ཅིག་ཨེ་ནི་སེམས་ཁམས་རིག་པའི་སྐོར་ལ་ཞིབ་པོ་ཡོད་ཟེར་ནས་དཔེ་དཀྲོག་གཏམ་ངས་བསླངས་པ་རེད་ད། ད་དཀྲོག་གཏམ་བསླངས་ཚར་རེད་གཞུག་གུ་ཐོན་མཁན་ཞིག་དགོས་རེད་བ། ད་དེ་ཁྱེད་རང་ཚོ་རེད་ད། ཤེས་སོང་ང་། ཨེ་མི་གཙོ་བོ་རིས་སུ་མ་ཆད་པའི་ཆོས་སྒར་བཤད་གྲྭ་ཁག་གི་ད་སློབ་ཕྲུག་དེ་དེ་རེད། ད་ང་མི་ཚེ་ག་རུ་རྫོགས་འགྲོ་གི་ཡོད་རེད། ས་ང་རང་ཚོ་བོད་པའི་ཁ་རྒྱུན་ལ་ཡོད་པ་ནང་བཞིན་ད་ང་ལོ་བརྒྱ་གྲངས་སླེབས་ནས་ཉི་མ་ལ་སྐད་ཀྱི་མི་རེད་མ་གཏོགས་ད་ལོ་མང་པོ་བསྡད་ཐུབ་ཡ་ཡོད་མ་རེད་བ། འདི་ནས་ད་ལོ་80་སླེབས་ཡོང་དུས་ཙང་ནས་ག་ལེ་ལ་ཅིག་ཐང་ཆད་ཡ་དེ་ཏོག་ཙམ་མང་རུ་འགྲོ་གི། བྱས་ཙང་སེམས་ཤུགས་ཀྱི་སླེབས་ས་དེ་ད་གཟུགས་པོས་མ་སླེབས་ཡ་ཅིག་གི་འགོ་ཚུགས་ཡོང་གི། ལོ་རེ་ནས་ལོ་རེ་ཏོག་ཙམ་ཅིག་གཟུགས་པོའི་ནུས་ཤུགས་རུ་ཏོག་ཙམ་མར་ཉམས་འགྲོ་གི། ཤེས་སོང་ང་། འདི་དངོས་ཡོད་གནས་ཚུལ་རེད་བ་ད། ད་དེ་འདྲ་ཡིན་དུས་ད་ཅིག་བོད་ཀྱི་རྟ་རྣ་རུ་ཁྲིད་བྱས་ཅིག་ཡོད་ད་ཡོད་ད་ཡོད་ད་ཟེར་མཁན་དེ་ད་ངས་བྱས་པ་རེད། ད་ངས་ཡོད་ད་ཡོད་ད་ཡོད་ད་ཟེར་ལབ་བྱས་ཨེ་གཞུག་གུ་དེ་ཐོན་མཁན་ཞིག་དགོས་རེད་བ། ངས་ཅིག་ཞེ་པོ་ཅིག་ཡོད་ཟེར་ནས་སྐད་ལོག་ལུང་པ་གང་རྒྱབ་ཨེ་གཞུག་གུ་དེ་ཐོན་མཁན་མ་བྱུང་ན་ཨེ་ནི་ཆོས་བྱུང་མ་སོང་ང་རེད་བ། ཟེར་ད་ཁྱེད་རང་ཚོར་ད་ཤེས་སོང་ང་། ང་ཚོའི་མི་རབས་དེ་རྫོགས་ཕྱིན་པའི་རྫོགས་པའི་རྗེས་ལ་རིག་གནས་དེ་ཡིན་དེ་མུ་མཐུད་བསྡད་དགོས་རེད། དེ་ཁྱེད་རང་ཚོར་ད་གཟིགས་མཁན་དེ་ཡིན་དེ་ཤེས་སོང་ང་། ཨ་ནི་གྲྭ་ས་ཁག་ལ་ཡོད་བསྡད་པའི་སློབ་གཉེར་དེ་ཡིན་དེ་ད་ཁྱེད་རང་ཚོ་དེ་ཡིན་དེ་ད་ང་ཚོ་བོད་གངས་ཅན་ལྗོངས་ཀྱི་སྔོན་གྱི་མཁས་པ་ཚོས་ཅིག་དངོས་གནས་ཅིག་རྒྱ་གར་ནས་ཚུར་སློབ་སྦྱོང་བླངས། ཨ་ནི་གསོ་བ་རིག་པ་ལྟ་བུ་ཆ་བཞག་ན་རྒྱ་ནག་ནས་ཚུར་བླངས། ཅིག་འོ་དེ་ཚོའི་གྲས་བྱས་ནས་གང་ལྟར་ང་ཚོའི་ཁྱིམ་མཚེས་ག་ས་ག་ནས་ཚུར་ལེགས་ཆ་རུ་བླངས་ནས་ད་ང་ཚོ་བདག་པོ་བརྒྱབ་ནས་ཡོད་བསྡད་པ་དེ་ད་ དེ་མི་རབས་གཅིག་གི་སྐད་ཆ་མ་རེད། ཁོ་མི་རིགས་གཅིག་གི་སྐད་ཆ་རེད། དེ་འདྲ་ཡིན་དུས་མི་རབས་རྫོགས་འགྲོ་གི་རེད། རེད་བ། ད་ཁྱེད་རང་ཚོ་དེ་གི་མུ་མཐུད་ནས་དེ་ཡར་ཞུགས་སེམས་བྱས། ད་བྱེད་དགོས་ཀྱི་ཡོད་རེད། གོ་སོང་ཨ། ད་ལྟ་བ། འོ་དེ། ངས་དེ་གི་ཁོ་ཚོ་ཁ་ཤས་ངས་རྩེད་མོ་རྩེ་ཞིག་ལབ་ཡིན། དེ་ཁོ་ཚོ་མི་མཛད་འཆར་ཡག་པོ་ཞིག་བཟོས་བཞག་ལ། ཆུ་ཚོད་དུས་བཀག་བཟོས་བྱས། ཟེར་ན་འདི། དེ་ད། ཆུ་ཚོད་9པའི་ཐོག་ད་ངས་མར་ནང་ཆོས་ངོ་སྤྲོད་བྱ་བྱས། ཆུ་ཚོད་10དང་སྐར་མ་30ནས། 11དང་སྐར་མ་30བར་ནང་ཆོས་དོན་གཉེར་ཚོས་བཀའ་འདྲི་ཞུས་པར་བཀའ་ལན་བཀའ་དྲིན་སྩལ་རྒྱུ། ཆུ་ཚོད་12པའི་ཐོག་གསོལ་ཚིགས། བྱས་ཙང་ཆུ་ཚོད་མི། དུས་བཀག་བཟོས་བཞག་པ་འདི་གི་ཨ་ནི་ངས་དེ་གི་ཟེར་ཡ་དེ་རེད། ངས་ཁ་ཞིག་གདངས་ཚར་ན་ཝ་ལ་ཝ་ལ་ཝ་ལ་ཟེར་ལབ་ཡ་དེ་ད་ཆུ་ཚོད་དུས་བཀག་བཟོས་བྱས་ད་མཚམས་བཞག་དགོས་རེད་ད་ཟེར་འདི་ལ་ཚོ་འདི་ལ་ཁྱེད་ཚོས་ལབ་ཡོང་གི་ཡོད་རེད། བྱས་ཙང་ང་དེ་ཚིག་གཅིག་གཉིས་ཤིག་ལབ་སྙིང་འདོད་སོང་། མ་གཞི་སང་ཉིན་གནངས་ཉིན་ཡོང་གི་རེད་པ། ད་ང་ཚོའང་དུས་ཚོད་ཡོད་རེད། བྱས་ནས། དེ་རིང་ངས་དེ། ཡིག་ཆ་དེ། བྱང་ཆུབ་སེམས་འགྲེལ་དང་ལག་ལེན་སོ་བདུན་བྱས་ན། རྒྱུ་མཚན་དེ། བྱང་ཆུབ་སེམས་འགྲེལ་དེ་མ་གཞི་སྔགས་ཀྱི་གཞུང་དང་འབྲེལ་བ་ཡོད་རེད། རེད་དེ་ཡིན་ནའི་ཀླུ་སྒྲུབ་ཀྱིས་མར་ཅིག་གསུངས་ཡོང་དུས་ཙང་ནས་དེ་ཨེ་ནི་མུ་སྟེགས་པའི་ལྟ་གྲུབ་ནས་བཟུང་བ་ཅིག་གིས་ཨེ་ནི་རང་སྡེ་ཨེ་ནི་དོན་སྨྲ་སྡེ་གཉིས་དང་དེ་ནས་ཨེ་ནི་སེམས་ཙམ་པ། དེ་ནས་ཨེ་ནི་མཐར་དབུ་མ་པའི་ལྟ་གྲུབ་བར་དུ་ཅིག་གསུངས་ཡོང་གི་འདུག་བ། དེ་ང་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། གང་ལྟར་སངས་རྒྱས་པའི་ཆོས་ཟེར་ལབ་ན་ངས་ནམ་རྒྱུན་འདུག་སེ་དབྱེ་བ་ཕྱེ་གི་ཡོད། འདུག་སེ་བཤད་ཀྱི་ཡོད་རེད། ཆོས་ལུགས་ཚང་མ་ལོག་ལ་ཡ། ང་ཚོ་ངོས་རུ་གསུམ་བཤད་ཡ་འདུག་ངོས་གཅིག་དེ་ཆོས་རེད་ཤག་ཅིག་སེམས་ལ་འགྱུར་བ་གཏོང་ཡ་གཅིག་ད་དེ་འཛམ་བུ་གླིང་གི་ཆོས་ལུགས་གཙོ་ཆེ་ཚང་མ་ལོག་གི་གཅིག་གྱུར་ཆགས་བསྡད་ཡོད་རེད། ཆོས་ལུགས་ཚང་མ་ལོག་གི་བྱམས་བརྩེ་དགོས་རེད། ཨེ་ནི་བཟོད་པ་དགོས་རེད། བྱས་ནས་ཨེ་ནི་ཆོག་ཤེས། ཨེ་ནི་སོ་སོ་སོ་པའི་གི་རང་ཁྲིམས་སྲུང་བྱས། Self discipline རེད་བ། དཔེར་ན། Loving kindness, tolerance, forgiveness, ཨེ་ནི་དེ་contentment ཆོག་ཤེས་བྱེད་ཡ། དེ་ནས་self discipline རང་ཁྲིམས་སྲུང་ཡ། ཆོས་ལུགས་ཚང་མས་གསུང་གི་འདུག་ཆོས་ལུགས་ཚང་མ་ལོག་གི་བྱམས་བརྩེ་དགོས་རེད་ཟེར་ཚང་མས་གསུང་གི་འདུག་ད་འདི་ཚང་མ་གཅིག་པ་རེད་བསམ་དྲན་འདུག་གཞི་རྩ་འདིའི་ཐོག་ནས་ང་ཚོ་ཆོས་ལུགས་མཐུན་སྒྲིལ་ངེས་པར་དུ་ཡོང་གི་རེད། རེད་བ། ཅིག་ཆོས་ལུགས་མཐུན་སྒྲིལ་ཅིག་ད་ང་ཚོ་བའི་འཆམ་པོ་དགོས་རེད་ཟེར་ཡ་ཚིག་སྐམ་པོ་ཙམ་མ་ཡིན་པ། དངོས་གནས་ཆོས་ལུགས་ཚང་མ་ལོག་གི་མི་ལ་ཕན་གྱི་ཡོད་རེད། མི་ལ་ཕན་ཐོགས་བྱེད་ཀྱི་ཡོད་རེད། འདི་ངོས་ཟིན་པའི་ཐོག་ནས་ཚང་མ་ལོག་བརྩི་བཀུར་བྱས་ནས། འོ་ད་ཆོས་ལུགས་མཐུན་སྒྲིལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་བ། ང་ཚོ་མཐུན་སྒྲིལ་བྱེད་ཡག་གི་གཞི་མ་རེད་པ་དེ་ཆོས་ལུགས་ཚང་མ་ལོག་གི་བྱམས་བརྩེ་ཟེར་ཡ་དེ་བསླབ་བྱ་གཅིག་པ་ཐོན་གྱི་འདུག་བ། དེ་ནས་ངོས་གཅིག་དེ་ལྟ་གྲུབ་རེད། ལྟ་གྲུབ་དེ་མི་འདྲ་བ་ཡོད་རེད། གལ་ཆེ་ཤོས་ངས་ལ་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ད་ཆོས་བརྒྱུད་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་དེ་རྒྱ་གར་གྱི་ད་གྲངས་ཅན་ལྷ་མེད་པ་ཟེར་ཡ་འདི་གིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ད་ཕལ་ཆེར་ལོ་སྟོང་ཕྲག་གསུམ་ལྷག་ཕྱིན་མེད་འགྲོ། བྱས་ནས་ད་ཟ་པོ་རྟག་དངོས་བྱེད་པོ་མེད་པའི་བདག་ཨ་ནི་ག་ས་ཤི་ཤི། མུ་སྟེགས་རྣམས་ཀྱང་དེ་ནི་དེ་ཡི་ཅུང་ཟད་ཅུང་ཟད་ལ་བརྟེན་ནས་མུ་སྟེགས་ཅན་ལུགས་ཐ་དད་འགྱུར་ཞེས་གསུངས་པ་ནང་བཞིན་བྱས་ནས་ད་གང་ལྟར་གྲངས་ཅན་པ་ཕལ་ཆེར་སྔ་ཤོས་རེད། འོ་དེའི་ནང་ལ་གྲངས་ཅན་ལྷར་བཅས་པ་དང་ལྷ་མེད་པ་གཉིས་བྱས་ནས་གྲངས་ཅན་ལྷ་མེད་པ་དེ་གིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། དེ་ནས་མར་ཨེ་ནི་བཅོམ་ལྡན་འདས་མ་བྱུང་གོང་གི་ཅིག་ལོ་ཕལ་ཆེར་30 40ཅིག་གོང་ལ་ཡ་ཨེ་ནི་རྒྱ་བ་པ་བྱས་ནས་ད་དེ་གཅེར་བུ་པའི་ད་སྟོན་པ་བྱུང་བ་རེད། ད་གཅེར་བུ་པའི་སྟོན་པ་བྱུང་ནས་གཅེར་བུ་པའི་དེ་ག་ས་འཇིག་རྟེན་བཀོད་པ་པོ་ཕལ་ཆེར་མི་འདོད་པ་རེད་ཤག་གྲུབ་མཐའ་ཆེན་མོའི་ནང་ལ་གསལ་པོ་རེད་འདུག་གས། ང་དྲན་གྱི་མི་འདུག་ གྲུབ་མཐའ་ཆེན་མོའི་ནང་ལ་གྲངས་ཅན་པའི་འདོད་པ་མར་གསུངས་ཡོང་དུས་ཙང་ནས་དེ་འཇིག་རྟེན་བཀོད་པ་པོ་མི་འདོད་པ་དེ་གསལ་པོ་ཞིག་འདུག་མི་འདུག་ཁྱེད་རང་ཚོ་དྲན་གྱི་འདུག་གས། དྲན་གྱི་འདུག་གས། དྲན་འདུག་དྲན་མི་འདུག་ཁྱེད་རང་ཚོ་ཤེས་ཡོད་པ་འདུག་གས། གྲུབ་མཐའ་ཆེན་མོའི་ནང་ལ། ད་རྒྱས་ཤོས་རེད་བ། གྲུབ་མཐའ་ཆེན་མོ་དེ། གྲངས་ཅན་པའི་ལྟ་གྲུབ་ཟུར་དུ་ཡོད་རེད། དེའི་ནང་འཇིག་རྟེན་བཀོད་པ་པོ་མི་འདོད་པ་དེ་གསལ་པོ་ཞིག་ཡིན་ན་མེད་ན། ངས་འདི་བ་ངོ་ཤེས་པ་འདྲ། གཅེར་བུ་པ། ངའི་གཅེར་བུ་པ་གྲོགས་པོ་མང་པོ་ཡོད། འདུག་གས། གསལ་པོ་གང་མི་འདུག་ག་དྲན་མི་འདུག་ག་བྱས་ན་ང་དྲན་གྱི་ཡོད་མ་རེད། ཨ་ནི་ང་མ་དྲན་པ་དེ་ང་གཅིག་པོ་རེད་མི་འདུག་ཁོང་ཚོའི་རོགས་ངའི་རོགས་པ་རེད་ཤག་མ་དྲན་མཁན་གཅིག་པ་རེད་ཤག་བྱས་ཙང་ང་གྲོགས་མེད་གཅིག་པུ་རང་རེད་མི་འདུག་བྱས་བྱས། ངས་ངོ་ཤེས་པའི་གཅེར་བུ་པ་དེ་འདྲའི་ནང་སྐད་ཆ་ཡོང་མྱོང་། ཕལ་ཆེར་འཇིག་རྟེན་བཀོད་པ་པོ་མི་འདོད་མཁན་བཟོ་འདྲ་རེད་ཤག་ལས་རྒྱུ་འབྲས་ཟེར་ཡག་གི། ད་རྒྱ་གར་གྱི་ཀརྨ་ཀརྨ་ཟེར་ཡག་དེ་ལས་རྒྱུ་འབྲས་སྐད་ཆ་རེད་པ་ད། ལས་རྒྱུ་འབྲས་ཀྱི་ཅིག་རྒྱུ་བསགས་དུས་ཀྱི་བདག་དང་འབྲས་བུ་མྱོང་དུས་ཀྱི་བདག་ཟེར་ནས། ལུས་སེམས་བརྗེ་ལུས་བརྗེ་འགྲོ་གི་ཡོད་རེད། ལུས་དེ་བརྗེ་བརྗེ་བ་དང་ཆབས་ཅིག་པའི་སེམས་རགས་པ་དེ་དེ་བརྗེ་འགྲོ་གི་ཡོད་རེད་དེ། ཡིན་ནའི་རྒྱུ་གསོག་པ་པོ་དང་འབྲས་བུ་མྱོང་བ་པོ་ཟེར་ནས་ད་སྤྱིའི་སྒང་ལ་མར་བཞག་དགོས་དུས། ཨ་ནི་བདག་ཤེས་རིག་གི་སྐྱེས་བུ་ཟེར་ད་དེ་བཤད་ཀྱི་ཡོད་རེད། ཕུང་པོ་ལས་དོན་གཞན་པའི་བདག་རྟག་གཅིག་རང་དབང་བའི་བདག་ཟེར་ད་དེ་བཤད་ཀྱི་འདུག་བ། བྱས་ཙང་ཀ་དེ་འདྲ་ཡིན་དུས། མུ་སྟེགས་པའི་གཞུང་ནང་ལོགས་ལ་བདག་ཟེར་ཕུང་པོ་ལས་དོན་གཞན་པའི་བདག་བཤད་དགོས་ཡག་ཁོ་ལས་འབྲས་ཀྱི་ཕ་ག་རྟེན་བྱེད་མཁན་ཅིག་ཚེ་འཕོས་འགྲོ་གི་ཡོད་རེད། ལུས་རྟེན་བརྗེ་འགྲོ་གི་ཡོད་རེད་དེ། ཡིན་ནའི་ཨ་ནི་ཚེ་སྔོན་མ་བསགས་པའི་ལས་དེ་ཚེ་ཕྱི་མ་ལ་ཕར་མྱོང་བསྡད་ཡག་ལབ་དུས་གང་ལྟར་ཨ་ནི་ལས་གསོག་པ་པོ་དང་འབྲས་བུ་མྱོང་བ་པོ་བདག་ཟེར་ནས་ཕུང་པོ་ལས་དོན་གཞན་པ་བཤད་ཡག་གི་རྒྱུ་མཚན་དེ་འདྲའི་སྒང་སླེབས་ཡོང་གི་འདུག་ག་དེའི་བསམ་བློ་གཏོང་ཡག་འདུག་ག་སངས་རྒྱས་པའི་གཞུང་ནས་བདག་ཟེར་ཡ་དེ། ཇི་ལྟར་ཡན་ལག་ཚོགས་རྣམས་ལས། རྟེན་རྣམས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་བརྗོད་པ་ཡིན་ཟེར། ད་ནང་པས་འདུག་སེ་གསུང་གི་ཡོད་རེད། དེའི་ཡང་གོ་བ་ལམ་སང་ཡག་པོ་ཅིག་ཆགས་མ་ཐུབ་མཁན་གྱིས་ཨ་ནི་ཕུང་པོ་ལས་དོན་གཞན་པའི་བདག་ཟེར་ལབ་དུས་སྐྱེ་བ་སྔ་ཕྱི་དེའི་སྒང་ཏག་ཏག་ཡང་འགྲོ་ཡོང་གི་འདུག་ག་ལས་འབྲས་ཀྱི་རྟེན་བྱེད་མཁན་དེའི་སྒང་ཏག་ཏག་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གྲངས་ཅན་དེ་གཅེར་བུ་པའི་རྒྱལ་བ་པ་གཅེར་བུ་པས་ནི་ཕལ་ཆེར་དེ་འཇིག་རྟེན་བཀོད་པ་པོ་མི་འདོད་པའི་བཟོ་ཞིག་འདུག་དེ་ནས་ཨ་ནི་གཅེར་བུ་པའི་སྟོན་པ་བྱུང་ནས་ལོ་ཕལ་ཆེར་30་གྲངས་40་གྲངས་འདི་འདྲ་ཞིག་ནང་ལོགས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་བྱུང་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བདག་མེད་པའི་ལྟ་བ་དེ་གསུངས་ཡོད་རེད། ད་ཨ་ནི་བཅོམ་ལྡན་འདས་ཀྱིས་བདག་མེད་པའི་ལྟ་བ་མ་རེད། འཇིག་རྟེན་བཀོད་པ་པོ་མི་འདོད་པ་ཅིག་འཇིག་རྟེན་བཀོད་པ་པོ་མི་འདོད་པའི་རྟགས་མཚན་ཐད་ཀར་མིན། འཇིག་རྟེན་བཀོད་པ་པོ་ཡོད་མ་རེད་ཅེས་གསུངས་ཡོད་མ་རེད་དེ། ཡིན་ནའི་དོན་གྱིས་བདེན་པ་བཞི་གསུངས་ཡོང་དུས་ཙང་ནས་ཨ་ནི་སྡུག་བསྔལ་བདེན་པ། འབྲས་བུ་སྡུག་བསྔལ་བདེན་པ། དེའི་རྒྱུ་ཀུན་འབྱུང་བདེན་པ། ཨ་ནི་འབྲས་བུ་ཨ་ནི་འགོག་པའི་བདེན་པ་ཐར་པ། དེ་སྒྲུབ་བྱེད་ཀྱི་ཐབས་ལམ་གྱི་བདེན་པ་ཞེས་གསུངས་བཞག་དེ་གི་རྒྱུ་འབྲས་ཀྱི་འགྲོ་སྟངས་འདུག་ཅེས་གསུངས་ཡོང་དུས། འཇིག་རྟེན་བཀོད་པ་པོ། ད་དོན་གྱིས་ད་འཇིག་རྟེན་བཀོད་པ་པོ་མེད་པ་བྱས་བྱས། གང་ལྟར། ཨ་ནི་བཅོམ་ལྡན་འདས་ཀྱི་མདོ་འགའ་ཤས་ཀྱི་ནང་ལ་བདག་ཉིད་བདག་གི་མགོན། དེ་འདྲ་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད། ལྟ་བའི་ཐོག་ནས་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ཅིག་མ་རེད། འཇིག་རྟེན་བཀོད་པ་པོ་མི་འདོད་མཁན་ཅིག་ད་མུ་སྟེགས་པའི་གཞུང་ནང་ལོགས་ལ་འཇིག་རྟེན་བཀོད་པ་པོ་འདོད་མཁན་ཡོད་རེད། དེས་མཚོན་པའི་ད་འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་ད། ཆོས་བརྒྱུད་དེ་གསུམ་པོ་དེ་མ་གཏོགས་གཞན་ཆོས་བརྒྱུད་ཚང་མ་ལོག་གིས་འཇིག་རྟེན་བཀོད་པ་པོ་འདོད་བསྡད་མཁན་ཞིག་ད་རེད། ཤེས་སོང་ང་། ད་འཇིག་རྟེན་བཀོད་པ་པོ་འདོད་ད་དེ་ལྟ་གྲུབ་ཀྱི་ཐོག་ནས་ཁྱད་པར་ཕྱེ་ཡོང་གི་འདུག་ག་ས་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་བའི་ཁྱད་པར་ཆེན་པོ་ཡོད་བསྡད་པ་ཅིག་གིས། ད་ཡིན་ནའི་ང་དེ་དྲན་དྲན་གྱི་ཡོད་ལ་བཤད་རྟག་པར་བཤད་བསྡད་ཀྱི་ཡོད། ལྟ་གྲུབ་མི་འདྲ་བ་ཡོད་རེད། དེ་ཁྱད་ལྟ་གྲུབ་མི་འདྲ་བ་ཡོད་པ་རྒྱུ་མཚན་དུ་བྱས་ཏེ་ང་ཚོ་ཕར་གཅིག་གིས་གཅིག་ལ་ཡ་དཔེ་འཁོན་འཛིན་བྱེད་ཡ་ད་དཔེ་ཐག་རིང་པོ་བྱེད་དགོས་ཡ་མི་འདུག་དཔེར་ན་བཅོམ་ལྡན་འདས་སྟོན་པ་གཅིག་གི་རྗེས་འབྲང་ནང་ལ་ཡིན་ནའི་ཨ་ནི་གདུལ་བྱའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་གཞི་བྱས་ནས་ཨ་ནི་བྱེ་བྲག་སྨྲ་བའི་ལྟ་གྲུབ། མདོ་སྡེ་པའི་ལྟ་གྲུབ། སེམས་ཙམ་པའི་ལྟ་གྲུབ། ཨ་ནི་དབུ་མ་པའི་ལྟ་གྲུབ། དེ་དག་ལ་ཡང་ནང་གསེས་ཀྱི་ཡང་མི་འདྲ་མི་འདྲ་ཡོང་བསྡད་པ་འདི། རྩ་བའི་ཁུངས་གཏུགས་ས་བཅོམ་ལྡན་འདས་ཀྱི་བཀའ་གཅིག་པ་རེད་འདུག་ག་ དཔེར་ན་བཅོམ་ལྡན་འདས་ཀྱི་ལྟ་གྲུབ་གཙོ་བོ་དེ་བདག་མེད་པ་ཟེར་ཡག་གི་ལྟ་གྲུབ་རེད་དེ། ཡིན་ནའི་བཅོམ་ལྡན་འདས་ཀྱི་གསུང་ཁ་ཅིག་ནང་ལ་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་གསུངས་དུས་ཙང་ནས་ཨེ་ནི་ཁུར་ཕུང་པོ་ལས་གཞན་དུ་ཁུར་ཁུར་བ་པོ་ཞིག་ཡོད་པ་འདྲ་བོ་གསུང་གི་འདུག་བ། དེ་བཅོམ་ལྡན་འདས་ཀྱི་རྩ་བའི་གྲུབ་མཐའ་དེ་འགལ་རེད་བ། བཅོམ་ལྡན་འདས་ཀྱིས་བདག་མེད་པ་གསུང་གི་ཡོད་རེད་བ། ཨེ་ནི་ད་གསུང་དེ་གིས་ཕུང་པོ་ལས་དོན་གཞན་པའི་བདག་ཅིག་ཡོད་འགྲོ་ཡོད་འགྲོ་རེད་ཅེས་གསུང་གི་འདུག་བ། ད་ག་ནང་བཞིན་གྱི་ཕྱི། སྐབས་རེ་ཨེ་ནི་བཅོམ་ལྡན་འདས་ཀྱིས་གདུལ་བྱ་ལ་ཡང་ཕྱི་དོན་ཨེ་ནི་མེད། ཨེ་ནི་སེམས་བདེན་གྲུབ་ཡིན་ཟེར་ཡ་རོ། ད་གཟུང་བ་མེད་འཛིན་པ་ཡོད་གསུང་ཡ་འདྲ་བོ། ཨེ་ནི་སྐབས་རེ་གཟུང་བ་དང་འཛིན་པ་གཉིས་ཀ་མེད་ཞེས་གསུངས་བཞག་རོ། དེ་འདྲའི་གི་རྣམ་གཞག་མང་པོ་ཅིག་བཅོམ་ལྡན་འདས་རང་གི་བཀའ་ལ་ཡང་འདུག་ག། བྱས་ཙང་ཀ་དཔེར་ན་ང་རང་ཚོས་ད་ལོ་རྒྱུས་ཀྱི་ནང་ནས་བརྩིས་ནའི་རེད། དཔེར་ན་ད་ཡིན་ནའི་རེད། ང་ཚོ་ང་དབུ་མ་པ་ཡིན། ཁྱོད་རང་སེམས་ཙམ་པ་རེད་ཟེར་ན་ཕར་ཕུད་ཀྱི་མེད་པ། རེད་བ་ཡ། སློབ་དཔོན་ལེགས་ལྡན་གྱིས་ཕུད་འགྲོ་ཕུད་འགྲོ་གནང་གི་འདུག་ག། སློབ་དཔོན་ལེགས་ལྡན་གྱིས་རྟོག་གེ་འབར་བའི་ནང་ལ་ཡ། ཨེ་ནི། སེམས་ཙམ་པའི་སྐོར་མར་གསུངས་ཡོང་དུས། ཨེ་ནི། ག་རེ་ཟ། ཐོགས་མེད་དང་དབྱིག་གཉེན། ག་རེ་ཟ་དེ། ངོ་ཚ་ཁྲེལ་མེད། ཨོ། ཐོགས་མེད་དང་ཨེ་ནི་དབྱིག་གཉེན་གཉིས་པས་ཨེ་ནི་ཀླུ་སྒྲུབ་བཅོམ་ལྡན་འདས་ཀྱིས་པའི་ལུང་གིས་ཟིན་པའི་ཨེ་ནི། སྐྱེས་བུ་དམ་པ་དེའི་ལྟ་གྲུབ་ཀྱི་རྗེས་སུ་མ་འབྲང་བ་ཅིག་ལོག་སོང་ཡ་དེ་ངོ་ཚ་ཁྲེལ་མེད་རེད་ཟེར་གསུངས་ཤག་ག་རུ་དྲག་པོ་རེད་འདུག་རྒྱ་གར་མཁས་པ་དེ་ཚོའི་གྲས་དེ་ཚོ་དངོས་གནས་དྲང་གནས་ཀྱི་དཔེ་རིག་པའི་དཔེ་རྣམ་དཔྱོད་ཀྱི་དཔེ་རྩལ་ཐོན་པ་རེད་ལ། ཡང་དེ་དང་ཆབས་ཅིག་ཡང་གསུང་གི་ནང་ལོགས་ཏོག་ཙམ་ཡང་ཞེ་ས་མ་ཞུས་ན་ཁ་རྒྱག་པ་དེ་འདྲ་ཏོག་ཏོག་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་འོ་ད་ང་རང་ཚོ་ནང་སེམས་ངན་དེ་འདྲ་ཕྲན་བུ་ཕྲན་བུ་ཡོད་རེད་མ་གཏོགས། ཡིན་ནའི་སྤྱིར་བཏང་ད་ག་ད་དེ་བྱེ་བྲག་སྨྲ་བ་རེད་ཕར་ཕུད་བཞག་སོགས་རེད་བ། དེ་མདོ་སྡེ་པའི་ལྟ་བ་ཟིན་དགོས་སུ་ཕར་ཕུད་བཞག་ཁྱོན་མེད་པ། བཅོམ་ལྡན་འདས་གཅིག་གི་རྗེས་འབྲང་བརྩི་དགོས་རེད། འོ་ད་འདི་ཕར་ང་ཚོ་ཏོག་ཙམ་རྒྱ་ཆེ་རུ་བཏང་ནས། ཨ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན། འཇིག་རྟེན་བཀོད་པ་པོ་མི་འདོད་མཁན། སྐྱེ་བ་སྔ་ཕྱི་འདོད་མཁན། སྐྱེ་བ་སྔ་ཕྱི་མི་འདོད་མཁན་ཚང་མ་ལོ། བྱམས་སྙིང་རྗེ་དགོས་རེད་ཟེར་ཏེ་ཚང་མས་གསུང་གི་འདུག་ག། བྱས་ཙང་ང་ཚོ་ཚང་མ་ལོ་པའི་དངོས་གནས་བྱམས་སྙིང་རྗེ་རྩལ་འདོན་བྱས་ནས། ཨ་ནི་འཛམ་བུ་གླིང་འདིའི་སྒང་གི་སེམས་ཅན་འགྲོ་བ་མི་ཚང་མ་ལོ་ལ་ཡང་ཕན་ཐོགས་སྒྲུབ་མཁན་ཅིག་ཡིན་པ་ལ་ངོས་འཛིན་བྱས་ནས། ང་ཚོ་ཚང་མ་ལོ་པའི་སྤུན་ཟླའི་འདུ་ཤེས་བཞག་ནས་འཆམ་པོ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ས་ད་ལྟ་ངས་ཞུ་ཡ་དེ། ལྟ་གྲུབ་ཀྱི་ཐོག་གང་ལྟར་ཆོས་ཀྱི་ངོས་ནས་ཚང་མ་ལོ་གཅིག་གྱུར་བྱས། བྱམས་སྙིང་རྗེ་གསུང་མཁན་ཤ་སྟག་རེད། བྱས་ཙང་ང་ཚོ་གུས་ཞབས་བྱ་རེད། དཔེར་ན་ཁ་ཆེ་ཆ་བཞག་ནས་དངོས་གནས་ཅིག་ཁ་ཆེ་ཉམས་ལེན་པ་རེ་ཚོའི་གྲས་ཀྱིས་འདི་ཟེར་གྱི་འདུག་ག། ང་ཚོ་ཁ་ཆེའི་ཆོས་བྱེད་མཁན་ཅིག་གིས་ཨེ་ནི། འཇིག་རྟེན་བཀོད་པ་པོ་ཨེ་ལ་གིས་བཀོད་བཞག་པའི་སེམས་ཅན་ཚང་མ་ལོ་ལ་བྱམས་བརྩེ་བྱེད་དགོས་རེད། འདི་ཤེས་ཀྱི་འདུག་བ། ཨེ་ལ་ལ་ཡ་ད་ང་ཚོ་གུས་པ་བྱེད་ཀྱི་ཡོད་རེད། ཨེ་ནི་དེ་འདྲ་ཡིན་དུས་ཨེ་ནི་ཨེ་ལ་གིས་བཀོད་བཞག་པའི་སེམས་ཅན་ཚང་མ་ལོ་ལ་ང་ཚོ་བྱམས་བརྩེ་བྱེད་དགོས་རེད། ད་ག་ནང་བཞིན་གྱི་ཡེ་ཤུའི་ཆོས་ཐོག་ནས་ཆ་བཞག་ནས་འཇིག་རྟེན་བཀོད་པ་པོ་དེ་ད་ང་ཚོའི་ཕ་ནང་བཞིན་རེད་བ། དེ་བྱམས་བརྩེའི་བདག་ཉིད་རེད་ཟེར་གྱི་འདུག་བ། ས་བྱམས་བརྩེའི་བདག་ཉིད་ཀྱི་ཕ་དེ་གིས་ད་ང་ཚོ་བཀོད་པ་རེད། ཨེ་ནི་སྐྱེ་བ་སྔ་ཕྱིའི་སྐད་ཆ་མེད་པ་བྱས་ཚེ་འདི་ག་རང་དཀོན་མཆོག་གིས་ཐད་ཀར་བཀོད་པ་རེད་ཟེར་ཙང་ནས་ཞེ་དྲག་ནུས་པ་ཆེན་པོ་འདུག་བ། ང་ཚོ་ཚེ་འདིའི་ཕ་ནང་བཞིན་གྱི་སེམས་ཐག་ཉེ་པོ་ཆགས་ཡག་ཅིག་ཇི་ཙམ་གྱིས་དཀོན་མཆོག་ལ་སེམས་ཐག་ཉེ་པོ་ཆགས་པའི་ཚོད་ཀྱིས་དཀོན་མཆོག་དེ་བྱམས་བརྩེའི་བདག་ཉིད་རེད། Infinite Love། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ར་ཨེ་ནི་Infinite Love གི་བདག་ཉིད་དེ་འདྲ་གི་ཨེ་ནི་དཀོན་མཆོག་གི་ད་གང་ལྟར་པའི་children རེད། God གི་children། ད་ངས་བྱམས་བརྩེ་ཉམས་ལེན་བྱེད་དགོས་རེད་བསམ་པ་ཞིག་བློ་ལ་སླེབས་ཀྱི་རེད་བ། དཔེ་ཡག་པོ་འདུག་ག་དེ་ཚོ་གྲས། ས་ལྟ་གྲུབ་མི་འདྲ་བ་ཡོད་རེད་དེ། དམིགས་ཡུལ་འདི་བྱམས་བརྩེ་སྤེལ་ཡག་ལ་གཅིག་གྱུར་ཡིན་དུས། ལྟ་གྲུབ་མི་འདྲ་བ་དེ་དེ་གདུལ་བྱའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་དགོས་ཡག་རེད་བ་ད། དམིགས་ཡུལ་འདི་བྱམས་བརྩེ་སྤེལ་ཡག་གཅིག་གྱུར་ཡིན་དུས་ཙང་ནས་འགྲིག་གི་འདུག་བ། ཚང་མ་མཐུན་པོ་ཆགས་རོགས། ཤེས་སོང་། དེ་ནས་ཆོས་བརྒྱུད་ཚང་མ་ལ་ཕལ་ཆེར་ཡོད་རེད། ད་འཛམ་བུ་གླིང་གི་ཆོས་བརྒྱུད་གཙོ་ཆེ་དེ་ཡིན་དེ་དར་ཡོང་དུས་ཙང་ནས་ལོ་2000གི་གོང་ལ་ད་དར་གྱི་ཡོད་རེད། དེ་དུས་སྤྱི་ཚོགས་ཀྱི་གནས་སྟངས་འདི་གང་ལྟར་ཅིག་ཞིང་བྲན་ལམ་ལུགས་ཚེ་གཡོག་དེ་འདྲའི་ཡོད་བསྡད་པའི་སྤྱི་ཚོགས་ཤིག་རེད་པ། བྱས་ཙང་ཀ་ཆོས་བརྒྱུད་ཀྱི་ནང་ལོགས་ལ་ཅིག་ད་གཙོ་བོ་ཅིག་ཆོས་འཛིན་སྐྱོང་བྱེད་མཁན་གྱི་ཚོགས་པ་སྐྱིད་སྡུག་ད་བོད་ལ་ཆ་བཞག་ན་ཨེ་ནི་བླ་མ་ཅིག་ག་ཚོད་རེད། བོད་ཀྱི་reincarnation དེ་འདྲའི་ཅིག་ཡོང་བསྡད་ཡ་དེ་གི་ཨེ་ནི་བླ་བྲང་རུ་ཅིག་ཚུགས། ཨེ་ནི་བླ་བྲང་དེ་གི་ཆོས་གཞིས་རུ་ང་དེ་སྔ་བོད་ལ་ཡ་ཨེ་ནི་གཞུང་སྒེར་ཆོས་གསུམ་ཟེར་རེད། བྱས་ཙང་ཆོས་བརྒྱུད་སོ་སོ་སོ་ཅིག་འདུག་ཅིག་ཨེ་ནི་ཞིང་བྲན་ལམ་ལུགས་འདི་འདུག་སེ་དགོས་བསྡད་པའི་བཟོ་འདྲ་ཞིག་མདོར་ན། དཔེར་ན། ཏཱ་ལའི་བླ་མ་ཟེར་ལབ་པ་ཡིན་ནའི་ཏཱ་ལའི་བླ་མས་ཅིག་དགེ་འདུན་གྲུབ་པ་ད་གྲྭ་པ་གྲྭ་རྐྱང་བྱས་ཕེབས་པ་རེད། དེ་ནས་དགེ་འདུན་རྒྱ་མཚོ་ནས་མར་བྱས་བླ་བྲང་རུ་ཆགས་ཨེ་འདུག་བྱས། ཨེ་ནི་ལྷག་པར་གོང་ས་ལྔ་པ་ཆེན་པོའི་ཁ་ཐུག་ལ་ཡ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་ཅིག་ཆགས་བྱས། དེ་ཚོའི་གྲས་དེའི་འགྲོ་སྟངས་ཁ་ཤས་ཕལ་ཆེར་ཞིང་བྲན་ལམ་ལུགས་ཀྱི་འགྲོ་སྟངས་དེ་སླེབས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས། 2011་གི་ལོ་ལ་ད་ངས་ཆབ་སྲིད་ཀྱི་ལས་ཀ་གཙང་མ་བཞག་བྱས། ང་རས་བཞག་པ་ཙམ་དུ་མ་ཟད་པའི་མ་འོངས་པ་ལ་ཡིན་ནའི་ཏཱ་ལའི་བླ་མ་གལ་སྲིད་ཡོང་པ་ཡིན་ནའི་ད་ཆབ་སྲིད་ཀྱི་འགོ་ཁྲིད་ཡོང་གི་མ་རེད་ཟེར་ནས། ད་གང་ལྟར་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡ་དེ་ངས་དང་དུ་བླངས་ནས་སྤོབས་པ་ཆེན་པོའི་ཐོག་ནས་ཨེ་ནི་དེ་མཚམས་བཞག་པ་རེད། དེ་བཞག་དགོས་རྒྱུ་མཚན་དེ་ང་ཚོའི་འགྲོ་སྟངས་ཆོས་བརྒྱུད་ཀྱི་འགྲོ་སྟངས་ཁ་ཤས་ཤིག་ཞིང་བྲན་ལམ་ལུགས་ཀྱི་ཐོག་ནས་ཏུ་ཤུགས་རྐྱེན་ཐེབས་བསྡད་པ་ཅིག་འདི་ང་ཚོ་ཞིང་བྲན་ལམ་ལུགས་དུས་ཚོད་རྫོགས་ཚར་རེད། འཛམ་བུ་གླིང་འདིའི་སྒང་ལ་རྒྱ་གར་ནང་ལ་ཆ་བཞག་ནས་ཞིང་བྲན་ལམ་ལུགས་ཁ་ཤས་ཁ་ཤས་ཡོད་པའི་བཟོ་ཞིག་འདུག་ག་ད་དེ་དེ་ང་ཚོ་ཆེད་དུ་གཉེར་ནས་འབད་རྩོལ་བྱས་ནས་དང་འདི་ཚོ་སེལ་དགོས་ཡ་དང་འགྱུར་བ་གཏང་དགོས་ཡ་ཞིག་རེད་མ་གཏོགས་འདི་ང་ཚོ་ཟིན་དགོས་ཡ་ཞིག་མ་རེད་པ། ཨ་ནི་ལྷག་པར་དུ་ཡ་ཆོས་ཕྱོགས་ཀྱི་ཨ་ནི་གི་ཅིག་ག་ཚོད་རེད་བོད་ཀྱི་ད་སྒྲིག་འཛུགས་ཡིན་པ་དང་དེ་འདྲས་ཀྱི་ཐོག་ནས་ཆོས་ཕྱོགས་ཀྱི་རྒྱུ་མཚན་བྱས་ནས་ཨ་ནི་རིགས་མཐོ་དམན་སྐད་ཆ་བཤད་ཡ་དེ་ཚོ་གྲས་དེ་ད་ངས་རྟག་པར་ཟེར་བསྡད་ཀྱི་ཡོད། ད་དེ་ང་ཚོ་འགྱུར་བ་གཏང་དགོས་རེད་ད། ས་དེ་འདྲ་ཡིན་དུས་གང་ལྟར་རིགས་མཐོ་དམན་བཅོམ་ལྡན་འདས་རང་གིས་རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་བ་ཡིན་གསུངས་ཡོད་རེད། འདྲེན་མཁན་ཉེ་བར་འཁོར་གྱི་ཞབས་ལ་རྒྱལ་པོ་ག་ཡིན་ན་རྒྱལ་པོས་མགོ་གཏུག་དགོས་རེད། འོ་བྱས་ནས་དེ་བཅོམ་ལྡན་འདས་ཀྱིས་གསུང་གི་འདུག་བ། དེ་སྔ་མོ་ང་རྒྱ་ནག་སླེབས་དུས་ཙམ་ནས་མའོ་ཙེ་ཏུང་གིས་ང་དེ་གསུངས་མྱོང་། བཅོམ་ལྡན་འདས་གསར་བརྗེ་པ་རེད་ད། བཅོམ་ལྡན་འདས་ཀྱིས་རྒྱ་གར་ལ་དེའི་ཚེ་དེའི་དུས་པའི་རིགས་རུས་སྐད་ཆ་བཤད་བསྡད་ཡ་དེ་བཅོམ་ལྡན་འདས་ཀྱིས་ངོ་རྒོལ་གནང་བྱས་པའི་གསར་བརྗེ་པ་རེད་ཟེར་ནས་ང་མའོ་ཙེ་ཏུང་གིས་དེ་འདྲ་ལབ་མྱོང་། ཡང་སྐབས་རེ་ཡང་མའོ་ཙེ་ཏུང་གིས་བསྟོད་ར་བཏང་གི་རེད། ཨ་ནི་རྗེ་བཙུན་སྒྲོལ་མ་དངོས་གནས་ཅིག་བུད་མེད་ཀྱི་ཐོབ་ཐང་རྩོད་མཁན་ཞེ་པོ་ཅིག་རེད་ཟེར་ནས་ཁོང་བསྟོད་ར་བཏང་གི་རེད་མའོ་ཙེ་ཏུང་། ཡང་ཉི་མ་གཅིག་མའོ་ཙེ་ཏུང་གིས་དེ་ཞུ་གི་ཞུ་གི་རེད། ང་ཐུག་ཡ་ཐ་མ་དེ་ཨ་ནི་ཆོས་ཟེར་མཁན་དེ་དུག་རེད་ད་ཟེར་ང་དེ་འདྲ་བཤད་སོང་། བྱས་ཏེ་འོ་དེ་འདྲ་རེད། བྱས་ཏེ་གང་ལྟར་ཡང་ཉིན་འཛམ་བུ་གླིང་ཡོངས་གྲགས་རང་བཅོམ་ལྡན་འདས་ད་རིགས་རུས་ལ་ཡ་དགག་པ་རིགས་རུས་ཀྱི་དབྱེ་བ་ཕྱེ་ཡ་དེ་ལ་དགག་པ་སྐྱོན་མཁན་ཅིག་ཆགས་བྱས། འོ་ད་དེ་ཚོའི་གྲས་དེ་ཁོ་འདི་རེད་ཤག་ཅིག་གི་གོམས་གཤིས་བཟོ་རོགས་ཤིག་ངས་ནམ་རྒྱུན་ཀལ་ཅར་ཟེར་གྱི་ཡོད། དེ་འདྲའི་གི་ཨ་ནི་ཁ་ཆེའི་ཆོས་ལུགས་ཆ་བཞག་ནས་ཨ་ནི་ཁ་ཆེའི་ཆོས་ལུགས་མི་ཌལ་ཨིསྟ་ནང་ལོགས་ཐོག་མར་འདུག་དར་ཡོང་དུས་ཙང་ནས་ཨ་ནི་ས་ཁུལ་དེ་ཚོའི་གྲས་དེ་ཕལ་ཆེར་འདི་རེད། ད་འབྲོག་པའི་བཟོ་འདྲ་ཅིག་རེད། ཙང་ད་འབྲོག་པ་བྱས་ནས་གནས་ངེས་མེད་ཅིག་འགྲོ་བསྡད་མཁན་ཆགས་ཡོང་དུས་ཙང་ནས་དམིགས་བསལ་ད་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གི་ཁྲིམས་ཟེར་འགྲོ་སྟངས་རང་རང་ཕལ་ཆེར་ཡོད་ས་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཀོ་རཱན་རང་ཀོ་རཱན་ནང་ལོགས་ལ་ཡ་ཨ་ནི་ཤ་རི་ཡ་ལོ་ཟེར་ཡ་ཅིག་དཔེ་གལ་ཆེན་པོ་ཞིག་ལ་གསུང་ཡ་དེ་ཁོ་དེའི་ཚེ་དེའི་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དེ་ལ་འབྲེལ་ནས་གསུངས་བཞག་པ་ཅིག་ང་དེ་འདྲ་མཐོང་གི་ཡོད་རེད། ཤེས་སོང་ང་། འོ་ད་དེ་ཚོའི་གྲས་དེ་ཁོ་ད་སྤྱི་ཚོགས་འགྱུར་བ་ཕྱིན་བྱས་མི་སི་བིལ་ལོ་ཟེར་ཅིག་ཡོད་རེད། མི་ལོ་ཟེར་ཡ་མི་ཁྲིམས་ཀྱི་འགྲོ་སྟངས་འདི་ཡིན་དེ་ད་འདུག་དེང་སང་ད་ཡར་རྒྱས་རུ་ཕྱིན་བྱས་ཕྱིན་པའི་ཁ་ཐུག་ལ་ད་ཤ་རི་ཡ་ལོ་དེ་ཨེ་ནི་དགོས་དང་མི་དགོས་ཟེར་ཡ་དེ་ད་དངོས་གནས་བྱས་ན་བསམ་བློ་བཏང་ཡ་རེད་ཤག་རྩ་བ་མི་ཁ་ཆེ་ཆོས་ལུགས་ངས་དེ་གི་ཟེར་ཡ་དེ་རེད། བྱམས་བརྩེ་དངོས་གནས་དྲང་གནས་ཀྱི་བོད་ཀྱི་བསླབ་བྱ་གཙོ་བོ་རྒྱབ་བསྡད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད་པ་ད། དེ་རིང་ཁ་སང་ཁ་ཆེ་དྲག་སྤྱོད་པ་ཟེར་ཡ་སྐད་ཆ་མིང་འདི་མིང་ཚིག་འདི་ག་ཨ་ལེ། ཨོ་ད་བྱ། སངས་རྒྱས་ཡོན་ཏན་བསམ་མི་ཆོས་བྱམས་ཆོས་དགོས་ཡ་མི་འདུག་ད་གཏོང་ཞུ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 ་ཝེ། རིམ་གྱིས་གཏོང་ཚར་འདུག་ག་རེད་འདི། འདི་འདི་བཞག་ཡ། ཨེ་རེད། རང་ལུས་ལྷ་སྐུའི་ངོ་བོ་ཉིད། རོ་བརྒྱ་བདུད་རྩིའི་ཟེར་འདོད་དགུར་སྤྱོད་པའི་བདེ་བ་ཆེ། ཨེ་མ་ཧོ་རྨད་བྱུང་སྐལ་བ་བཟང་ཟེར། རང་ལུས་ལྷ་སྐུའི་འདུ་ཤེས་བྱས་ཏེ་སོ་སོ་བྱ་ལྟུང་བྱ་འདི་སོགས་དང་། འོ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ལྟ་གྲུབ་ཀྱི་ཐོག་ནས་ཁྱད་པར་ཡོད་བསྡད་པ། ཡིན་ནའི་ཆོས་ཕྱོགས་ཀྱི་ཐོག་ནས་ཚང་མ་གཅིག་གྱུར་ཡིན་བསྡད་པ། འོ་ད་ངས་འདི་བཤད་བསྡད་ཀྱི་ཡོད། ད་ལྟ་གྲུབ་ངོས་ནས་ཁྱད་པར་ཡོད་པ་ཡིན་དུས་ད་ ད་སངས་རྒྱས་པའི་ཆོས་ཀྱི་ཅིག་ག་ཚོད་རེད་བོད་ཀྱི་ལ་ཁྱད་ཆོས་ཟེར་ནས་མི་འདུག་ཅིག་ཚན་རིག་པ་མཉམ་དུ་ལ་རྐུབ་གྲལ་བསྒྲིགས་བྱས་ཅིག་འགྲེལ་བཤད་རྒྱབ་ཐུབ་ཡ། ཆོས་ལ་ངོ་རྒོལ་བྱེད་མཁན་ཅིག་ལ་ཡིན་ནའི་འགྲེལ་བཤད་རྒྱབ་ནས་ཆོས་ལ་ངོ་རྒོལ་བྱེད་མཁན། ང་ཚོ་བོད་པའི་སྐད་ཆ་ཅིག་བཤད་ཡོད། ཁྱེད་ཚོ་ཤེས་ཀྱི་རེད། མ་གཞི་ང་ཚོ་གཞུང་ནང་ལ་འདུག་ག་ཁ་ལ་རྨ་བྱས་ག་ས་རྒྱ་ཡང་སྦྱིན། ཁ་ལ་དམ་ཕྲུག་རྒྱབ་ཟེར་གྱི་རེད། བྱས་ཙང་ཀ་ཆོས་ལ་ངོ་རྒོལ་བྱེད་མཁན་ཚོ་ང་ཚོ་ལྷོད་ལྷོད་བྱས་མར་བསྡད་ནས་སངས་རྒྱས་པའི་ལྟ་གྲུབ་ཐོག་ནས་མར་འདུག་བཤད་པ་ཡིན་ན་ཆོས་ལ་ངོ་རྒོལ་བྱེད་མཁན་ཚོའི་ཁ་ལ་ཡ་ཐེལ་ཙེ་བརྒྱབ་པ་རེད། ཤེས་སོང་ཨ། དད་པ་གཅིག་པོའི་ཐོག་ནས་ཕྱིན་པ་ཡིན་ན་ཁ་ལ་དམ་ཕྲུག་རྒྱབ་ཐུབ་ཀྱི་མ་རེད། སངས་རྒྱས་ཀྱི་ལྟ་གྲུབ་ཚན་རིག་པའི་ལྟ་གྲུབ་དང་མཉམ་དུ་ལ་ཡང་འགྲེལ་བཤད་བརྒྱབ་ནས་ཕྱིན་པ་ཡིན་ན་སངས་རྒྱས་པའི་ཆོས་ལ་ངོ་རྒོལ་བྱེད་མཁན་ཚོའི་ཁ་ལ་ཡ་ཁ་ལ་རྨ་བྱས་རྒྱ་ཡང་སྦྱིན་ཟེར་ཡ་དེ་ཏག་ཏག་ཆགས་ཀྱི་ཡོད་རེད། ཤེས་སོང་ཨ། ང་རང་ཚོས་ད་ལྟ་གྲུབ་གཞན་དང་མི་འདྲ་ཞིག་ཡོད་བསྡད་པ་དེ་སློབ་སྦྱོང་བྱས་ནས་ཤེས་པ་བྱེད་དགོས་རེད། ཨ་ནི་དངོས་གནས་ཅིག་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། གང་ལྟར་ལྟ་གྲུབ་ཀྱི་ཅིག་གི་གསུང་བཤད་པ་དེ་ཡིན་དེ་ཤེས་པ་ཡིན་ན་སོ་སོའི་སེམས་གུ་ཡངས་རུ་འགྲོ་གི་རེད། བསམ་བློ་རྒྱ་ཆེ་རུ་འགྲོ་གི་རེད། དེ་ཡི་འབྲས་བུ་དེ་སོ་སོ་སེམས་སྐྱིད་པ་ཡོང་གི་རེད། ཨ་ནི་སེམས་སྐྱིད་པ་བྱུང་བའི་ཚོད་ཀྱིས་ལུས་བདེ་བ་ཡོང་གི་རེད། ཤེས་སོང་ཨ། ཨ་ནི་ཚེ་རིང་བ་ཡོང་གི་རེད། འོ་འདུག་སེ་ས་དེ་འདྲ་ཡིན་དུས་ངས་དེ་ཡང་ད་བྱང་ཆུབ་སེམས་འགྲེལ་བཀོད་ཡག་དེ་རྒྱུ་མཚན་དེ་ཡིན། ལྟ་གྲུབ་མང་པོ་ཅིག་དེ་ནང་ལ་གསུངས་ཡོང་གི་འདུག་ག་དེ་ནས་ད་ལག་ལེན་ངོ་ཐོག་ལ་མར་བཀལ་ཡོང་དུས་ཙང་ནས་ཨ་ནི་ལག་ལེན་སོ་བདུན་དེ་ཡང་ཅིག་གི་སེམས་བསྐྱེད་བཟང་པོ་ཅིག་བྱས་ནས་ཅིག་གི་མི་ལ་ཕན་སེམས་བྱེད་ཡག་ཨོ་ཅིག་གི་ཨོ་ད་དེ་ཚོའི་གྲས་དེ་ལག་ལེན་སོ་བདུན་ནང་ལ་མར་གསུངས་ཡོང་གི་འདུག་ག་ཨོ་དེ་འདྲ་ཞིག་ཡིན། ད་བྱས་ན་ངས་ལ་དྲི་བ་དྲིས་ལན་ཁ་ཤས་བྱས་དང་། ཆུ་ཚོད་10་དང་ཕྱེད་ཀ་ནས་ད་དྲི་བ་དྲིས་ལན། ག་འདྲ་བྱ། མེག་རོ་ཕོན་གོ་ཡོ། འོ་དེ་དྲི་བ་དྲི་མཁན་ཡར་ཤོག་ཤིག་དེ། ཁྱེད་རང་ཚོ་སྐད་ཆ་དྲི་འདོད་ཡོད་པ་དེ་འདྲ་ཡོད་ན་དེ་ཡར་ཤོག་ཨ། ཁོང་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ངའི་དྲི་བ་དེ། ང་ཚོ་སངས་རྒྱས་ཀྱི་ཆོས། སངས་རྒྱས་ཀྱི་ཆོས་ཤེས་དགོས་ཡ་དེ་ལ་སྐྱབས་འགྲོ་དེ་ངེས་པར་དུ་ང་ཚོ་གིས་ཤེས་དགོས་ཀྱི་ཡོད་རེད། སྐྱབས་འགྲོ་དེ་རྒྱུད་ལ་སྐྱེས་པ་ན་ཨ་ནི་ང་ཚོ་སངས་རྒྱས་ཀྱི་ཆོས་དེ་ངོ་མ་དེ་ང་ཚོ་ཤེས་ཀྱི་རེད་ཟེར་ནས་ཨ་ནི་ཉེ་ཆར་ཟམ་གདོང་རིན་པོ་ཆེ་བཀའ་སློབ་ཞིག་ཉན་ཡོད། ཨ་ནི་སྐྱབས་འགྲོ་ལབ་ན་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས། ཐུགས་རྗེ་གནང་། སྤྱིར་བཏང་ཕྱི་ནང་གི་ཁྱད་པར་འབྱེད་ཡག་ལ་ཡ་སྐྱབས་འགྲོ་འབྱེད་ཡག་གཅིག་ལྟ་གྲུབ་ཐོག་ནས་འབྱེད་ཡག་གཅིག་གཉིས་ཡོང་གི་འདུག་ག་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡག་གི་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི། དེ་ཁས་ལེན་མཁན་དེ་ལྟ་གྲུབ་ཀྱི་ཐོག་ནས་སངས་རྒྱས་པའི་ཆོས་པ་ཆགས་པ་རེད། གལ་ཏེ་ཨ་ནི་སྐྱབས་འགྲོ་འབྱེད་ཡག་ཟེར་མཁན་དེ་སངས་རྒྱས་ཆོས་དགེ་འདུན་ལ་ཨ་ནི་སྐྱབས་སུ་འཛིན་ནས་སྐྱབས་སུ་འགྲོ་ཡག་གི་སྐྱབས་འགྲོ་ཡོད་ན་ཨ་ནི་སྐྱབས་འགྲོའི་ཐོག་ནས་ད་སངས་རྒྱས་པའི་ཆོས་པ་ཆགས་ས། ད་དེ་འདྲ་ཞིག་གཉིས་ཕྱེ་ཡོང་དུས། སྐྱབས་འགྲོའི་ཐོག་ནས་སངས་རྒྱས་པའི་ཆོས་པ་ཡིན་ན་ཡང་ལྟ་གྲུབ་ཀྱི་ཐོག་ནས་སངས་རྒྱས་པའི་ཆོས་པ་ལ་མ་ཚུད་ཡག་ཅིག་གཅིག་བཞག་གི་ཡོད་རེད། དཔེར་ན། བྱེ་བྲག་སྨྲ་བའི་སྡེ་པ་འགའ་རེ་གནས་མ་བུ་པའི་སྡེ་པ་རེད་པས། གནས་མ་བུ་པའི་སྡེ་པ་ཡིན་པ་ཡོད་ཕལ་ཆེར་རེད། བྱས་ནས་ཨེ་ནི། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེ་བློ་ལ་མ་ཆུད་བྱས་དེ་ཁས་མི་ལེན་པར། ཨེ་ནི་གང་ཟག་ཟེར་ཡ་དེ་གང་ཟག་བརྗོད་དུ་མེད་པ་ཟེར་ཡ་བཤད་ཀྱི་ཡོད་རེད། གང་ཟག་བདག་མེད་ཟེར་ཡ་དེ་བློར་ཏོག་ཙམ་མ་ཆུད་བྱས། གང་ཟག་བརྗོད་དུ་མེད་པ་ཟེར་ཡ་ཅིག་ས་དེ་འདྲ་ཡིན་དུས་བརྗོད་དུ་མེད་པའི་གང་ཟག་ཅིག་ཁས་བླངས་པ་ཡིན་དུས་ཙང་ནས་གང་ཟག་གི་བདག་མེད་དེ་ཕལ་ཆེར་ལྟ་གྲུབ་ཀྱི་ཐོག་ནས་དེ་བློ་ལ་ཡ་མ་ཆུད་རེ་བཟོ་འདྲ་ཆགས་ཡོང་དུས་ཨེ་ནི་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་དེ་ཨེ་ནི་ཁས་ལེན་པའི་གྲས་ལ་ཚུད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྐྱབས་འགྲོའི་སྒོ་ནས་ནང་པ་ཡིན། ལྟ་གྲུབ་སྒོ་ནས་ནང་པ་མིན་ཟེར་ནས་འདུག་བཤད་ཡ་ཅིག་ཡོད་རེད། ད་སྐྱབས་འགྲོ་ལ་སྐྱབས་འགྲོ་རེད་བ། ད་འདི་གལ་ཆེན་པོ་རེད། ད་སངས་རྒྱས་སྐྱབས་སྟོན་པ་པོ། ཆོས་སྐྱབས་དངོས། དགེ་འདུན་སྐྱབས་གྲུབ་པའི་ཟླ་གྲོགས་ཞེས་གསུང་གི་འདུག་བ། བྱས་ཙང་ཀ་སྐྱབས་དངོས་དེ་ཆོས་དཀོན་མཆོག་བཞག་གི་ཡོད་རེད། ཆོས་དཀོན་མཆོག་ག་རེ་ལབ་ན། འགོག་བདེན་དང་ལམ་བདེན་དེ་ཆོས་དཀོན་མཆོག་རེད། སྐྱབས་དངོས་དེ་འོ་ད་འདི་རེད། འགོག་བདེན་རྒྱུད་ལ་སྐྱེ་ཡག་ཅིག་གི། འགོག་བདེན་རྗེས་མཐུན་པ་རུ་ཞིག་རྒྱུད་ལ་སྐྱེས་པ་ཡིན་ནའི། དངོས་གནས་ཅིག་ཉོན་མོངས་ཤུགས་ཆུང་ཤུགས་ཆུང་འགྲོ་བསྡད་ཀྱི་འདུག་ག་ས་འདི་འདྲ་ཡིན་དུས་ཙང་ནས་ སྐྱབས་ངོ་མ་དེ་འདི་རེད་འདུག་བ། སྐྱབས་ཕྱི་ལོགས་ལ་མེད་པ། སྡུག་བསྔལ་སོ་སོས་བཟོ་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་སྡུག་བསྔལ་བཟོ་མཁན་གྱི་སེམས་དེ་དུལ་རུ་དུལ་རུ་དུལ་རུ་ཕྱིན། ནམ་ཞིག་རྐྱེན་དང་བྲལ་ན་ཡང་ཉོན་མོངས་སྐྱེ་ཡ་མེད་པ་ཞིག་ཆགས་ཡོང་དུས་ཙང་ནས་ད་དེ་འགོག་བདེན་ཐོབ་ཡ་ཟེར་མཁན་དེ་བཤད་ཀྱི་ཡོད་རེད་བ། སྔོན་ལ་ཉོན་མོངས་ཀྱི་དབུ་མ་400་པའི་ནང་ལ་ཡ་བསོད་ནམས་མིན་པ་དང་པོར་ལྡོག་བར་དུ་དག་ནས་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ནས་གསུངས་ཡོང་དུས། འོ་ད་གང་ལྟར་སངས་རྒྱས་པའི་སྐྱབས་འགྲོ་དེ་ཆོས་ལ་སྐྱབས་སུ་མཆིའོ་ལབ་དུས་ཙང་ནས་གཙོ་བོ་ཆོས་དེ་སྐྱབས་དངོས་བྱས། སྐྱབས་དངོས་ཀྱི་ཆོས་དེ་ལུང་གི་ཆོས་དང་རྟོགས་པའི་ཆོས་བཤད་པའི་ནང་ནས་ད་རྟོགས་པའི་ཆོས་དེ་ཡང་འགོག་ལམ་གྱིས་བསྡུས་པའི་ཆོས་དེ་ད་ཆོས་དཀོན་མཆོག་ངོ་མ་བྱས། སྐྱབས་དངོས་ངོ་མ་དེ་ད་དེ་ལ་བརྩིས། དེ་རྩ་ཆེན་པོ་ཅིག་མཐོང་བའི་ཐོག་ནས་ཨོ། ཨ་ནི། དེ་སྟོན་མཁན་གྱི་ད་སྟོན་པ་དེ་ཨ་ནི་སྟོན་པ་བླ་ན་མེད་པ་རེད་བསམ་པ་ཅིག་གི་བློ་ལ་ཤར། ཨོ་དེ་འདྲའི་གི་ད་ཆོས་དེ་ཉམས་སུ་བླངས་ནས། འགོག་ལམ་གྱི་ཡོན་ཏན་རྒྱུད་ལ་སྐྱེ་བསྡད་མཁན་གྱི་འཕགས་པའི་དགེ་འདུན་དེ་དངོས་གནས་དྲང་གནས་ཀྱི་ད་གྲོགས་བསླུ་བ་མེད་པ་ཡིན་བསམ་པ་བྱས་ནས་འདུག་ཟེར་ནས་ད་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ཟེར་ལབ་པ་ཡིན་ན། ད་སྐྱབས་འགྲོ་དངོས་གནས་བརྟན་པོ་ཆགས་པ་རེད། ང་རང་ཚོ་ནམ་རྒྱུན་དེ་འདྲའི་གི་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་རྒྱུད་སྐྱེ་མེད་པ་བྱས། ཨེ་ནི་སངས་རྒྱས་ལ་སྐྱབས་སུ་ཆོས་ལ་དགེ་འདུན་སྐྱབས་སུ་ལབ་པ་ཡིན་ན། ད་ཚིག་ཙམ་གྱི་ཐོག་ནས་ཅིག་ད་སངས་རྒྱས་ལ་ཡིད་ཆེས་དཀོན་མཆོག་གསུམ་ལ་ཡིད་ཆེས་བྱས་པའི་བཟོ་འདྲ་ཅིག་ད་རེད་དེ། ཅིག་རྒྱུ་མཚན་མཐོང་བའི་ཐོག་ནས་ཕར་ཕྱིན་གྱི་འགྲེལ་པ་དོན་གསལ་གྱི་ནང་ལ་ཡ། ཨེ་ནི་དབང་རྟུལ་དད་པའི་རྗེས་འབྲང་དབང་རྣོན་ཆོས་ཀྱི་རྗེས་འབྲང་ཞེས་གསུང་གི་འདུག་ག་ང་ཚོ་བོད་གངས་ཅན་པ་ཚོ་དབང་རྣོན་ཆོས་ཀྱི་རྗེས་འབྲང་ཅིག་བྱེད་དགོས་རེད་མ་གཏོགས་དབང་རྟུལ་དད་པའི་རྗེས་འབྲང་བྱེད་རྒྱུ་ཡོད་མ་རེད། དབང་རྟུལ་དད་པའི་རྗེས་འབྲང་སྒང་ལ་ཕྱིན་པ་ཡིན་ན་ཨེ་ནི། བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཡོད་བསྡད་པ་དེ་ཨེ་ནི་དགོས་ཡག་སྐད་མི་འདུག་ག་རེད་དང་། བྱས་ཙང་ད་བསྟན་འགྱུར་པོ་ཏི་200་ལྷག་ཙམ་ཨེ་ནི་དབུ་མ་རྩ་བ་ཤེས་རབ་ལ་སོགས་པ། འོ་ད་དེ་ཨེ་ནི་བྱང་ཆུབ་སེམས་འགྲེལ་ལ་སོགས་པ་དེ་འདྲ་ཞིག་གི་ད་ང་ཚོས་གང་ལྟར་ང་རང་ཚོས་ད་གང་ལྟར་སློབ་སྦྱོང་བྱེད་ཡ་ནང་ལ་ཡོད་རེད། དེ་འདྲའི་ཡོད་མཁན་གྱི་མི་དེ་གིས་ཨེ་ནི་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་འདི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ཨེ་ནི་དད་པ་ཅིག་དགོས་རེད་མ་གཏོགས་དབང་རྟུལ་དད་པའི་རྗེས་འབྲང་གི་ཨེ་ནི་པཱ་ལགས་ཀྱིས་ཟེར་གི་ཨ་མ་ལགས་ཀྱིས་ཟེར་གི་ཨེ་ནི་བླ་མས་གསུང་གི་ཟེར་དེ་མིན་པ་བྱས། ཆོས་དཀོན་མཆོག་ཟེར་མཁན་དེ་ཚན་རིག་དང་མཐུན་པ་དེ་ག་ཡང་ཁྱེད་རང་ཚོ་རྟགས་གསལ་བཏང་བྱས་དེ་རེད། དངོས་གནས་དྲང་གནས་ཀྱི་བདག་མེད་པ་ཟེར་ཡ་དེ་ཚན་རིག་དང་མཐུན་པ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་ཚན་རིག་དང་མཐུན་པ་རེད། སེམས་ཁམས་རིག་པ་དེ་ཚན་རིག་དང་མཐུན་པ་རེད། དེ་འདྲའི་གཅིག་གི་ཐོག་ནས་ཨེ་ནི་ཆོས་དཀོན་མཆོག་ལ་ཡ་ངེས་ཤེས་རུ་ཐོབ་ནས་འོ་ད་དེ་སྟོན་མཁན་གྱི་སྟོན་པ་དེ་ཚུལ་བཞིན་སྒྲུབ་མཁན་གྱི་དགེ་འདུན། བྱས་ཙང་ཀ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ག་ཟེར་རེད་བོད་ཀྱི་དད་པ་ཡག་པོ་ཅིག་བྱུང་ན་ཨེ་ནི་གང་ལྟར་ལྟ་གྲུབ་ཀྱི་ཐོག་ནས་སངས་རྒྱས་པའི་ཆོས་པ་ཆགས་བསྡད་ཀྱི་རེད་ལ། ཨེ་ནི་དད་པ་དེ་དད་པ་བརྟན་པོ་ཆགས་ཀྱི་རེད། ཤེས་སོང་ང་། ཤེས་སོང་ང་། ང་རང་ཚོས་བླ་མ་ལ་སྐྱབས་སུ་སངས་རྒྱས་ཀྱི་ཆོས་ལ་དགེ་འདུན་སྐྱབས་སུ་ཟེར་ནས་ཚིག་ཙམ་ལབ་པས་སྐྱབས་འགྲོ་རྣལ་མ་ཡག་པོ་ཅིག་ཆགས་ཀྱི་ཡོད་དམ་མེད་ཐེ་ཚོམ་རེད་ད། ཤེས་སོང་ང་། སྔས་མ་ང་འདི་ལྷ་སར་ཡོད་དུས་ཙ་ནས་འདི་ཅིག་ཡོད། སྐད་སྒྱུར་ཅིག་ངའི་གྲོགས་པོ་ཡག་པོ་ཞིག་ཡིན་རྒྱ་རིགས། ཁོ་རང་ང་ཚོ་སྐད་ཆ་བཤད་ཅིག་རྩེད་འདྲ་ཐུབ་པ་ཡིན་ན་དཀོན་མཆོག་གསུམ་ཟེར་ཅིག་ད། ད་འདི་ཁ་དེ་བོད་པའི་གོམས་གཤིས་ལ་དཀོན་མཆོག་གསུམ་ཟེར་ཅིག་ཡོད་པ་ཡིན་ཙང་ཨེ་འདུག་སེ་ལབ་པ་རེད་མ་གཏོགས་སེམས་ཀྱི་ནང་ནས་ཞེ་དྲག་ཞེ་དྲག་ཚོར་བ་སྐྱེ་མེད་པ། ཤེས་སོང་ང་། ང་རང་ཚོའི་དེ་འདྲའི་བཟོ་འདྲ་ཆགས་པ་ཡིན་ན་ཨེ་ནི་དགོས་པ་ཆེ་གང་ཡོད་མ་རེད་ཡ། དྲི་བ་གཉིས་པ་དྲིས། ཚང་མར་བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་ག་རེ་ཡིན་ལབ་ན། ང་ཚོ་ལོ་ངོ་30་རིང་གོང་ས་མཆོག་ནས་ནི་ནང་པ་དང་ཚན་རིག་པ་བར་འབྲེལ་བ་ཤུགས་ཆེན་པོ་ཅིག་བྱས་ད་ལྟ་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་བ། ཨ་ནི་ཨའིན་སི་ཊན་གྱིས་ག་རེ་གསུངས་ཡོད་ལབ་ན་བོད་ཆོས་དང་ཚན་རིག་མཉམ་དུ་ཆོས་ཅིག་བྱུང་བ་ཡིན་ན་ཉེ་ཤོས་དེ་ནི་ནང་པ་སངས་རྒྱས་ཀྱི་ཆོས་དེ་བྱུང་དགོས་གསུངས་ཡོད་རེད་བ། ག་རེ་ཟ། ཨའིན་སི་ཊན་ནས་ག་རེ་གསུངས་ཡོད་ལབ་ན་ད་ར་ནང་པ་སངས་རྒྱས་ཀྱི་ཆོས་འདི་ར་ཚན་རིག་དང་མཉམ་དུ་འགྲོ་བ་ཡིན་ན་ཚན་རིག་དང་ཉེ་ཤོས་ཆོས་དེ་ནི་ནང་པ་སངས་རྒྱས་ཀྱི་ཆོས་འདུག་དེ་ཆགས་ཀྱི་འདུག་ག་ཞེ་ན་དེ་རིག་པ་ནང་རིག་པ་གི་ཨ་ནི་བརྟག་ཞིབ་བྱེད་དགོས་ཀྱི་ཆོས་ཅིག་ཆགས་བསྡད་ཡོད་རེད་བ། ངེད་ཀྱི་དྲི་བ་དེ་ག་རེ་ཆགས་ཡོད་ལབ་ན་ང་ཚོ་ད་ལྟ་ནང་པ་སངས་རྒྱས་ཀྱི་ཆོས་དང་ཨ་ནི་ཚན་རིག་མཉམ་དུ་འབྲེལ་བ་བགྲོ་གླེང་མང་པོ་ཞིག་བྱུང་ཡོད་རེད། ཨ་ནི་འདི་ཐོག་ནས་ནི་ངས་ག་ལབ་ན་ཚན་རིག་གིས་ནི་མི་ཡི་རང་བཞིན་ཅིག་ཡོད་རེད་བ། འདི་ནི་དཔེ་ཆ་བཞག་ན་ཌར་ཝིན་གྱི་ཐིའོ་རི་ནང་ལོགས་ལ་Theory of Evolution དང་Dependent Origin འདི་ནང་ལོགས་ལ་ག་རེ་གསུངས། འདི་ནང་ལོགས་ལ་མིའི་རང་བཞིན་འདི་རྩུབ་པོ་ཡིན་པ་དང་མིའི་རང་བཞིན་འདི་ཨེ་འདྲས་གསུངས་འདུག་ཡིན་ནའི་ང་ཚོ་ནང་པའི་ཆོས་ཀྱི་ནང་ལོགས་ལ་མིའི་རང་བཞིན་ག་རེ། མིའི་རང་བཞིན་འདི་ཌར་ཝིན་གྱི་ཐིའོ་རི་གི་Theory of Evolution ནང་ལོགས་ལ་འདི་རྩུབ་པོ་དང་Survival of Fittest ལབ་ཞིག་གསུངས་འདུག་དེ་ནང་ རྩུབ་པོ་རེད་ཟེར། གལ་སྲིད་ང་ཚོ་མི་ཚང་མ་ཚོགས་ཁང་དེ་ནང་ད་མི་ཚང་མ་ལ་ཨ་ནི་རི་སོར་སི་ལབ་ར་རང་བྱུང་གི་སོ་སོ་ལ་དགོས་མཁོ་དེ་ཉུང་ཙམ་ཞིག་མི་མང་པོ་ཡོད་ན་མི་རང་བཞིན་དེ་སྤྱིར་བཏང་རྩུབ་པོ་བྱེད། ཨ་ནི་དེ་གི་གསུངས་ཡོད་ར། ཨ་ནི་ང་ཚོའི་ནང་པའི་སངས་རྒྱས་ཀྱི་ཆོས་ནང་ལ་མི་གི་སེམས་དེ་འོད་གསལ་བ་ཡིན་གསུང་གི་ཡོད་ར། དེ་ཉིད་ཀྱི་མི་གི་སེམས་ཀྱི་ཐོག་ལ་ལྟ་སྟངས་དེ་ལོགས་ཀ་ཡིན་དུས་སྐབས་སུ་ཨ་ནི་དེའི་བགྲོ་གླེང་དེ་ག་འདྲ་བྱུང་ཡིན་ན། ཨ་ཡ། ད་དེ་དེ་ཟེར་འདུག་བ། ཨ་ནི་གི་ད་གིན་ཟེར་ད་དེ། ཚན་རིག་པ་མཉམ་དུ་ལ་ད་ངས་ལོ་30་ལྷག་ཙམ་ཕྱིན་པ་རེད། ཚན་རིག་མཉམ་དུ་གོ་བསྡུར་བྱེད་ཙ་ནས་ངས་སྐྱེ་བ་སྔ་ཕྱིའི་སྐོར་ལ་གོ་བསྡུར་བྱེད་ཀྱི་མེད། ཅིག་ཐར་པ་ཟེར་ཡ་དེ་འདྲའི་གོ་བསྡུར་བྱེད་ཀྱི་མེད། སྤྱིར་གྱི་སེམས་ཁམས་རིག་པ། ཨེ་ནི་གཅིག་གི་རྡུལ་ཕྲན་གྱི་རྣམ་གཞག་གཅིག་གོ་དེ་ཚོའི་གྲས་བྱས་ནས་ང་ཚོ་ད་གོ་བསྡུར་བྱེད་ཀྱི་ཡོད་རེད། ཨེ་ནི་དེ་ཀོན་ཊམ་ཕི་སིག་སི་ཟེར་དེ་སྔ་མོ་ལོ་གཅིག་ཅིག་ང་ཀལ་ཀ་ཏ་ཡུ་ནི་ཝར་སི་ཊི་ཅིག་ལ་ཡང་ང་སླེབས་བྱས། དེ་དུས་ཡང་ད་དགེ་རྒན་ངོ་སྤྲོད་བྱས་པའི་ཁ་ཐུག་ལ་ཡ་དེ་ཨེ་ནི་ཀོན་ཊམ་ཕི་སིག་སི་རེད་ས། ང་དོ་སྣང་རུ་བྱུང་། ང་དོ་སྣང་ནམ་རྒྱུན་ནས་ཡོད་རེད་བ། ད་ཁྱེད་རང་ང་ཟུར་དུ་ཞིག་ཐུག་གི་ཡིན་བྱས་པ་ཡིན། ང་གཉིས་ཟུར་དུ་ཞིག་ཐུག་ཨེ་ནི་ཀོན་ཊམ་ཕི་སིག་སི་སྐོར་ལ་དགའ་རབ་སྐད་ཆ་བྱུང་བ་རེད། ངས་དེའི་གཞུག་གུ་རྐང་ཁོ་རང་ལ་རེ་འདུན་རུ་བྱས་བྱས། ཨེ་ནི་ཀོན་ཊམ་ཕི་སིག་སི་དེ་འདྲས་ཁ་ཤས་ང་ཚོ་ཅིག་ཐུག་ནས་གོ་བསྡུར་བྱེད་ཐུབ་ན་ངས་རེ་འདུན་ཞིག་བཏོན་པ་ཡིན་ཏེ། ཨེ་ནི་གཞུག་གུ་གས་བྱུང་མ་སོང་། ད་ཡིན་ནི་ང་དེ་རེ་བ་ཡོད། བྱས་ཙང་འོ་དེ་འདྲས་སུ་འདྲས་ང་ཚོ་གོ་བསྡུར་བྱེད་བསྡད་ཀྱི་ཡོད་རེད་མ་གཏོགས། སྐྱེ་བ་སྔ་ཕྱི་དང་ཅིག་ད་ག་ནང་བཞིན་གྱི་ཅིག་གི་སྐྱེ་བ་ཕྱི་མ་འོ་དེ་ཚོའི་སྐོར་ལ་ངས་ག་ཟེར་དགོས་རེད། བོད་ཀྱི་གོ་བསྡུར་བྱེད་ཡག་གི་བརྗོད་གཞིའི་ནང་ལ་ངས་ནམ་ཡང་བླངས་ཤེས་པ་མེད། ཤེས་སོང་ང་། ཕྱོགས་གཅིག་ནས་གནས་ཚུལ་འདུག་སེ་རེད། ཨེ་ནི་ད་རང་གི་ཟེར་ཡག་གི་ཚན་རིག་པའི་ཨེ་ནི་སྤྱི་ཡོངས་ཀྱི་ད་ཕལ་ཆེར་ཚན་རིག་གི་འདོད་ཚུལ་ཡང་ཁོ་འགྱུར་བ་འགྲོ་གི་འདུག་ག་དཔེར་ན། ད་ཕལ་ཆེར་དུས་རབས་20་པའི་ཅིག་འགོ་སྤྱིར་བཏང་ཨེ་ནི་ཚན་རིག་པའི་ནང་ལ་ཨེ་ནི་སེམས་ཁམས་ཟེར་ཡ་དེ་ཕལ་ཆེར་ཤེས་ཀྱི་མ་རེད། ཤེས་ཀྱི་མ་རེད། ཀླད་པ་གཅིག་པོ་མ་གཏོགས། ངས་ཡང་ད་ཚར་གཅིག་རི་པིན་ལ་ཡང་ང་ཚོ་དེ་འདྲའི་ཚན་རིག་པ་དེ་འདྲའི་མཉམ་དུ་ལ་ཅིག་གོ་བསྡུར་བྱས་ཐུག་ཡག་རུ་ཅིག་བྱུང་། དེའི་ནང་ལ་ཚན་རིག་པའི་ཅིག་ཀླད་པའི་ཚན་རིག་པ་ཅིག་རེད་ཤག་ཞེ་དྲག་སྐད་གྲགས་ཡོད་པ་ཅིག་ཁོང་གིས་ཀླད་པ་ལས་ལོགས་སུ་ཤེས་པ་ཁས་ལེན་གྱི་མི་འདུག་ཁོ་རང་གི་ལྟ་གྲུབ་དེ་འདི་རེད་དེ། ཁོ་རང་ང་ཐུག་པའི་ཁ་ཐུག་དེ་ཁོ་རང་གི་བུ་ཅིག་གྲོངས་བྱས་སེམས་ཁྲལ་ཞེ་པོ་བྱེད་ཀྱི། ད་སེམས་ཁྲལ་དེ་ཀླད་པ་རྐྱང་རྐྱང་ཐོག་ནས་ཞུགས་པ་ཡིན་ན་ཀླད་པ་དེ་ཕར་བཀོག་བཞག་ན་འགྲིག་གི་རེད་པ། བྱས་ཙང་ཀ་ཅིག་མི་གཅིག་སེམས་འཁྲུག་དེ་ངས་དེ་ཀླད་པ་གཅིག་པོ་གི་ཐོག་ནས་སྨན་བཅོས་བྱེད་ཐུབ་ཡ་མི་འདུག་ག་ད་དེ་རིང་ཁ་སང་ད་གིན་ལ་ངས་ལབ་ཡ་དེ་རེད། དུས་རབས་20་པའི་སྨད་ཆ་ནས་མར་བྱས་ནས་གཞི་ནས་ཚན་རིག་པའི་ནང་ནས་ད་སེམས་ཟེར་ཡ་ཅིག་ད་མིང་ག་ཀོན་ཤེས་ནེ་སི་ཟེར་ནའི་འདྲ། མའིན་ཌི་ལབ་ནའི་འདྲ། ཨོ་གང་ལྟར་དེ་འདྲའི་གི་ཅིག་དོ་སྣང་གསར་པ་ཅིག་ད་སླེབས་ཡོང་གི་འདུག་ག་ཚན་རིག་པའི་ནང་ལ་ཁོ་འགྱུར་བ་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་བར་སྐབས་ད་ངས་ཚན་རིག་པ་དེ་འདྲ་མཉམ་དུ་ལ་ང་ཚོ་ཅིག་ཚོགས་འདུ་ཚོགས་ཡ་དེ་འདྲའི་ཁ་ཤས་ཅིག་ལ་སྐད་ཆ་བྱུང་། ཚན་རིག་པས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་རེད་ཤག་རྩུབ་པོ་རེད་ཟེར་གྱི་མི་འདུག་ག་ཁྱོད་རས་གོ་ས་དེ་ཕལ་ཆེར་ཡང་ད་སྤྱིར་བཏང་ད་དེ་སྔའི་ཅིག་བསམ་ཚུལ་དེ་འདྲ་ཕལ་ཆེར་མེད་འགྲོ། ད་མི་ཟེར་ལབ་དུས་ཅིག་ང་རྒྱལ་ཚ་བོ་རོ་ཅིག་ད་པའི་ག་སོགས་རེ་བོད་ཀྱི་ཆོག་ཤེས་མེད་དེ་བ་རོ་དེ་འདྲའི་གི་ཐོག་ནས་ད་མིའི་སྤྱི་ཚོགས་ཡར་རྒྱས་འདུག་ཕྱིན་པ་རེད་པ། ད་ས་དེ་འདྲའི་དང་འབྲེལ་བ་བྱས་ནས་ཕལ་ཆེར་བཤད་ཀྱི་ཡོད་མེད་འགྲོ། ད་བར་སྐབས་བ་ད་ཚན་རིག་པ་དེ་འདྲ་མང་པོས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་རེད་ཤག་དེའི་ད་གོ་བསྡུར་བྱས་པའི་ཁ་ཐུག་ལ་གོ་བསྡུར་བྱེད་ས་དེ་ང་ཡོད། ཨེ་ན་ད་ཁོ་ཚོས་འདི་ཞིག་བསྟན་སོང་། པར་ཞིག་བསྟན་སོང་། སྤུ་གུ་ཆུང་ཆུང་ཟླ་བ་ལྔ་དྲུག་ཅིག་ཡིན་པ་ཅིག་གི་སྤུ་གུ་ཆུང་ཆུང་ཅིག་ད་སྐད་ཆ་བཤད་ཡོད་མ་རེད། སྐད་ཆ་མགོ་གཞི་ནས་ཚུགས་རྒྱུ་རེད། ད་སྤུ་གུ་དེ་ཅིག་དེ་འདྲ་ཅིག་གི་ཁར་ཊུན་དེ་འདྲ་ཞིག་ཅིག་ག་ཚོད་ད་གློག་བརྙན་རབ་ཅིག་རེད། དེ་འདྲ་ཞིག་གི་བསྟན་བྱས། སྤུ་གུ་ཆུང་ཆུང་ཅིག་གཉིས་འདུག་སེ་ཡར་དེ་གྱེན་ལ་ཡར་འདུག་སེ་འགྲོ་ཡག་ཅིག་ཨེ་ནི་སྤུ་གུ་གཅིག་གིས་སྤོ་ལོ་ཅིག་གྱེན་ལ་འདུག་སེ་བེ་ཤ་བརྒྱབ། དེ་སྤུ་གུ་གཞན་དག་ཅིག་དེ་ཡོང་བྱས་དེ་རོགས་བྱས་ནས་ཁོ་རང་གཉིས་པའི་གད་མོ་བགད་འདུག་སེ་ཡར་ཅིག་བརྩེ་བ་འཆམ་པོ་ཟེར་དེ་འདྲས་ཀྱི་རྣམ་འགྱུར་གསལ་པོ་ཅིག་ཐོན་བསྡད་མཁན་ཅིག་དེའི་རི་མོ་འདི་བསྟན་པའི་ཁ་ཐུག་ལ་ ཟླ་བ་ལྔ་དྲུག་ལོན་བསྡད་པའི་སྤུ་གུ་དེ་གིས་གད་མོ་བགད་གི་དགའ་སྣང་རུ་བྱས་སོང་། ད་ཡང་གློག་བརྙན་ད་ག་རེད། ཁ་ཊུན་ད་ག་ཡང་སྤུ་གུ་གཉིས་སྤོ་ལོ་ཡར་འདུག་སྦི་ལྕག་རུ་བརྒྱབ་བྱས། སྦི་ལྕག་བརྒྱབ་པའི་ཁ་ཐུག་ལ་སྤུ་གུ་གཅིག་གིས་ཡར་སྦི་ལྕག་བརྒྱབ་དུས་སྤུ་གུ་གཅིག་གིས་དེ་བསམ་ནག་བྱས་ནས་མར་སྤོ་ལོ་ཡར་སྦི་ལྕག་རྒྱག་དེ་མར་སྦི་ལྕག་བརྒྱབ་བྱས། ཨོ་དེ་འདྲ་བྱས། དེ་འདྲ་བྱས་སོང་། དེ་བྱས་ཙ་ནས་སྤུ་གུ་ཨ་ད་ཟླ་བ་ལྔ་དྲུག་ལོན་བསྡད་པའི་ཨ་ད་སྤུ་གུ་དེ་གིས་སྤུ་གུ་ད་ག་མ་དགའ་ཅིག་གིས་བས་རྣམ་འགྱུར་ཅིག་མ་དགའ་གི་རྣམ་འགྱུར་བསྟན་གི། ཨེ་ནི་གལ་ཆེ་ཤོས་ཚན་རིག་པ་དང་ད་སྨན་བཅོས་དེ་ཚོ་ཚན་རིག་དང་འབྲེལ་བ་དང་ཚན་རིག་འབྲེལ་བ་ཡོད་རེད་བ། དེ་ལབ་དུས་ཙ་ནས་མིའི་གཟུགས་པོའི་གནས་སྟངས་རུ་ཁོ་ར་དང་ཁོང་ཁྲོ་ཟ་ཅིག་འཇིགས་སྣང་ཆེན་པོ་སྐྱེས། དེ་འདྲ་བྱས་པ་ཡིན་ན་ང་ཚོའི་ལུས་ཀྱི་ཨི་མུན་སིས་ཊམ་ཟེར་ཡ་དེ་ཟད་འགྲོ་གི་ཡོད་རེད། དེ་འདྲ་ཟེར་གི་འདུག་ག། སེམས་ལ་ཞི་བདེ་ཡོད་ན་ཨི་མུན་སིས་ཊམ་སྐབས་རེ་བས་ཤུགས་ཆེ་རུ་འགྲོ་སྲིད་ཡ་ཡོད་རེད། དེ་ང་ཚོ་ཚན་རིག་ཚོགས་འདུ་གཅིག་སར་དེ་ཁོ་ཚོ་གཅིག་དེ་རི་མོ་རུ་གཅིག་བྲིས་གཅིག་བྱས་ནས་ཞིབ་བཤད་ཀྱི་འདུག་བྱས་ནས་ཨེ་ནི་གང་ལྟར་སེམས་ཀྱི་གཅིག་ཞི་བདེ་རུ་གཅིག་ཡོང་ཡག་གི་རྩ་བ་ཐུག་ས་བྱམས་བརྩེ་ལ་ཐུག་ཤག་བྱས་ནས་ཨོ་དེ་འདྲ་བཤད་ཀྱི་འདུག་ས་དེ་འདྲ་གི་ཐོག་ནས་ད་རེས་ཁ་སང་ངས་ཐུག་བཞག་པའི་ཚན་རིག་པ་ད་ཚན་རིག་པ་གཅིག་གཉིས་མ་རེད། ད་ཚོགས་འདུ་རང་ཚོགས་བྱས་བྱས་དེ་འདྲ་མང་པོའི་ནང་ལ་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་རེད་ཟེར་ནས་འོ་འདི་བཤད་ཀྱི་འདུག་བྱས་ཙང་ང་འདི་གོ་ནས་ང་རང་སེམས་ལ་ཡ་དཔེ་སྤོབས་པ་རུ་རྙེད་སོང་། འོ་ད་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་ཅིག་ཡིན་པ་ཡིན་ན། ད་ང་ཚོའི་ད་ལྟའི་ཤེས་ཡོན་སྤྲོད་སྟངས་དེ་ང་ཚོ་ཁ་ཕྱིར་ལྟའི་ཤེས་ཡོན་ཞིག་སྤྲད་ཀྱི་འདུག་བ། དངོས་པོ་ཡར་རྒྱས་ཁོ་ན་ལ་དམིགས་བཞག་པ་ཅིག་དེའི་སྐོར་རྒྱུ་མཚན་ཡོད་རེད། ད་ང་ཚོས་ད་མོ་ཌརན་ཨེ་ཇུ་ཀེ་ཤན་ཟེར་ཡ་དེ་ཡུ་རོབ་ནས་བྱུང་བ་རེད་བ། ད་རྒྱ་གར་ནང་ལ་མོ་ཌརན་ཨེ་ཇུ་ཀེ་ཤན་འདི་དབྱིན་ཇིས་ད་ངོ་སྤྲོད་བྱས་པ་རེད་བ། ད་དབྱིན་ཇི་རང་གི་ལུང་པ་ལ་ཆ་བཞག་ན། ཡུ་རོབ་ལ་ཆ་བཞག་ན་ཅིག་ཨིན་ཌ་སི་ཊི་རི་ལའི་ཟེ་ཤན་འཕྲུལ་ཆས་ཀྱི་འདུག་ཡར་རྒྱས་རེད་བ། ཡར་འདུག་ཕྱིན་པའི་ཁ་ཐུག་ལ་ཨ་ནི་དེ་སྔ་ཡིན་ན་ད་ཤེས་ཡོན་ཟེར་ཡ་དེ་དགོན་པ་ཚོས་ཨེ་ནི་ཡི་གེ་བསླབ་ཡག་དང་ཅིག་ཨེ་ནི་དེ་འདྲའི་ད་གཙོ་བོ་དགོན་པ་ཚོས་བྱེད་བསྡད་ཀྱི་ཡོད་རེད། ད་ག་ལེ་ག་ལེ་ལ་ཚན་རིག་གི་རིག་གནས་རུ་འདུག་ཡ། འཕྲུལ་ཆས་དང་དེ་ཚོའི་གྲས་འདུག་ཨེ་ནི་ཨང་རྩིས་དང་དེ་ཚོ་གཙོ་བོ་བྱས་ནས་ཅིག་དར་ཡོང་དུས་ཙ་ནས་ཨེ་ནི་དགོན་པས་ཤེས་ཡོན་སྤྲོད་ཡག་དེ་མ་འདང་པ་བྱས་བྱས་ཨེ་ནི་ཤེས་ཡོན་གྱི་ཅིག་སྒྲིག་འཛུགས་རུ་བསྟི་གནས་རུ་ཟུར་དུ་ཅིག་བཟོ་དགོས་ཡ་ཅིག་ཆགས་ཡོང་དུས་ཙ་ནས་ཨེ་ནི་ཨེ་ཇུ་ཀེ་ཤན་ཨིན་སི་ཊི་ཊུ་ཤན་ཟུར་དུ་ཆགས་པ་རེད། ད་དེ་དུས་བྱམས་བརྩེ་དང་ཅིག་དེ་འདྲའི་གི་ཡ་རབས་སྤྱོད་བཟང་ཟེར་དེ་དེ་ཆོས་ཕྱོགས་ཀྱི་འགན་འཁྱེར་གྱི་ཡོད་པ་ཡིན་དུས་ཙ་ནས་དེའི་དེ་བཤད་དགོས་ཡ་མི་འདུག་ད་ཅིག་དངོས་པོ་ཡར་རྒྱས་ལ་དམིགས་བཞག་པའི་ཨེ་ནི་ད་ཅིག་ཨང་རྩིས་ལ་སོགས་པ་ཅིག་དེ་ཚོའི་གྲས་ཀྱི་ཨེ་ནི་སློབ་སྦྱོང་དེ་རྐྱང་རྐྱང་ད་འགན་གཙོ་བོ་འཁྱེར་ཡ་ཅིག་གི་ད་ཨེ་ཇུ་ཀེ་ཤན་ཟེར་དེ་ཆགས་པ་རེད། ད་དེ་དངོས་ཡོད་གནས་ཚུལ་ཁོ་ར་ཨེ་ནི་སེམས་ཁམས་རིག་པ་ཟེར་ནས་མི་འདུག་ཅིག་གི་སེམས་ཀྱི་ད་ཡར་རྒྱས་ཅིག་བྱམས་བརྩེ་ཡར་རྒྱས་ཟེར་མཁན་ཟེར་དུས་གྲས་དེ་ཆོས་ཕྱོགས་ཐོག་ནས་འགན་འཁྱེར་དགོས་པ་ཡིན་དུས་ཙ་ནས་གཙོ་བོ་ད་ཡེ་ཤུ་ཆོས་པ་ཚོ་དད་པ་རེད་བ། དད་པ་ཀྱང་དད་པ་རང་གི་ཐོག་ནས་བྱམས་བརྩེ་སྤེལ་ཡོང་གི་འདུག་བ། ད་དེ་དགོན་པ་ཁག་ཚོས་བྱེད་བསྡད་ཀྱི་ཡོད་རེད། ས་ད་གསར་དུ་ཡར་ཚུགས་བསྡད་པའི་ཨེ་ཇུ་ཀེ་ཤན་ཨིན་སི་ཊི་ཊུ་ཤན་དེ་དེ་ད་དངོས་པོ་ཡར་རྒྱས་ཁོ་ན་ལ་དམིགས་བཞག་པ་ཅིག་ཆགས་པ་རེད་བ། ད་ག་ལེ་ག་ལེ་ལ་ཡ་སྤྱི་ཚོགས་ཀྱི་ནང་ལོགས་ལ་ཆོས་ཀྱི་དད་པ་གཅིག་པོ་གི་ཐོག་ནས་བོད་ཀྱི་ད་བྱམས་བརྩེ་སྤེལ་ཡ་དེ་འདྲའི་མ་འདང་ཆགས་ཡོང་དུས་ད་ཨེ་ཇུ་ཀེ་ཤན་གྱི་དཔེ་ཤུགས་རུ་དེ་ཞེ་པོ་ཅིག་ཡར་ཚུད། ད་དེ་སེམས་ཁམས་རིག་པའི་སྐོར་ལ་ག་གེ་བཤད་མེད་པ་བྱས། དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བཞག་པ་བྱས། དེ་ཡི་རྐྱེན་པས་ད་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་ཅིག་ཡོད་བསྡད་པའི་ནང་ནས་རྙོག་དྲ་བཟོ་མཁན་དེ་ཚོའི་གྲས་མོ་ཌརན་ཨེ་ཇུ་ཀེ་ཤན་ཡོད་བསྡད་པ་ཞིག་ད་རེད། ད་མོ་ཌརན་ཨེ་ཇུ་ཀེ་ཤན་གྱི་ཨེ་ནི་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཡིན་དུས་ཙ་ནས་ཅིག་སེམས་ཀྱི་བྱམས་བརྩེ་དང་ཅིག་སེམས་ཞི་དུལ་ཟེར་ཡ་དེ་འདྲའི་ཐོག་ལ་དོ་སྣང་མ་བྱས་པ་བྱས་ནས། དེ་ཡི་རྐྱེན་པས་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་མིས་བཟོས་པའི་དཀའ་ངལ་མང་པོ་ཅིག་ཡོད་རེད། དེ་ཡི་དེ་བཟོ་མཁན་མང་ཆེ་དེང་དུས་ཀྱི་ཤེས་ཡོན་ཡོད་བསྡད་པ་དང་ཤེས་ཡོན་རྩེ་གྲ་ཡིན་པ་ཞིག་ད་རེད་འདུག་ག་རེད་པ་ཡ། ས་ད་དེ་ག་རེ་མ་འདང་པ་རེད། དེང་དུས་ཀྱི་ཤེས་ཡོན་ནང་ལ་མི་གསོད་མི་རྡུང་མི་མགོ་སྐོར་གཏོང་ས་ཟེར་གྱི་ཡོད་མ་རེད་དེ། ཡིན་ནའི་ཁོ་སེམས་ཁམས་རིག་པའི་སྐོར་ལ་ཡ་ སེམས་ཀྱི་ཞི་བདེའི་སྐོར་ལ་ག་གེ་ཤེས་ཀྱི་མེད་པ་ཡིན་དུས་ཙང་ནས་ཨེ་ནི་ཁོས་དེ་མི་ལ་ལྷན་སྐྱེས་ཀྱི་ཞེ་སྡང་ཡོད་རེད། ང་རྒྱལ་ཡོད་རེད། བྱམས་བརྩེ་ཡོད་རེད། གཙོ་བོར་དེ་བྱམས་བརྩེ་ཆགས་བསྡད་ཡོད་རེད། ད་དེ་ཤེས་པ་འདུག་ག་དཔེར་ན་ང་ཚོ་སྐྱེས་པའི་ཡང་ང་ཚན་རིག་པ་ད་ལྟ་གཤེགས་ཚར་སོང་། ད་ཚན་རིག་པ་ཕལ་ཆེར་རྡུལ་ཕྲན་མཚོན་ཆ་བཀག་འགོག་བྱེད་ཡག་ལ་ཚན་རིག་པའི་གཙོ་བོ་ཨེམ་ཆི་ཚན་རིག་པ་རེད། མི་ཁྲི་གཅིག་ཙམ་ཅིག་གི་ཚོགས་པར་འཇོག་རེད། ཨོ་དེའི་ནང་གི་ད་མི་གཅིག་ཡོད། བགྲེས་སོང་ཅིག་ཨོ་ཁོང་གིས་ང་འདི་བཤད་སོང་། ད་ལོ་མང་པོའི་གོང་ལ་རེད། ཨེ་ནི་བྱིས་པ་སྐྱེས་མ་ཐག་ཏུ། བྱིས་པ་སྐྱེས་ནས་བདུན་ཕྲག་ཁ་ཤས་ཅིག་གི་རིང་ལ་ཡ། མས་འདུག་ལུས་པོའི་དྲོད་ཀྱིས་འདུག་ད་ག་སོ་རེད། ད་ལུས་འདུག་སྤུ་གུ་པང་པ་ཉར་ནས་བྱེད་ཡ་དེ་སྤུ་གུའི་ཀླད་པ་ཡར་རྒྱས་འགྲོ་ཡ། ཀླད་པ་ཆེ་རུ་འགྲོ་ཡ་ལ་ཞེ་པོ་ཅིག་གལ་ཆེན་པོ་རེད། ཁོང་གིས་འདི་ཟེར། བྱས་ཙང་སྤུ་གུ་ཆུང་ཆུང་སྒང་ལ་ཨ་མས་འཁྲིས་ལ་འདུག་མ་ཉར་བྱས་ཕ་སི་དེ་ལྟོ་ཆས་སྤྲད། ཨེ་ནི་དུས་དུ་ལ་འོ་མ་སྤྲད། ཕ་སི་དེ་བཞག་བཞག་པ་ཡིན་ན་འདི་གནོད་ཀྱི་རེད། འདི་འདྲ་བཤད་སོང་། བྱས་ནས་ད་གང་ལྟར་ང་རང་ཚང་མ་ལོག་ཤེས་གསལ་རེད་བ། སྤུ་གུ་ཆུང་ཆུང་དམར་འབྱར་སྒང་ལ་ཡ་ཨེ་ནི་ཨ་མས་ག་ཚོད་ཀྱི་ཕ་གིའི་བརྩེ་བས་བསྐྱངས་པའི་ཚོད་ཀྱིས་སྤུ་གུ་འདི་ངལ་གསོ་ཡག་ག་ཐེབས་ཡ། ལུས་པོའི་འཚར་ལོངས་བྱེད་ཡ་ཡག་ག་དེ་འདྲའི་ཅིག་གི་ལོ་ཁ་ཤས་ཤིག་འདུག་བསྐྱངས་པ་ཡིན་ན་མི་ཚེ་ཁོ་ར་སྤུ་གུ་འདི་ཅིག་སེམས་ལྷོད་པ། སེམས་ཏོག་ཙམ་ཕ་གི་ག་སོ་རེད། རྩུབ་པོ་སྡུག་ཅག་དེ་འདྲ་མེད་དེ་ངས་ཅིག་ཆུང་ཆུང་སྒང་ལ་ཨ་ནི་ཕ་མ་དང་ཁ་བྲལ། ཨ་ནི་unwanted children ཟེར་ཟེར་གི་འདུག་ག་ཨ་ནི་ཅིག་ཕ་མས་བདག་པོ་མ་བརྒྱབ་པ་བྱས། ཨོ་དེ་འདྲའི་གི་ད་སྤུ་གུ་དང་ཅིག་ཨ་ནི་ཆུང་ཆུང་སྒང་ནས་ཨ་ནི་ཨ་མ་གྲོངས་པའི་བཟོ་འདྲ་ད་དེ་ཚོའི་གྲས་དེ་བྱམས་བརྩེས་ཕོངས་པ་ཡིན་ན། སྤུ་གུ་དེ་མི་ཚེ་ཁོ་ར་ལ་ཅིག་སེམས་ཀྱི་གཏིང་དེ་ཏོག་ཅིག་ཞེད་སྣང་བྱེད་ཡ་ཅིག་དང་། མི་ལ་ཡ་ཅིག་སུ་ཞེད་སྣང་ཡོད་པ་ཡིན་དུས་ཙང་ནས་མི་སུ་ལ་ཡིན་ནའི་ཏོག་ཐག་རིང་པོ་ཅིག་སྡོད་ཡ་ཅིག་རང་བཞིན་གྱིས་ཡོད་རེད། དེ་ཆོས་སྐད་ཆ་མ་རེད་ད། དེ་འདུག་ཞིབ་འཇུག་བྱས་ཡོང་དུས་ཙང་ནས་ཨོ་དེ་འདྲས་ཀྱི་ཐོག་ནས་ད་ཕྱོགས་བསྡོམས་ཚུར་བརྒྱབ་ཡོང་དུས་ད་གང་ལྟར་བྱམས་བརྩེ་ཟེར་ཡ་དེ་སྐྱེ་བ་ཕྱི་མའི་སྐད་ཆ་མ་རེད། ཚེ་འདི་ག་རང་ལ་སེམས་སྐྱིད་པ། ལུས་བདེ་བ། ཨེ་ནི་འདི་འདྲ་ཅིག་ཡོང་ཡ་ལ་ཡ་བྱམས་བརྩེ་གལ་ཆེན་པོ་འདུག་ཨེ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་མི་སྐྱེ་སྟངས་སྐོར་འདི་འདྲ་སེམས་སྐྱེས་པ་ཡིན་དུས་ཙང་ནས་བྱམས་བརྩེ་ལྡན་པ་རེད་ཤག་མི་ཙམ་དུ་མ་ཟད་པའི་ཁྱི་དང་ཞི་མི་དང་བྱ་དང་བྱིའུ་དེ་འདྲས་ཀྱི་ད་ཅིག་མ་ལས་སྐྱེས་བསྡད་པའི་སྤུ་གུ་དེ་ཚོ་ཚང་མ་ལོག་མས་བརྩེ་བ་བྱེད་ཡ་དེ་ཚང་མ་ལོག་མཐོང་ཡ་འདུག་ཤེས་སོང་ང་། མི་གཅིག་པོ་མ་རེད་ད། ཤེས་སོང་ང་། ས་དེ་འདྲ་ཡིན་དུས་བྱམས་བརྩེ་ཟེར་ཡ་དེ་ཞེ་པོ་ཅིག་གོ་གལ་ཆེན་པོ་རེད་ཤག་དངོས་ཡོད་གནས་ཚུལ་ལས་གང་ལྟར་ཅིག་སེམས་ཅིག་བོད་ཀྱི་བཞག་ས་རུ་དེ་བྱམས་བརྩེ་ཡོད་ན་སེམས་བཞག་ས་ཡོད་རེད། བྱམས་བརྩེ་མེད་པ་བྱས་ཅིག་ཁོང་ཁྲོ་རྐྱང་རྐྱང་གི་འདུག་སྐོར་བྱས་བསྡད་པ་ཡིན་ན་སྐྱིད་པོ་ཡང་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་ཨ་ནི་རང་གི་ཨམ་ཅོག་ལ་གོ་ཡ་བྱས་ན་མིའི་ལྷན་སྐྱེས་ཀྱི་རང་བཞིན་རྩུབ་པོ་ཟེར་གོ་དགོས་རེད། ངའི་ཨམ་ཅོག་ལ་གོ་ཡ་བྱས་ན་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་རེད་ཟེར་གི། ད་སུ་བདེན་པ་རེད་འདུག་ག་ད་ཁྱེད་རང་ཚོ་བརྟག་དཔྱད་བྱེད་དགོས་རེད་ད། Oh, next question. ཡོད་པས། Question གཅིག་གཉིས་ཀྱིས་དྲིས་ཆོག་ག་ད། Yes. I'm Prerna Jain. Prerna Jain. I come from Rajasthan. So my question is that in this universe, I see these plants, trees, mountains, river, ocean. Oh. Everything is serving to this universe in certain way. I mean, and to the humankind also. ག་ཞབས་ས། རེད་རེད། Then? Yeah. However, I mean, I still don't have an answer to what is the purpose of human being on this universe? Like, how are we serving to this universe? Or, I mean, apart from, okay, we can focus on controlling our mind and being more conscious and aware, and we reproduce. But I'm not sure if that serves to anyone else apart from our own selves. So what is our purpose? Like, I mean, I don't know, there may not be any purpose, but what is your thinking about this? I think that question is rather, I think, a philosophical question. So this naturally is some connection, the concept of creator. So though, according to those tradition, you see, no concept of creator. Then the planet itself, you see, I think something like our mother, we, I mean, including human being, all sort of sentient being on this planet, I think happen because of the certain condition on this planet. So the planet, rivers, airs, vegetables, these eventually produce us. Not we created these things. I think according Buddhist tradition, Buddhist concept, Darwin theory, firstly, some kind of jellyfish, then gradually, say, the different form of physical condition come. And some the Buddhist literature, you see, mentioned something differently, but I believe the more, the Darwin theory, that's more, I think, realistic. Like that. Some, I think, a small group, pockets, some people may have some sort of different. In Tibet, there are cases, you see, some, you see, the conceptual རེད། མངལ་ཆགས་ཡག་དེ། མངལ་ཆགས་ཡག་གྲོག་སྤུ་གུ་ཆགས་ཡག་དེ། Oh, conception. Pregnant conception. You see, through certain dreams, it's quite mysterious. When I was young, Lhasa, there are some sort of people we usually call ལྷ་ཕྲུག་ལྷ་ཕྲུག You see, the mother without sort of the husband, some strange dream come, then eventually conceptual way, conceived. So then that children, that child, unusually, you see, strong. So it actually, you see, such things happen. So therefore, our traditional sort of, say, the saying or belief, the Tibetan origin in some area in southern Tibet, you see, so I feel that also may be true, but that we cannot say entire Tibetan population come that way. I do not think. So Tibetan sort of population, I think it is quite interesting. I think we have to sort of carry some research work. Recently, some Chinese, you see, carry some research. The Tibetan, some kind of, also the human civilization, or you see, 20, 30,000 years. So these things, it's a scientific sort of, the research, result of scientific research, scientific finding. So it is important, gradually. So in any way, I believe Darwinian theory, evolution, like that. Then why this world come? Then please you ask God. I don't know. Then if you, of course, I respect, as I mentioned earlier, all major religious tradition. Many of them believe creator. Wonderful. It help. So wonderful. But from the Buddhist viewpoint, there is some contradiction. One occasion, one Indian, very, very good my friend, wonderful, very religious minded, very seriously religious minded. One day he asked me difficult question. Since whole world, created by God. And God enlightened and also is very powerful. So then his question is, why humanity, which created by God, the loving kindness, infinite love. So among his creation, there are many, I said, the mischievous people, bad people. There, why God created that? He asked me this question. And I find it difficult to answer. So I just mentioned, oh, since God also created hell, so there must be someone who go to hell. Otherwise, it's a no meaning creation of hell. So in any way, is a person who believe God, wonderful. Then as a student of Buddhism in general, particularly Nalanda tradition, then there are so a lot of discussions in these great Indian sort of masters sort of text. So then it is quite difficult, you see, believe, or uncomfortable, you see, believe Creator. Okay. Next question. This is the last question now. Just one more question. So this is asked by someone else, actually. So what makes you happy every day in the middle of all this madness? How do you keep your sanity on daily basis? My selfish reason, it is much better remain happy or relax. Now here, one, I think as a Buddhist student, you see, teaching mainly, you see, two points. One, try to reduce at the kasa selfish, self-centered attitude. For that, try to increase altruism. That's very, very powerful. You see, I daily my practice, thinking, analyze these things. So I feel now entire sentient being, usually we call mother sentient being. So more sort of develop about that sort of concept. And then I feel entire sentient being is my dearest friend. So there are some people who criticize me, who sort of showing negative attitude. That's not as a sentient, not because of sentient being, but because of their sort of destructive emotion. But being itself wonderful. So the thinking that line, then the entire sentient being, particularly 7 billion human being on this planet, I feel very dear. I always consider entire 7 billion human being are my brothers, sisters. It's very, very helpful, very powerful. Then the prajna side, wisdom side, we analyze things. What is the ultimate reality? Now, true truth, concept of true truth, appearance and reality. As far as now, all our destructive emotion entirely based on appearances. Again, one my sort of friend, one scientist, his name Aaron Beck, one American, very old. Now I don't know whether he alive or not. My first meeting, then his age already 84-year old. Then my last meeting, he already 97, like that. Now I don't know. He told me, he's not religious-minded people. See, he sort of his sort of the profession is helping people, you see, who much disturb their mind due to anger. So last several decades, you see, he deal such people. So he make conclusion. When people develop anger, the object which that person feel angry appears very negative. But actually, 90% of that negativeness is mental projection. This is exactly Nagarjuna stated. One Tibetan word, the Nagarjuna in རྩ་བ་ཤེས་རབ་ནང་ལ་ཡ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཡག་གི། ལས་དང་ཉོན་མོངས་རྣམ་རྟོག་ལས་ཟེར་ཡག་དེ་ང་རང་ཚོ་ནམ་རྒྱུན་དཔེ་ཆ་ནང་ལ་དེ་གསལ་ཁ་བཏོན་ནས་གསུངས་བཞག་ར་མི་འདུག་ཁ་ཤས་ཁ་ཤས་འདུག་ད་འདི། ཉོན་མོངས་ཆགས་སྡང་གི་ཉོན་མོངས་འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་སྐྱེས་པ་རེད། ཟེར་དུས་ད་ལྟ་དེ་ཚན་རིག་པ་དེ་གིས་ཞེ་སྡང་ལངས་པའི་ཁ་ཐུག་ལ་ཞེ་སྡང་ལངས་སའི་ཡུལ་དེ་ཆེས་མི་སྡུག་པ་སྣང་གི་ཡོད་རེད། དེ་མི་སྡུག་པ་90%ཐམ་པ་རྣམ་རྟོག་གིས་བཅོས་བཞག་ཟེར་དེ་ཏག་ཏག་ཆགས་པ་ད་དེ། དེ་ལྟར། ཁ་ས་དེ། ལས་དང་ཉོན་མོངས་དེ་དག་ལས་དང་ཉོན་མོངས་རྣམ་རྟོག་ལས་ཟེར་རྣམ་རྟོག་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚུལ་བཞིན་ཡིད་ལ་བྱེད་པའི་རྣམ་རྟོག་ཡོང་གི་རེད། དེ་གི་ཁྱེད་ཚོ་ཀླུ་རིགས་སྐྱོ་རའི་ནང་ལོགས་ལ་དེ་ཡོད་པ། ཚུལ་བཞིན་མ་ཡིན་པ་དང་ཚུལ་བཞིན་དང་རྒྱུ་མཚན་ལྡན་པ་རེད་བ། ད་བྱས་ཙང་ང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཨེ་ནི་བློས་སྒྲོ་བཏགས་ནས། ཅིག་བཟང་པོའི་ཆ་རུ་ཅིག་སྡུག་པའི་ཆ་རུ་བཟང་པོའི་ཆ་རུ་ཡོད་པ་དེ་ཨེ་ནི་རྣམ་རྟོག་གི་སྒྲོ་བཏགས་ནས་ཞེ་པོ་ཅིག་གི་བཟང་པོ་ལ་བལྟས། 100%ཐམ་པ་བཟང་པོ་ལ་བལྟས་ནས་ཆགས་པ་སྐྱེ་ཡ། ཏོག་ཙམ་གྱི་སྣང་བ་མ་འདྲ་བ་ཞིག་བྱུང་བསྡད་པ་དེ་ཡང་རྣམ་རྟོག་གི་སྒྲོ་བཏགས་ནས་100%ཐམ་པ་མི་སྡུག་པ་ལ་བལྟས་ནས་ཨེ་ནི་ཞེ་སྡང་སྐྱེ་ཡ་ཅིག་འོ་ད་ཚན་རིག་པ་ཁོང་གིས་ཟེར་ཡ་དེ་དང་ཀླུ་སྒྲུབ་ཀྱིས་གསུངས་བཞག་གཉིས་པོ་དེ་གཅིག་པ་འགྲོ་བསྡད་ཀྱི་འདུག་ཤེས་སོང་ང་། འོ་དེ་འདྲ་ཡིན་དུས། ག་རེ། དེ་དག་སྤྲོས་ལས། དེ་དག་སྤྲོས་ལས་ཟེར་ཡག་གི་སྤྲོས་པ་དེ་བདེན་འཛིན་གྱི་སྤྲོས་པ་ལ་བཞག་པ་རེད། བདེན་འཛིན་གྱི་སྤྲོས་པ་ལ་བཞག་པ་རེད། ཡང་གཅིག་བྱས་ན་ཆོས་ཅན་གྱི་སྤྲོས་པ་ལ་ཡི་གོ་ཆོག་པའི་བཟོ་འདྲ་ཞིག་ད་གཙོ་བོ་བདེན་འཛིན་གྱི་སྤྲོས་པ་ལ་བཞག་པ་རེད། བདེན་འཛིན་གྱི་སྤྲོས་པ་ལ་བཞག་ནས་དེ་དག་སྤྲོས་ལས། སྤྲོས་པ་ནི། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་མ་དེ། ཕར་ངོས་ནས་གྲུབ་ཡོད་རེད་བསམ་པའི། དང་ཕ་གིའི་ཡུལ་གྱི་ངོས་ནས་གཞན་ལ་ལྟོས་པ་མེད་པར་རང་གི་རྟོག་པས་བཏགས་པ་ཙམ་མ་ཡིན་པ། དོན་གྱི་ངོས་ནས་ཡོད་པ་ཅིག་སྣང་བ་ལྟར་དུ་ཞེན་བསྡད་པའི་བློ་དེ་གིས་ད་གང་ལྟར་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་བཤད་བསྡད་ཀྱི་འདུག་བྱས་ཙང་ཀ་སྟོང་པ་ཉིད་བསྒོམས་ནས་ཡུལ་གྱི་ངོས་ནས་གྲུབ་པ་གཏན་ནས་མི་འདུག་བསམ་པ་ཅིག་གིས་ཡུལ་གྱི་ངོས་ནས་གྲུབ་པ་བློས་ཁེགས་ཡོང་དུས་ཙང་ནས་དེ་འདྲས་ཀྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་ཁོ་ར་ཤུགས་ཆུང་རུ་འགྲོ་བསྡད་ཡག་ཅིག་འདུག་ག་བྱས་ཙང་ཀ་དེ་འགྱུར་གྱི་ཡོད་རེད་པ། འགྱུར་གྱི་ཡོད་རེད་པ། ཨོ། ས་དེ་འདྲ་ཡིན་དུས་ཐབས་ཀྱི་ཆ་ནས་ཅིག་གཞན་གཅེས་འཛིན་གྱི་བློ་སྒོམ་ཡག་དེ་བྱས། ཤེས་རབ་ཀྱི་ཆ་ནས་བདག་མེད་པའི་ལྟ་བ་དེ་བྱས། དེ་གཉིས་འདུག་འདྲེས་ནས་ཡོང་དུས་ཨེ་ནི། ག་ལྟ་བ་དེ་བདག་མེད་པའི་ལྟ་བ་ཟེར་ལབ་དུས་མེད་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། བརྟེན་ནས་བཏགས་པ་རེད་ཟེར་གྱི་ཡོད་རེད། བརྟེན་ནས་བཏགས་པ་ཟེར་ལབ་དུས་ཙང་ནས་ཁོ། Interconnected, interrelated. So that brings your attitude towards anything more holistic, with wider perspective, རེད་པས། Wider perspective, because of perspective. So that very helpful. There is no independent absolute negative. Everything interconnected. Once you have that kind of perception, then the intensity of, you see, the hatred automatically reduce. So, through these two practice, you see, I can deal my destructive emotion. Now last, you see, a few decades, as a result of thinking analytical meditation དེ། almost anger and attachment almost gone. So that brings peace of mind. Okay. Now last question. Just one last question. I bow, first of all, I bow my head to His Holiness and all the monks. My question is, as we know, as the leader, so are the followers. So why not monks can become politician leaders and lead the nation to development as they have having all the capacity of becoming so? ག་རེ། དགེ་འདུན་པ་ཆབ་སྲིད་པ་བྱེད་ཅིང་ལུང་པའི་འགོ་ཁྲིད་བྱས་ནས་འགྲིག་གི་རེད་པ། That usually in India, whole northern India, see, I usually see suggesting or expressing the monk or nuns in monastery or nunnery better to avoid the political, or say the activities, including election. So that is my usual sort of feeling. Because you see, politics, as people say, dirty politics. So I think, morally speaking, I think monks and nuns, I think, should not indulge in dirty politics, I feel. Eventually, politics become clean politics. Oh, then okay. མ་རེད་པས་ཡ། ད་ཆབ་སྲིད་ཅིག་འོས་བསྡུ་བྱེད་བྱེད་ས་ནས་ཤོག་ཤོག་འདི་ཞིབ་ཏུ་ཞིབ་བྱེད་ཀྱི་འདུག་ཨ་ནི་དེ་སྔ་ད་ཅིག་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་དགོན་པ་ཁག་དེ་འདྲ་ལས་འོ་ད་ག་ཚོད་སོང་ནས་དགེ་འདུན་པའི་ནང་ལས་ཁོ་ཅིའི་ཕྱིར་རྒྱབ་སྐྱོར་བྱེད་མཁན་རེད། ཁོ་ཅིའི་ཕྱིར་རྒྱབ་སྐྱོར་བྱེད་མཁན་རེད་ཟེར་ནས་དགེ་འདུན་པའི་ནང་ཚགས་ཡང་མ་འཆམ་པ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་འདུག་བ། འདི་བྱབ་ག་ཡོད་རེད། དེ་ལས་དང་པོ་ཉིད་ནས་དེ་འདྲའི་གི་ཆབ་སྲིད་ལ་ཐེ་གཏོགས་མ་བྱས་པ་བྱས་འདུག་བསྡད་བཞག་ན་ཡག་ག་འདུག་ག། གལ་སྲིད་ཆབ་སྲིད་ལ་ཅིག་སོ་སོ་དོ་སྣང་ཞེ་པོ་ཡོད་པ་ཡིན་ན་སོ་སོ་ཨེ་ནི་ང་ཚོ་བོད་པ་ཆོས་སྐྱོང་ཚོ་དགའ་པོ་ནི་ཞེ་པོ་ཅིག་ཡོད་རེད། ཨེ་ནི་ཆོས་སྐྱོང་བསྐུལ་བྱས་མི་འདི་ལ་བཟོ་ལྟ་བཟོས་ཤོག་མི་འདི་རྒྱལ་ཁ་ཐོབ་ཤོག་ཟེར། ཨེ་ནི། ང་ཚོ་ད་འདི་གུར་ཞལ་གྱི་བསྐང་བ་ཅིག་ནང་འདི་ཡོད་རེད། ཁྱོད་ནི་རང་ཕྱོགས་ལེགས་སྐྱོང་ཞིང་། གཞན་ཕྱོགས་རྣམ་པར་སུན་འབྱིན་པ། དོན་གཉིས་སྒྲུབ་པའི་ཡབ་ཡུམ་ལ། ག་ས་བདག་གིས་བསྟོད་པར་བགྱི་ཟེར་ཅིག། ཆོས་སྐྱོང་སྲུང་མ་ཚོ་དོན་གཉིས་འདི་ག་རེ་ལབ་ན། རང་ཕྱོགས་སྐྱོང་གཞན་ཕྱོགས་ལ་སྡང་ཟེར། སྣང་བ་མི་འགྲོ་གི་ཟེར་བ་དེ། ང་ཁྱོད་སྣང་བ་འགྲོ་གི་མི་འདུག་དེ། དངོས་གནས་དྲང་གནས་དཀར་ཕྱོགས་སྐྱོང་བའི་སྲུང་མ་དེ་འདྲ་ཡིན་པ་ཡིན་ན། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་དགོས་རེད་དེ། དཀར་ཕྱོགས་སྐྱོང་བའི་སྲུང་མ་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་བསྡད་པ་ཡིན་པ་ཡིན་ན། སེམས་ཅན་ཐམས་ཅད་གཉེན་དུ་བལྟ་གི་རེད་མ་གཏོགས། ཨེ་ནི། འདུལ་ཡག་གི་ཚར་བཅད་ཡག་གི་དགྲ་ཟེར་ཡག་ཅིག་དང་། སྐྱོང་ཡག་གི་གཉེན་ཟེར་ཡག་ཅིག་མེད་པ་ཡོང་ཤེས་མ་རེད་པ། བདག་ལ་དེ་དག་སྡིག་མི་བྱེད། བདག་གིས་མ་ལུས་དེར་སྨིན་ཤོག་ཟེར་ནས་ང་ཚོས་སྨོན་ལམ་འདི་རྒྱག་གི་ཡོད་རེད་པ། ཉམས་ལེན་འདི་བྱེད་དགོས་རེད་པ། ཟེར་བ་དེ་འདྲ་ཡིན་དུས་ཨེ་ནི། ཡིན་ནའི་ད་ང་རང་ཚོ་སྤྱིར་བཏང་ཨེ་ནི། འདུལ་རྒྱུའི་དགྲ། སྐྱོང་རྒྱུའི་གཉེན་བྱས་ནས་དགྲ་འདུལ་གཉེན་སྐྱོང་བྱེད་དུས་ཙང་ནས་ཨེ་ནི། སོ་སོ་ཁ་ཁ་ལ་ཡ་ཨེ་ནི། སོ་སོ་ཆབ་སྲིད་ཀྱི་ཅིག་ཤོག་ཤོག་འདེམས་བྱས་པ་ཡིན་ན་ཨེ་ནི་ཁ་ཁ་ལ་ཡ་ཨེ་ནི་སོ་སོ་མ་དགའ་ས་དེ་ཕམ་པ་ཤོག། སོ་སོའི་དགའ་དེ་རྒྱལ་ཤོག་ཟེར་ནས་སྨོན་ལམ་རྒྱབ་ཐལ་ཆ་གང་ཡང་མི་འདུག་ཨེ་འདི། སོ་སོ་སྡིག་པ་བསགས་རོགས་རེད་མ་གཏོགས་གཞན་ཕ་གིའི་ཐལ་ཆ་གང་ཡང་མི་འདུག་ག། སོ་སོ་མར་ཐོན་ནས་ཨེ་ནི་དེའི་རྒྱབ་སྐྱོར་བྱེད་དེའི་རྒྱབ་སྐྱོར་མ་བྱེད་ཟེར་ལབ་ན་ཆོ་ཁྱོན་ནས་ཡོད་མ་རེད་ད། So that's my view. So, thank you. See you again tomorrow.